ཐོག་མ་དགེ་བཤེས་ལགས་དང་ཆོས་གྲོགས་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་རིང་ངས་བསྐྱར་བཤད་བྱེད་ཡས་འདི་ཨ་ནི་མདོ་སྡེ་པའི་ལུགས་འདི་ཆགས་བསྡད་ཤག་ཨ་ནི་ད་མདོ་སྡེ་པའི་ལུགས་ལ་གཙོ་བོ་མདོ་སྡེ་པ་གི་མཚན་ཉིད་དེ་ཞུས་པ་ཡིན་ན། རང་རིག་དང་ཕྱི་དོན་གཉིས་ཀ་བདེན་པར་གྲུབ་པ་ཁས་ལེན་མཁན་གྱི་གྲུབ་མཐའ་སྨྲ་བའི་གང་ཟག་ཅིག་ལ་ཨ་ནི་མདོ་སྡེ་པ་ཞེས། ཨ་ནི་ད་མདོ་སྡེ་པའི་གི་གྲུབ་མཐའ་འདི་གྲུབ་མཐའ་དམན་པའི་ནང་ལ་བཞག་གི་འདུག་གྲུབ་མཐའ་སྨྲ་བ་གཉིས་དང་ད་བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས། ཨ་ནི་དེ་ནས་མདོ་སྡེ་པའི་ལུགས་ལ་གཞིའི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ། མ་རེད་མ་རེད། དགོངས་དག་མཚན་ཉིད། སྒྲ་བཤད། དབྱེ་བ། འདོད་ཚུལ་ལ་ནི་ས་བཅད་བཞི་ཕྱེ་གི་འདུག་ཨ་ནི་མཚན་ཉིད་འདི་ལ་རང་རིག་དང་ཕྱི་དོན་གཉིས་ཀ་བདེན་གྲུབ་ཏུ་ཁས་ལེན་མཁན་གྲུབ་མཐའ་སྨྲ་བ་གང་ཟག་དེ་ལ་མདོ་སྡེ་པ་ཞེས་མཚན་ཉིད་བྱས། ཨ་ནི་སྒྲ་བཤད་ལ་ཨ་ནི་འདི་ནི་ཟེར་རེད། སློབ་དཔོན་དབྱིག་གཉེན་དང་སློབ་དཔོན་ཆོས་གྲགས། ཁོང་རྣམ་པའི་རྗེས་འབྲང་དེ་སྒྲ་བཤད་ལ་བཞག་གི་འདུག་ཨ་ནི་དབྱེ་བ་འདི་ལ་ཨ་ནི་འདི་བཞག་གནང་གི་འདུག་ལུང་གི་རྗེས་འབྲང་གི་མདོ་སྡེ་པ་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པ་གཉིས་བྱས། ལུང་གི་རྗེས་འབྲང་གི་མདོ་སྡེ་པ་འདི་མངོན་པ་མཛོད་ཀྱི་རྗེས་འབྲང་གི་མདོ་སྡེ་པ་བྱས། ཨ་ནི་རིགས་པའི་རྗེས་འབྲང་གི་མདོ་སྡེ་པ་འདི་ཚད་མ་སྡེ་བདུན་གྱི་རྗེས་སུ་འབྲང་མཁན་གྱི་མདོ་སྡེ་པ། ཨ་ནི་དེ་ནས་ད་འདོད་ཚུལ་འདི་ལ་ཨ་ནི་ད་གཙོ་བོ་འདི་འདོད་ཚུལ་འདི་ལ་མ་གཞི་བཞག་ནས་གསུང་གི་འདུག་ཨ་ནི་འདོད་ཚུལ་འདི་ལ་གཞིའི་འདོད་ཚུལ། ལམ་གྱི་འདོད་ཚུལ། འབྲས་བུའི་འདོད་ཚུལ། ཨ་ནི་གཞིའི་འདོད་ཚུལ་འདི་ལ་ཨ་ནི་ང་ཚོ་ཁ་ཚིག་ཡུལ་གྱི་འདོད་ཚུལ་དང་ཡུལ་ཅན་གྱི་འདོད་ཚུལ་ཞེས་རོ། ཨ་ནི་ཡུལ། ཨ་ནི་ད་ཁ་གཙོ་བོ་ཡུལ་གྱི་འདོད་ཚུལ་དེ་ལ་འདི་འཛིན་གྲྭ་ཁྲིད་རྒྱུ་དེ་ལ། ང་ཚོ་ཐ་སྙད་ཁ་ཤས་ཅིག་ཁ་ཚིག་རྒན་ལགས་ཀྱིས་མཚན་ཉིད་དང་མཚོན་བྱ་ཞེས། ཚད་མས་གྲུབ་པ་ལབ་ན་གཞི་གྲུབ་བྱེད། བློ་ཡི་ཡུལ་དུ་བྱ་རུང་བ་འདི་ཤེས་བྱ་བྱེད། ཚད་མས་རྟོགས་པར་བྱ་བ་གཞལ་བྱ། ཚད་མས་དམིགས་པ་ཟེར་ན་ཡོད་པ་བྱེད། རང་གི་ངོ་བོ་འཛིན་པ་ཟེར་ན་ཨ་ནི་ཆོས། ད་འདི་མཚན་ཉིད་དང་མཚོན་བྱ་བྱེད། ཁ་ཚིག་ཐ་སྙད་ཁ་ཤས་ཤིག་ཕྱིན་པ་བྱེད། ཨ་ནི་འདི་ནས་ད་བློས་རིག་པར་བྱ་བ་ཡུལ་གྱི་མཚན་ཉིད། ཨ་ནི་བློས་ཡུལ་དུ་བྱ་རུང་བ་ཤེས་བྱའི་མཚན་ཉིད། སྤྱིར་བཏང་བློས་རིག་པར་བྱ་བ་དང་ཡུལ་དང་ཤེས་བྱ་དང་གཞི་གྲུབ་ཚང་མ་དོན་གཅིག་མིང་གི་རྣམ་གྲངས་བྱེད་ར། ཨ་ནི་ད་ཡུལ་དེ་ལ་དབྱེ་ན་བདེན་པ་གཉིས་སུ་དབྱེ་བ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ། རང་སྤྱི་གཉིས་སུ་དབྱེ་བ། རང་མཚན་དང་སྤྱི་མཚན། དགག་སྒྲུབ་གཉིས་སུ་དབྱེ་བ་བྱས། དགག་པ་དང་སྒྲུབ་པ་བྱས། ཨ་ནི་མངོན་ལྐོག་གཉིས་སུ་དབྱེ་བ་དང་མངོན་སུམ་དང་ལྐོག་གྱུར་བྱས། དུས་གསུམ་དུ་དབྱེ་བ་ནི་དུས་ད་ལྟ་བ་མ་འོངས་པ་འདས་པ་བྱས། གཅིག་དང་ཐ་དད་སུ་དབྱེ་བ་བྱས་ནི། འོ་འདི་ད་གཞིའི་འདོད་ཚུལ་གྱི་ཡུལ་གྱི་ནང་ལོགས་ལ་བྱས། ཨ་ནི་འདི་ནས་ད་དོན་དམ་བདེན་པའི་མཚན་ཉིད་འདི་ལ། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ཞེས། ད་འདི་ལ་ག་རེ་གསུང་གི་འདུག་ཞུ་ན། སྒྲ་ད་སྒྲ་བེད་སྤྱོད་བྱས་ནས་ཚིག་བེད་སྤྱོད་བྱས་ནས་འདི་རེད་ལབ་ནས་བཞག་མ་དགོས་པ་བྱས། ཨ་ནི་འདི་ནས་རྟོག་པ་ད་ན་ད་བློ་གིས་ད་བསམ་བློ་བཏང་ནས་འདི་འདྲ་བཟོ་ཡས་ཅིག་ཡོད་རེད་བ། འདི་ལ་ཡང་བརྟེན་མ་དགོས་པ་བྱས། ཨ་ནི་སྒྲ་དང་རྟོག་པ་གཉིས་ཆ་ལ་བརྟེན་མ་དགོས་པ་བྱས་ནས་ཨ་ནི་རང་གི་ངོས་ནས་ཡུལ་ནས་རང་ཚུགས་ཐུབ་པ་ཅིག་སོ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 ་བཙལ་ན་རྙེད་ཡས་ཡོད་པ་ཅིག་ཆོས་འདི་འདྲས་ཅིག་ལ་ཨ་ནི་དོན་དམ་བདེན་པ་ཞེས་ར། ཨ་ནི་འདི་ལ་ཨ་ནི་དངོས་པོ་དོན་དམ་བདེན་པ། རང་མཚན། མི་རྟག་པ། འདུས་བྱས་དང་བདེན་གྲུབ་ཚང་མ་ཨ་ནི་ཡང་དོན་གཅིག་མིང་གི་རྣམ་གྲངས། འོ་འདི་རེད་ཤག་ད་འདི་ནང་ལོགས་ནས་གཙོ་བོ་འདྲ་བོ་འདི་ད་ལྟ་དོན་དམ་བདེན་པའི་མཚན་ཉིད་དང་ཀུན་རྫོབ་བདེན་པའི་མཚན་ཉིད་དེ་ངོ་འཕྲོད་ཐུབ་ན་ཨ་ནི་འདི་གི་འོ་དེ་ཡག་པོ་ཡོད་ས་རེད། ཨ་ནི་འདི་ག་འདྲ་བོ་རེད་རང་གི་ལ་ཁ་ཚིག་ང་ཚོ་ཀུན་རྫོབ་བདེན་པ་འགྲོ་རྒྱུ་ར། དོན་དམ་བདེན་པ། ཨ་ལེ། ཡ་ཡ། ངས་འོ་འདི་ག་འདྲ་བོ་ཅིག་དྲན་གྱི་འདུག་དེ་བརྗེད་ཡིན་མ་ཧང་མ་སོང་། འོ་འདི་ག་འདྲ་བོ་ཅིག་ཡིན་ས་རེད་ད་བྱས་ན། ད་དེ་ག་ས་མ་གཏོགས་པ་ལ་གྲ་སྒྲིག་བྱས་མེད་ན་དེ་ག་ས་འགྲིག་ཡ་བྱེད་ཡ་རེད་མ་གཏོགས་པ་ལ་དེ་ལ་ཕོར་སི་བྱེད་ཡ་མེད་པ། མ་རེད། ད་གྲུབ་མཐའ་སྐྱོང་བའི་སྐབས་ལ་གཙོ་བོ་དེ་ཐ་སྙད་དེ་སྐྱོང་དགོས་རེད་ད། གྲུབ་མཐའ་སྐྱོང་བའི་སྐབས་ལ་ད་ཐ་སྙད་དེ་བསླབ་ཡོད་རེད། གཙོ་ཆེ་ཤོས་ཀྱི། ཐ་སྙད་དེ་གཅིག་བསླབ་ཀྱི། དེ་ནས་གྲུབ་མཐའ་སོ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 ་གི་འདོད་ཚུལ་མ་འདྲ་བ་མ་འདྲ་མ་འདྲ་ཡོད་པ་དེ་བསླབ་ཡོད་རེད་ད། ད་འདི་གྲུབ་མཐའ་དེ་ཡག་པོ་ཅིག་ཤེས་པ་ཡིན་ན། དཔེ་ཆ་སྤུས་དག་ཅིག་ཤེས་ཀྱི་རེད། ད་དུང་གི་ལྟ་བའི་སྐོར་ལ་སྤུས་དག་ཅིག་ཤེས་ཀྱི་རེད། གྲུབ་མཐའ་ཡག་པོ་ཤེས་པ་ཡིན་ན། ལྟ་བའི་སྐོར་ལ་སྟོང་ཉིད་དང་དེ་འདྲའི་གི་སྐོར་ལ་ཤེས་ཡོང་བ་ཡིན་ན་སྤུས་དག་ཅིག་ཤེས་ཀྱི་རེད། ཨ་ནི་གྲུབ་མཐའ་ཡག་པོ་ཅིག་ཤེས་པ་ལ་རིགས་ལམ་ཡག་པོ་ཅིག་དགོས་ཀྱི་རེད་ད། རིགས་ལམ་ག་ཚོད་ས་ས་ཡག་ག་དེ་གྲུབ་མཐའ་མང་ཤེས་ཀྱི་རེད། རིགས་ལམ་ཟེར་བ་དེ་དེ་རེད་ད་ཡོང་། ང་ཚོ་དེ་ཚིག་རེ་རེ་རེ་བློ་ཟིན་ཀྱོག་དེ་མ་རེད། དེ་ལ་རིགས་ལམ་ལབ་མ་རེད། མི་ཁ་ཤས་ཡིན་འདྲ་འདུག་ཞེ་པོ་མ་སྦྱོང་ན་ཡང་སོ་སོ་ལྷན་སྐྱེས་ཀྱི་ཅིག་ཤེས་འོང་ཡ་ཅིག་རྩལ་ཅིག་འདུག་སོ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 ་གི་ཅིག་འདི་འདྲ་བྱས་ན་འདི་འདྲ་ཅིག་ཆགས་རེད། འདི་འདྲ་བྱས་ན་འདི་འདྲ་ཅིག་སླེབས་རེད་ཟེར་ཡ་ཅིག་སོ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 ་གི་ཅིག་དེ་ལ་རིགས་ལམ་ལབ་རེད། རིགས་ལམ་ཟེར་བ་དེའི་སྟེང་དུ་འགྲོ་གི་རེད། ད་བློ་སེམས་བློ་སེམས་བློ་སེམས་སོ་སོ་དཀའ་ལས་རྒྱབ་བྱ་ཆོག་དེ་ལ་ཡང་ངེས་པོ་ཟེར་ལབ། ད་ཁོ་རིགས་ལམ་རང་ལབ་མ་རེད། ད་གྲུབ་མཐའ་དེ་ག་ཚོད་ས་ས་ཡག་པོ་ཤེས་པ་ཡིན་ན། འདི་ཚིག་རེ་རེ་རེ་ཞེ་པོ་ཅིག་བློ་ཟིན་མ་ཐུབ་ན་ཡང་སྒྲོམ་གཞི་ཡག་པོ་ཅིག་འགོ་ཚུགས་འགྲོ་གི་རེད། ཁོ་ག་རེ་ཟེར་བ་ཡིན་ན། ང་རང་འདྲ་བོ་ཡིན་ན་དེ་འདྲའི་འདྲ་བོ། མི་ལ་བསྡུས་གྲྭ་དེ་ལ་ལོ་2་ལྷག་ས་ས་ལྟ་ཡིན། ཨ་ནི་མི་ལ་བསྡུས་གྲྭ་དེ་ལ་དཔེ་ཆ་བསྡུས་གྲྭ་ཆུང་བ་འབྲིང་བ་ཆེ་བ་སོ་སོ་ཡོད་རེད། དེའི་སོམ་ལྟ་ཡིན། ཞེ་དྲག་ཞེ་དྲག་ཟེར་གའི་གོ་ཡ་ཚོར་ཡ་ཟེར་གའི་བྱུང་མ་སོང་། ཞེ་དྲག་མགོ་ཚོས་མ་སོང་། དེ་བ་ཅིག་འགྲོ་དེ་རེད་མ་གཏོགས་པ་ལ་ལོ་2་ས་གའི་མགོ་ཚོས་མ་སོང་། ཨ་ནི་དེ་ནས་ཡང་འགྲོ་ཡིན། བློ་རིག་ཟེར་བ་དེ་སླེབས་སོང་། བློ་རིག་ཟེར་བ་དེ་སླེབས་དུས་ཏོག་ཙམ་མགོ་ཚོས་ཡོད་ས་རེད་བསམ་བསམ་འདྲ་བོ། ཏོག་ཙམ་རིགས་ལམ་ཏོག་ཙམ་ཆགས་པའི་བཟོ་འདྲ་བྱས་སོང་། ཨ་ནི་རྟགས་རིག་ཟེར་བ་ཅིག་བཙུགས་རེད། དེ་འདྲའི་དེ་འདྲའི་མ་བཙུགས་ཁེག་དམིགས་བསལ་གོ་ཡ་ཚོར་ཡ་ཟེར་གའི་བྱུང་མ་སོང་། ཨ་ནི་ཡ་དེའི་འོག་ལ་ས་ལམ་ཟེར་བ་དེ་བཙུགས་རེད། དེ་བཙུགས། ད་གྲུབ་མཐའ་སླེབས་ཚར་ནས་ཨ་ནི་ཅིག་ཆ་ཚང་བློ་ཟིན་པ་ཡིན་ད་གང་ག་ད་ཁྱོད་ཚོ་ད་བློ་ཟིན་ཐུབ་མ་རེད། དེ་ད་ཡོང་ཡ་ཡོད་མ་རེད། ང་ཚོ་དེ་མ་གཏོགས་ལྟ་ཡ་མེད་རེད། ད་ལས་ཀ་ཟེར་ན་འདྲ་ག་རེ་ཟེར་ན་དེ་རེད། ཨ་ནི་བློ་ཟིན་བྱས་ཡིན། ཨ་ནི་དཔེ་ཀློག་འདྲ་ཡག་ཐག་ཆོད་རྒྱག་ཡིན། དེ་ནས་ཀྱི་མི་མཉམ་དུ་བཙུགས་རྒྱག་ཐུབ་ཡག་འདྲ་བོ། ད་ང་ཨོ་ཙི་རིགས་ལམ་ཆགས་ཡིན་ས་རེད་བསམ་བསམ་འདྲ་བོ་ཀྱི་ང་རང་གི་ད་རིགས་ལམ་ཨོ་ཙི་ཆགས་ཡིན་ས་རེད། དེ་ཡིན་དེ་ནས་ཡར་འགྲོ་ནས་དེ་ནས་དམིགས་བསལ་གྱི་ཞེ་པོ་ཅིག་ཡག་རུ་འགྲོ་སོང་བསམ་པ་འདྲ་བོ་གང་བྱུང་མ་སོང་། ད་གང་ལྟར་གྲུབ་མཐའ་དེ་ཡག་པོ་ཅིག་ལྟ་བ་ཡིན་ན་འདི་གི་རིགས་ལམ་ཞེ་པོ་ཅིག་ཕན་རེད་ད། གདེང་ཚོད་འདྲ་བོ་ཞེ་པོ་སླེབས་རེད། རིགས་ལམ་དེ་གྲུབ་མཐའ་དེ་ཏོག་ཙམ་མགོ་ཚོས་པ་ཡིན་ན། ཨ་ནི་ང་ཚོ་བགྲོ་གླེང་འདྲ་བོ་དེ་འདྲས་བྱེད་ཡོང་བ་ཡིན་ན་ཕར་དྲི་བ་ཅིག་གཏོང་བ་ཡིན་ན་ཁོ་གདེང་ཚོད་འདྲ་བོ་ཞེ་པོ་སླེབས་རེད། ཁོ་བཤད་ས་དེ་ཐལ་འགྱུར་བ་ལ་བཤད་ཡོང་འདུག་རང་རྒྱུད་པ་ལ་ལབ་ཡོང་འདུག་ཨ་ནི་དེ་ལ་ད་ཁོ་ཅིག་ལབ་ན་དེ་འདྲས་ལབ་ས་ལབ་མཁན་ཅིག་ཡོད་ཡོད་ཨ། ཁོ་རང་གི་ལྟ་གྲུབ་དེ་འདྲས་ཟིན་མཁན་ཅིག་ཡོད་ཡོད་ཨ། དེ་ཡང་མ་འདྲ་བའི་གང་ཡོད་མ་རེད་བསམ་བསམ་འདྲ་བོ་ཡོད་ཨ། ད་དེ་གྲུབ་མཐའ་དེ་ཚོ་ཅིག་མ་བལྟ་ན་ཨ་ནི། ག་རེ་ལབ་ན་ཁས་ལེན་དགོས་པའི་གི་བཟོ་འདྲ། གང་ག་ནང་འགལ་རྐྱང་རྐྱང་རེད་དེ་བའི་གི་བཟོ་འདྲ། ཏོག་ཙམ་ལབ་མ་ཤེས་དེ་བའི་བཟོ་འདྲ། ག་རེ་ལབ་ན་ཐོང་འཁོར་དེ་ཅོག་འདྲ་བོ་ཅིག་ཏོག་ཙམ་ཡོད་རེད་ད། གྲུབ་མཐའ་དེ་ཏོག་ཙམ་མཁྲེགས་པོ་ཡོད་རེད། ཡིན་ན་ཡང་ཏོག་ཙམ་ཏོག་ཙམ་ག་ལེ་ག་ལེ་ག་ལེ་མགོ་ཚོས་འགྲོ་རེད་ད། གང་ལྟར་འགོ་དང་པོ་ཁོ་རང་ལ་སྤུས་དག་ཅིག་ད་སུ་ཡིན་ན་ཆགས་མ་ར་ཡང་བསྐྱར་ཡང་བསྐྱར་ལྟ་བ་ཡིན་ན་ཨ་ནི་ཡག་པོ་ཆགས་འགྲོ་ད། ད་ཡག་པོ་ཆགས་འགྲོ་རེད་ཟེར་ན་ཡག་པོ་ཆགས་ཤག་ད་ཁ་ཚོ་ཁྱོད་ཚོ་བགྲོ་གླེང་དེ་བྱེད་དུས་གདེང་ཚོད་ཡག་པོ་སླེབས་བསྡད་འདུག་ད་གང་ལྟར། Self confidence ལབ་མ་རེད། དྲི་བ་གཏོང་བ་ཡིན་ན་སུས་དྲི་བ་གཏོང་ན་ཞེད་མེད་ཟེར་བའི་བཟོ་འདྲ་སླེབས་བསྡད་འདུག་ད་དེ་བྱེད་རོགས། ད་ང་ཚོ་ག་པར་སླེབས་ཟེར་བ་ཡིན་ན། དེ་ནས་རེད་དོ། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པའི་གི་དཔྱད་བཟོད་དུ་གྲུབ་པའི་གི་ཆོས་དེ་དོན་དམ་བདེན་པའི་གི་མཚན་ཉིད་ཟེར། ད་དེ་བྱུང་ན། འདི་ཡག་པོ་ཅིག་ཧ་གོ་དགོས་ཡག་གལ་ཆེན་པོ་ཞེ་པོ་རེད། ད་འདི་འདྲ་ཅིག་གང་ག་དེ་བྱེད་དགོས་འདུག་འདི། 22རེད། 22། ད་དེ་གྲུབ་མཐའ་དེ་ཚོ་མ་མཐུན་པ་ཡོང་ས་དེ་གཙོ་བོ་དེ་ག་རེ་ཡོང་ཟེར་ན། ཡུལ་སྟེང་ནས་ཡོང་ཡོད་རེད། ཡུལ། ཡུལ་ཟེར་བ་དེའི་སྟེང་ནས་ཡོང་བ་རེད། བདེན་པ་གཉིས་སྟེང་ནས་ཡོང་བ་རེད། བདེན་པ་གཉིས་ཟེར་བ་དེ་ད་ཁོང་ཚོ་གང་ག་བཞག་ཐོག་དེ་མཐུན་ཡོད་མ་རེད། ད་བདེན་པ་གཉིས་ཟེར་བ་དེ་གང་ག་གི་བཞག་ཐོག་མཐུན་ཡོད་མ་རེད། ད་སོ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 ་གི་བསམ་བློ་གཏོང་སྟངས་མ་འདྲ་བ་གཞན་མ་གཏོགས་མང་ཆེ་ཤོས་ཀྱི་འདྲ་བོ་འདྲ་བོ་རེད། ཁོ་མང་པོ་ཞེ་པོ་ཅིག་གྲུབ་མཐའ་དེ་ཚོ་གང་ག་དེ་ལ་ཤེས་ཕྱོགས་གང་ག་དེ་ལ་ཁོ་རང་ཚོ་གཅིག་ལབ་དུས་གཅིག་ཁས་མི་ལེན། གཅིག་ལབ་དུས་གཅིག་ཁས་མི་ལེན། དེ་འདྲ་མ་རེད། ད་མང་ཆེ་ཤོས་དེ་ལ་གཅིག་པ་རེད། སེམས་བསྐྱེད་ཟེར་ཡ་སྙིང་རྗེ་ཟེར་ཡ་དེ་ཚོ་གང་ག་གཅིག་པ་རེད། ཚོགས་ལམ་སྦྱོར་ལམ་མཐོང་ལམ་ཟེར་དེ་ཚོ་གང་ག་གཅིག་པ་རེད། ཁྱད་ཁོ་ཁྱད་པར་ཟེར་མཁན་ཡོད་མ་རེད། དེ་ཚོ་གང་ག་དེ་ལ། སྤྱོད་པའི་སྐོར་དེ་ད་དུང་མང་ཆེ་ཤོས་དེ་ལ་གང་ག་གཅིག་པ་རེད། ད་ལྟ་བའི་སྐོར་དེ་སླེབས་ཡོང་དུས་ད་སོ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 ་གི་ལྟ་བ་དེ་སླེབས་ཡོད། ད་མ་འདྲ་མ་འདྲ་སོ་སོ་གི། ད་གང་ལྟར་དེ་ནས་ལས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ཟེར་བ་དེ་བདེན་པ་གཉིས་ཟེར་བ་དེ་ཤེས་དགོས་རེད། ད་ངེས་པར་དུ་ཤེས་དགོས་རེད། བདེན་པ་གཉིས་ཟེར་བ་དེ། བདེན་པ་གཉིས་དེ་གྲུབ་མཐའ་སོ་སོ་གི་འདོད་ཚུལ་མ་འདྲ་བ་དེ་ཤེས་པ་ཡིན་ན། ཨ་ནི་ཡག་པོ་ཆགས་རེད། ད་ཡ་བྱེ་བྲག་སྨྲ་བའི་གི་བདེན་པ་གཉིས་དེ་ཕན་ཐོགས་ཞེ་པོ་ཞེ་པོ་ཡོད་མ་རེད། བྱེ་བྲག་སྨྲ་བའི་གི་བདེན་པ་གཉིས་འདོད་ཚུལ་དེ་ཕན་ཐོགས་ཞེ་པོ་ཞེ་པོ་ཡོད་མ་རེད། དེ་འགྲོ་ཚར་སོང་། མདོ་སྡེ་པའི་གི་བདེན་པ་གཉིས་དེ་ཞེ་པོ་ཞེ་པོ་ཕན་ཐོགས་ཆེ་ག་ཅིག་མ་རེད། ད་ཡར་སླེབས་འོང་དུས་སེམས་ཙམ་པ་དང་དབུ་མ་པའི་གི་བདེན་པ་གཉིས་ཀྱི་ཁྱད་པར་དེ་ད་སྤྱིར་བཏང་གི་བྱས་ན་ཡང་མདོ་སྡེ་པ་དང་སེམས་ཙམ་པ་གཉིས་ཏོག་ཙམ་འདྲ་བོ་འདྲ་བོ་ཡོད་རེད་ད། ད་ཡིན་ན་འདི་ནས་ཡང་འགྲོ་དགོས་རོ། བདེན་པ་གཉིས་ལབ་རོ། བདེན་པ་གཉིས་ཟེར་བ་དེ། བདེན་པ་གཉིས་ཟེར་དུས་ག་ལབ་པ་རེད། ཁྱོད་ཚོ་ལབ་དུས་བདེན་པ་གཉིས་ཟེར་དུས་ག་ལབ་པ་རེད། གོ་རྒྱུ་ག་རེ་གཏོང་བ་རེད། བདེན་པ་གཉིས་ཟེར་བའུ་བཏགས་འགྲེང་བུ་ལྡན་ན་བདེན་པ་གཉིས་ཟེར་དུས། གཉིས་ཆ་བདེན་པ་རེད། འཕགས་པའི་བློ་ངོ་ལ་གནས་ལུགས་བདེན་པ་ཡིན་པར་གཟིགས་ནས་བདེན་པ། ད་ལྟ་བདེན་པ་གཉིས་ཟེར་ལབ་དུས་གཅིག་ཀུན་རྫོབ་བདེན་པ་རེད་བ། གཅིག་དོན་དམ་བདེན་པ་རེད་བ། བདེན་པ་ཟེར་ལབ་དུས། དངོས་ཡོད་གནས་ཚུལ་གྱི་ལ་དངོས་ཡོད་གནས་ཚུལ། ད་སྒྲ་བཤད་ཤེས་པ་ཡིན་ན། འཕགས་པའི་གཟིགས་ངོར་ལ། དོན་དམ་བདེན་པ་ཟེར་བ་དེ། ད་དེ་མདོ་སྡེ་པའི་ལུགས་ལ་དེ་འགྲེལ་བཤད་དེ་རྒྱག་ཡ་ཡོད་མ་རེད་ཡོང་། ད་ལྟ་མདོ་སྡེ་པའི་ལུགས་ལ་དེ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། གྲུབ་མཐའ་གོང་མ་དེ་ཚོ་ཡིན་ན། འཕགས་པའི་མཉམ་གཞག་ཡེ་ཤེས་ཀྱི་ངོ་ལ་བདེན་པ་རེད། སྣང་བ་ལྟར་དུ་གྲུབ་པ་རེད། དོན་དམ་བདེན་པ། ཀུན་རྫོབ་བདེན་པ་ཟེར་བ་དེ་བློ་ཀུན་རྫོབ་པའམ། སྣང་བ་དང་མི་མཐུན་པ་ལ་དེའི་ངོ་ལ་བདེན་པ་རེད། སྐྱེ་ཐོག་བདེན་པ་མ་རེད་ཟེར་ཡ་ཅིག་དེའི་ངོ་ལ་བདེན་པ་རེད་ཟེར་ཡ་ཅིག་ད་དེ་ད་ལྟ་དེ་ལ་འགྲེལ་བཤད་རྒྱག་ཡ་ཡོད་མ་རེད། བདེན་པ་གཉིས་ཟེར་བ་དེ་ཡང་ཁ་ཁ་ཏོག་ཙམ་འགྲོ་དགོས་རེད། ད་དེ་ལ་བདེན་པ་དེ་རེད་བ། དང་པོ་ནས་ཟེར་བ་ད་དང་པོ་ཟེར་བ་དེ་ནས་ཀྱི་རོ། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་གྱི། སྒྲ་ཡིས་ལབ་བྱ་ཆོག་ལ་ལྟོས་གི་མ་རེད། རྟོག་པས་གི་ཕར་བཏགས་བྱ་ཆོག་ལ་ལྟོས་གི་མ་རེད། དོན་དམ་བདེན་པ་ཟེར་བ་དེ། དེ་ལ་ལྟོས་གི་མ་རེད། རྟོག་པས་གི་བཏགས་དང་མ་བཏགས་ལ་ལྟོས་གི་མ་རེད། རྟོག་པས་གི་བཏགས་ཆོག་ལ་ལྟོས་ན་ག་འདྲས་ཀྱི་གོ་གི་ཡོད་རེད། སྒྲ་ཡིས་བཏགས་ཆོག་ལ་ལྟོས་ན་ག་འདྲས་ཀྱི་གོ་གི་ཡོད་རེད། དཔེར་ན་འདི་འདྲས་མ་རེད་ང་ཚོ། དཔེར་ན་མི་གཅིག་ལ་སྤུ་གཅིག་སྐྱེས་ཚར་ནས་དེ་ལ་བཀྲ་ཤིས་ལབ་པ་ཡིན་ན། སྒྲ་ཡིས་བཏགས་པ་ལ་ལྟོས་ན་བཀྲ་ཤིས་ཆགས་ཡོད་རེད་ཁོ། དེ་སྔོན་ལ་བཀྲ་ཤིས་མ་རེད་བ། བཀྲ་ཤིས་ཆགས་ཡོད་མ་རེད་ཁོ། དང་པོ་ཁོ་རང་ལ་བཀྲ་ཤིས་མ་རེད་བ་ཁོ། སྤུ་དེ་སྐྱེས་ཚར་ནས་ཨ་ནི་སྒྲ་མི་གཅིག་གིས་ད་དེའི་མིང་ལ་བཀྲ་ཤིས་ལབ་ཨ། བསྟན་འཛིན་བཀྲ་ཤིས་ལབ་ཨ་ཟེར་ན་རྒྱལ་བ་རིན་པོ་ཆེ་གི་མཚན་འདྲ་བོ་ཅིག་གནང་ན། ཨ་ནི་སྒྲ་ཡིས་ལབ་པ་ལ་ལྟོས་འདུག་ཁོ་དངོས་གནས་ཀྱི་བཀྲ་ཤིས་ཆགས་དང་མ་ཆགས། བསྟན་འཛིན་བཀྲ་ཤིས་ཆགས་དང་མ་ཆགས་དེ་སྒྲ་ལ་ལྟོས་འདུག་སྒྲ་ལ་ལྟོས་འདུག་ཨེ་རེད། སྒྲ་དང་རྟོག་པས་ཟེར་དུས། ད་འདི་བསྟན་འཛིན་བཀྲ་ཤིས་རེད་འདུག་ཟེར་རྟོག་པས་ཕར་བཟོ་བྱེད། བློ་ཡིས་བཟོ་བྱེད་རེད་བ། ང་ཚོ་ད་དེ། རྔ་མོ་དང་སྐྱོ་མོ་དང་དེ་ཚོ་གང་ག་རྟོག་པས་ཡིས་ཕར་བཟོ་གི་ཡོད་རེད་མ་གཏོགས་པ་ལ། ཨ་ནི། ཁོ་རང་དང་པོ་ནས་རྔ་མོ་ཡིན་སྐྱོ་མོ་ཡིན་ཟེར་ལབ་ཡོད་མ་རེད་ཁོ་རང་ཚོ། རེད་བ་ཡ། ང་ཚོ་གི་བློ་ཡིས་ཕར་འདི་སྐྱོ་མོ་རེད་ཤག་འདི་རྔ་མོ་རེད་ཤག་ཟེར་ནས་རྟོག་པས་གི་བཟོ་གི་ཡོད་རེད་སེམས་ཀྱིས། རེད་བ་ཡ། སྒྲ་ཡིས་འདི་རྔ་མོ་ལབ་འདི་སྐྱོ་མོ་ལབ་བྱས་ཨ་ནི་སྒྲ་དང་རྟོག་པས་གི་བཏགས་པ་ལ་ལྟོས་ཀྱི་ཡོད་རེད་བ་སྐྱེ་ཐོག་ད་མ་ལྟོས་པར་གོ་རེད། བདེན་པར་གྲུབ་པ་ཟེར་བ་དེ་མདོ་སྡེ་པས་གི་སྒྲ་ཡིས་མིང་བཏགས་པ་ལ་ལྟོས་ཀྱི་མ་རེད། རྟོག་པས་གི་ཕར་འདི་དང་འདི་རེད་བསམ་པ་ལ་ལྟོས་ཀྱི་མ་རེད། ཨ་ནི་སྡོད་ལུགས་ནི་ངོས་ནས་གྲུབ་པས། སྡོད་ལུགས། སྡོད་ལུགས་ཟེར་དུས་ཕར་ཕྱོགས་བསྡད་ས་ཅིག་ཡོད་རེད། ས་ད་ད་ད་ན་རོ་དོ་དོ་སྡོད་ཟེར་དུས་ཕར་ཕྱོགས་སྡོད་ས་དེ་རེད། སྡོད་ས་དེའི་ངོ་བོ་ནས་ཚུར་གྲུབ་བསྡད་ཀྱོག་ག་རེ་ཡིན་པ། བུམ་པ་ཡིན་ན་བསྟན་འཛིན་བཀྲ་ཤིས་ཡིན་པ་ཡིན་ན་ད་བསྟན་འཛིན་བཀྲ་ཤིས་ཟེར་མིང་བཏགས་འོང་དུས། བསྟན་འཛིན་བཀྲ་ཤིས་མིང་བཏགས་ས་ཁོ་རང་ངོས་ནས་ཚུར་གྲུབ་བསྡད་ཡོད་རེད་མ་གཏོགས་པ་ལ། སྒྲ་ཡིས་བཏགས་བཞག་ཀྱོག་གཙོ་བོ་མ་རེད། རྟོག་པས་བཏགས་བཞག་ཀྱོག་གཙོ་བོ་མ་རེད། ཁོ་རང་ངོས་ནས་ཚུར་གྲུབ་བསྡད་ཡོད་རེད། བསྟན་འཛིན་བཀྲ་ཤིས་ཟེར་བ་དེ་རེད་བ། མི་དེའི་ངོ་བོ་ལ། སྡོད་ལུགས་ཀྱི་ངོས་ནས་གྲུབ་པས། སྐྱེ་གཟུགས་སུ་གྲུབ་པས། ཆོས་དེ་སྐྱེ་གཟུགས་ཟེར་དུས་བརྟག་དཔྱད་བྱས་བརྟག་དཔྱད་བྱས་འོང་དུས། ཨ་ནི་ཀྱི་སྐྱེས་པའི་གི་གཟུགས་ཟེར་དུས་ད་རེད་འདུག་བསམ་པ་ཅིག་རོ། གཟུགས་སྐྱེ་གཟུགས་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད། དོན་དམ་བདེན་པ་ཟེར་བ་དེ་འདྲ་ཅིག་དགོས་རེད་ད་རོ། དོན་དམ་བདེན་པ་ཟེར་བ་དེ་འདྲ་ཅིག་དགོས་རེད། དེ་ཅིག་རོ། ད་གོ་བ་རག་སོང་། དོན་དམ་བདེན་པ་ཟེར་བ་དེ་གོ་བ་རག་སོང་། ད་དོན་དམ་བདེན་པ་དེ་ལ་ག་འདྲས་ཅིག་བཞག་གི་རེད་ཟེར་ན། དངོས་པོ་ཟེར་བ་དང་དངོས་པོ་ཅིག་དོན་དམ་བདེན་པ་ཅིག་རང་མཚན་ཅིག་མི་རྟག་པ་ཅིག་འདུས་བྱས་ཅིག་བདེན་གྲུབ་རྣམས་དོན་གཅིག་རེད། དོན་གཅིག་ཟེར་བ་དེ་ཧ་གོ་སོང་། ད་བསྡུས་གྲྭ་དེ་ཁྱོད་ནི་བལྟ་མ་མྱོང་རྒྱུ་དེ་ཚོ་གཅིག་འགྲིག་འདུག་ད། དོན་གཅིག་ཟེར་དུས་ག་ལབ་དགོས་རེད་འབད་དེ། དོན་དག་གཅིག་པ་རེད། མ་རེད། ཧོ། དོན་དག་གཅིག་པ་རེད། ཨ་ཅག་བསོད་ནམས་ཀྱིས་དོན་དག་གཅིག་པ་རེད་ཟེར། ཁོ་ཚོ་བསྡུས་གྲྭ་དེ་ལྟ་ས་རོ། དོན་གཅིག་དེ་ཚོ་བསྡུས་གྲྭ་ནང་ལ་མང་པོ་ཡོད་རེད། བསྡུས་གྲྭ་ལྟ་མ་མྱོང་རྒྱུ་དེ་ཚོ་ལ་དྲི་བ་གཏོང་ཡིན་ད། དོན་གཅིག་ཟེར་དུས་ག་ལབ་དགོས་རེད། འབད་དེ་ད་དེ་འགྲོ་མ། ཨ་ནི། སྤེན་པ་ཚེ་རིང་། དོན་གཅིག་ཟེར་དུས་ག་ལབ། དོན་གཅིག་གི་མཚན་ཉིད་ཅིག་ཞོག་ད། འབད་དེ་ཁྱེད་དོན་གཅིག་ཟེར་དུས་འདི་དོན་གཅིག་རེད་འདུག་ཅེས་ཞོག་ད། ཨ་ལས་དོན་དག་གཅིག་པ་ཡིན་པ་ཨེ། ཨེག་ཛམ་པལ་ཅིག་ཞོག་ད་དོན་གཅིག་ཅིག་དོན་གཅིག་གི་ཨེག་ཛམ་པལ། དགེ་བཤེས་ལགས་དེ། ཟླ་བ་དང་རི་བོང་ཅན་ལ་ནི་དོན་གཅིག་རེད་བ། རི་བོང་ཅན་དང་ཟླ་བ་ལ་ནི། ཁ་སང་འདི་ལབ་མ་རེད། དགེ་བཤེས་ལགས་གཞི་གྲུབ་དང་ཤེས་བྱ་དང་གཞལ་བྱ་དང་ཚང་མ་དོན་གཅིག་ལབ་མ་རེད། ཡོད་པ་དང་། དེ་ཚོ་ད་དཔེ་ཐ་སྙད་ཀྱི་དཔེ་ཆའི་ནང་གི་ཐ་སྙད་ཡིན་པ་ཅིག་རེད་བ། ད་དཔེ་ཆའི་ནང་ལ་ཐ་སྙད་མེད་ཀྱང་སོ་སོ་ཁ་ཡོད་ལག་ཡོད་ཀྱི་ནམ་རྒྱུན་མིག་གིས་མཐོང་ཡག་ཡོད་ཀྱང་ག་རེ་ཡིན་ན་སྤྱི་ཚོགས་ནང་ལ་ཅིག་འདི་དོན་གཅིག་རེད་ཟེར་བ་ཅིག་ཞོག་ད། དོན་གཅིག་དང་། དོན་གཅིག་དོན་གཅིག་དེ་ག་རེ་རེད་ཟེར་ན། དྲན་གྱི་མི་འདུག་ད། འདི་གོ་བ་རག་དགོས་ད། དོན་གཅིག་ཟེར་བ་དོན་དག་གཅིག་རེད་ཟེར་བ་ཅིག་ཡོད་རེད། དོན་དག་གཅིག་འདི་རེད་བ། དགེ་བཤེས་ལགས། དགེ་བཤེས་ལགས་འདི་ལྟར་ང་ཚོས་ཟླ་བ་ལབ་ཀྱི་རེད་བ་ལ། ཟླ་བ་ལ་རི་བོང་ཅན་གྱི་ལབ་ཀྱི་རེད་བ། དོན་དག་གཅིག་རེད་བ་ལ། རེད་རེད་རེད། བྱ་བ་དང་ལས་ཀ་བྱ་བ་དང་ལས། བྱ་བ་དང་ལས་ཀ་ད་ང་ཚོ་དེ་སྤྱི་ཚོགས་ནང་ལ་ག་ཚད་གོ་གི་ཡོད་རེད། ག་ཚད་གོ་གི་ཡོད་རེད། ད་དེ་ང་ཚོ་མིག་མཐོང་དེ་ཀྱང་དཔེ་མང་པོ་ཡོད་རེད། ག་ཚད་གོ་གི་རེད་ད། དཔེར་ན་སྐད་གཉིས་ཤེས་མཁན་དེ་ཚོ་གི་གཅིག་བྱ་བ་ཡིན་ན་ཕར་ཆག་པ་རྒྱབ། སྐད་གསུམ་ཤེས་མཁན་དེ་ཚོ་ཆག་པ་རྒྱབ་བཞག་ད། སྐད་གསུམ་ཤེས་མཁན་དེ་ཚོ་གི་དོན་གཅིག་ཅིག་ཞོག་ཟེར་བ་ཡིན་ན། སྐད་གསུམ་ཤེས་མཁན་ཁྱོད་རང་ཚོ་སྐད་གསུམ་ཤེས་མཁན་རོ། རྒྱ་གར་སྐད་དང་དབྱིན་ཇི་སྐད་དང་བོད་པའི་སྐད་གསུམ་ཤེས་མཁན་རོ། རྒྱ་ལག་གཅིག་ལ་གཅིག་ཞོག་ད་ག་ཚད་བཞག་ཤག་རེད། སྐད་མ་འདྲ་མ་འདྲ་ཞིག་དོན་དག་གཅིག་རེད། འོ་དེ་ལབ་རོ། སྐད་ཆུ་དང་ཝ་ཊར། ཆིག་སྒྲིལ་དང་མཐུན་ལམ། ཆིག་སྒྲིལ་དང་མཐུན་ལམ། འོ་དེ་དཔེར་ན། དགེ་བཤེས་ལགས་ཆུ་འདྲ་བོ་ར། ཆུ་ལ་པ་ནི་ཝ་ཊར་ལབ་རོ། འདི་འདི་འདྲ་བོ་རེད། ད་རོ་རེད། ང་ཚོ་ཀར་ནཱ་ཊ་ཀ་ཡིན་ན་ནི་རོ་ཟེར་གྱི་ལབ་ཡོད། ནི་རོ་ཟེར་ན་ཅིག་ལབ་ཡོད། འོ་དེ་ཚོ་གང་ག་དོན་གཅིག་རེད། པ་ནི་ཝ་ཊར་ནི་རོ། ཨ་ནི་འདི་ཚོ་གང་ག་དོན་གཅིག་ཟེར་ལབ། ད་དོན་དག་གཅིག་མ་གཏོགས་པ་ལ་ཁྱེར་ཡ་ཡོད་མ་རེད། ཝ་ཊར་ཁྱེར་ཟེར་ན་ཆུ་ཁྱེར་ཡོད་རེད། ཆུ་ཁྱེར་ཟེར་ན་ཆུ་ཁྱེར་ཡོད་རེད། ནི་རོ་ཁྱེར་ཟེར་ན་ཆུ་ཁྱེར་ཡོད་རེད། དོན་དག་དེ་མ་གཏོགས་ཁྱེར་ཡ་མེད་རེད་བ་ད། འོ་འདི་འདོད་ཤེས་ཀྱི་རེད་ཟེར་དོན་གཅིག་ཟེར་བ་དེ། མིང་ག་ཚད་ཡོད་ཀྱང་མེད་ཀྱང་དོན་དག་གཅིག་རང་ལ་གོ་བར་ད་ཟེར་ལབ་པ་ད། དོན་གཅིག་ཟེར་བ་ད་གོ་སོང་། དོན་གཅིག་ཟེར་བ་ད་ཧ་མ་གོ་ན་འདི་དུས་རྒྱུ་ས་ཁོ་རང་རག་མ་རེད། འདི་ནི་ལ་ཁྱོད་ཚོ་དོན་གཅིག་ཟེར་བ་ད་ཧ་མ་གོ་ན། དངོས་པོ། དོན་དམ་བདེན་པ། རང་མཚན། མི་རྟག་པ། ངས་མ་རེད་དགེ་བཤེས་ལགས། ངས་ཀྱི་ལུང་པ་མ་འདྲ་མ་འདྲ་གི་སྐད་དེ་ཚོ་གཅིག་ཧ་འདི་ལ་གཅིག་པ་ལབ་ན་ངས་འདི་འདྲའི་དོན་གཅིག་གང་དེ་ལབ་དགོས་རེད་བསམ་མ་སོང་། ངས་ང་རང་གི་ཡང་ང་རང་ངའི་བསམ་བློ་ལ་ད་ང་རང་བོད་འདི་ཡོད་མ་རེད། བོད་སྐད་ནང་ལོགས་ནས་མི་འདྲ་དོན་དག་གཅིག་འདིར་བསམ་བློ་བཏང་བསྡད་ཤག་དོན་གཅིག་ལབ་ན་ར་དགེ་བཤེས་ལགས་དཔེ་མཚོན་བཞག་ལ་ར་ང་བོད་སྐད་ནང་ལོགས་ནས་གཅིག་པུ་བསམ་བློ་བཏང་བསྡད་ཤག་རྒྱ་གར་གྱི་ད་ལུང་པ་གཞན་དག་གི་འདི་འདྲའི་སྐད་ལ་ཡང་ང་ཚོ་བོད་སྐད་འདི་འདྲའི་དེ་དོན་དག་གཅིག་དེ་དེ་འོ་འདི་རེད་རེད་བསམ་མ་ས། ངས་ད་ང་ཧ་གོ་སོང་དགེ་བཤེས་ལགས། འདི་ནང་བཞིན་རེད་རོ། སྔོན་མ་ཆོས་ཀྱི་ཚིག་དེ། བོད་པའི་སྐད་ནང་ལ་ཆོས་ཚིག་དེ་ཕྱུག་པོ་ཞེ་པོ་རེད་དེ་ཡོད་རོ། མིང་མང་པོ་ཞེ་པོ་ཅིག་ཡོད་རེད་ལབ་པ་རེད། ད་གང་ལྟར་དོན་གཅིག་ཟེར་ན་དོན་དག་གཅིག་ལ་མིང་མང་པོ་ཞེ་པོ་ཅིག་ཡོད་རེད་ལབ་པ་རེད། ང་ཚོ་ཆོས་ཚིག་ནང་ལོགས་ལ་ང་ཚོ་བོད་པའི་སྐད་ནང་ལོགས་ལ། ཅ་ལག་ ཅ་ལག་གཅིག་ལ། བོད་པའི་གི་སྐད་ནང་ལོགས་ལ་མང་པོ་ཡོད་ཀྱོག་ད་ཡོད་ཀྱི་རེད་ཡ། ཅ་ལག་གཅིག་ལ་མིང་གཉིས་བཟང་ཡོད་ཀྱོག་ཅོག་ཙེ་ཟེར་ལབ་འདུག་ཙོག་ཙེ་ཟེར་ལབ་འདུག་འདི་གི་ཕོར་པ་བཞག་ས་དེ་ཚོ་ལ། ཁོ་ཁ་ཤས་ཀྱིས་ཙོག་ཙེ་ཟེར་ལབ། ཁ་ཤས་ཀྱིས་ཅོག་ཙེ་ཟེར་ལབ་འདུག་ཁ་ཤས་ཀྱིས་རྐུབ་བཀྱག་ལབ་འདུག་ཁ་ཤས་ཀྱིས་རྐུབ་སྟེགས་ལབ་འདུག་ཁོ་མིང་མང་པོ་ཞིག་འདུག་དེ་ཚོ་ལ། འདུག་ཡ། ང་ཚོ་མིང་དཔེ་མང་པོ་ཡོད་རེད། དེ་ནང་བཞིན་ཆོས་ཚིག་དེ་དཔེ་ཕྱུག་པོ་ཡིན་པ་ཡིན་ཙང་། ཁོ་དེ་ཚོ་གང་ག་ད་མ་འོངས་པ་ལ་ཁྱོད་རང་ཚོ་དངོས་པོ་ལབ་སོང་ན་བདེན་པར་གྲུབ་པ་ལ་གོ་དགོས་རེད་ད་ཟེར། དོན་དམ་བདེན་པ་ལབ་སོང་ན་བདེན་པར་གྲུབ་པ་ལ་གོ་དགོས་རེད་ད་ཟེར། རང་གི་མཚན་རང་མཚན་ཟེར་ལབ་ན་བདེན་པར་གྲུབ་པ་ལ་གོ་དགོས་རེད་ད་ཟེར། མི་རྟག་པ་ལབ་འདུག་ན་བདེན་པར་གྲུབ་པ་ལ་གོ་དགོས་རེད་ད་ཟེར། འདུས་བྱས་ལབ་སོང་ན་དོན་དམ་བདེན་པ་ལ་གོ་དགོས་རེད་ད་ཟེར། བདེན་གྲུབ་ལབ་སོང་ན་དོན་དམ་བདེན་པ་ལ་གོ་དགོས་རེད་ད་ཟེར། ད་ལྟ་དོན་དམ་བདེན་པ་ཟེར་བ་དེ་ག་འདྲས་ཀྱི་གོ་རེད་ཟེར་ན། སྒྲ་དང་རྟོག་པ་ལ་མ་ལྟོས་པའི་ཁོ་རང་ངོས་ནས་ཡོད་ཀྱོག་ཅིག་ལ་ཨ་ནི་དོན་དམ་བདེན་པ་ཟེར་ལབ་གི་འདུག་ཟེར། ད་དངོས་པོ་ཟེར་ལབ་སོང་ན་དེ་འདྲས་ཀྱི་གོ་རེད། དོན་དམ་བདེན་པ་ལབ་སོང་ན་དེ་འདྲས་ཀྱི་གོ་རེད། རང་མཚན་ལབ་སོང་ན་དེ་འདྲས་ཀྱི་གོ་རེད། མི་རྟག་པ་ལབ་སོང་ན་དེ་འདྲས་གོ། འདུས་བྱས་ལབ་སོང་ན་དེ་འདྲས་ཀྱི་གོ་རེད། བདེན་གྲུབ་ལབ་སོང་ན་དེ་འདྲས་ཀྱི་གོ་རེད། ད་དེ་གང་ག་གཅིག་པ་གཅིག་རྐྱང་རེད་ད། འདི་མིང་ཁ་ཁ་རེད་མ་གཏོགས་པ་ལ་དོན་དག་གཅིག་པ་གཅིག་རྐྱང་རེད་ད། གང་ལྟར་སྒྲ་དང་རྟོག་པ་ལ་མ་ལྟོས་པའི་ཁོ་རང་ངོས་ནས་ཡོད་ཀྱོག་ཅིག་ལ་གོ་དགོས་རེད་ད། དེ་ཚོ་གང་ག་རྒན་ལགས། འདི་ཡང་ད་མདོ་སྡེ་པའི་གི་དོན་དམ་བདེན་པའི་གི་མཚན་ཉིད་ལབ་དགོས་རེད། དོན་དམ་བདེན་པའི་མཚན་ཉིད་ཨོ། མདོ་སྡེ་པ་གི་ར་སྤྱིར་བཏང་གི་མ་རེད། མདོ་སྡེ་པར། མདོ་སྡེ་པར། ཨ་ལས། ཨོ་མདོ་སྡེ་པར། མདོ་སྡེ་པ་ཨོ། ཨ་ལས། གྲུབ་མཐའ་ཚང་མ་གི་སོ་སོ་གི་ད་བདེན་པ་གཉིས་ཀྱི་མཚན་ཉིད་དེ་ཁ་ཁ་བཞག་གི་རེད་པས། ཁ་ཁ་བཞག་རེད། ཨ་ལས་ལགས་ལགས། ཨ་ནི་ད་ལྟ་དེ་ལ་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་རང་གི་སྡོད་ལུགས་ཀྱི་ངོས་ནས་རིགས་པས་དཔྱད་བཟོད་དུ་གྲུབ་པའི་ཆོས་དེ་དོན་དམ་བདེན་པའི་མཚན་ཉིད་ལབ་ཡ་ཅིག་ར། འོ་དེ་ག་འདྲས་རོགས་ཅིག་ལབ་དགོས་རེད་ད། སྒྲ་དང་རྟོག་པ་ལ་མ་ལྟོས་པ་ཟེར་ལབ་སོང་། དཔེར་ན། ང་ཚོ་འདི་རེད་ཟེར་ལབ་པར་མདོ་སྡེ་པའི་གི། ད་ཤིང་ཐོག་ལྟ་བུ་ཡིན་པ་ཡིན་ན། བདེན་པར་གྲུབ་པ་རེད་ཟེར་ལབ་པར་གོ། དོན་དམ་བདེན་པ་རེད། བདེན་པར་གྲུབ་པ་རེད་ཟེར་ལབ། ད་ང་ཚོ་འདི་ནས་མར་རེ་རེ་རེ་གྱིས་འགྲོ་ཡིན་ད། དོན་དམ་བདེན་པ་རེད་ཟེར་ལབ། ད་དང་པོ་དེ་ལ་རོ་དོན་དམ་བདེན་པ་རེད་ཟེར་ལབ། ཨེ་པོལ་ལྟ་བུ་བྱས་ན། ག་རེ་བྱས་ནས་དོན་དམ་བདེན་པ་རེད་ཟེར་ལབ་ན། སྒྲ་ཡིས་བཏགས་དགོས་ཡ་ཡོད་མ་རེད། རྟོག་པས་ཀྱིས་བཏགས་དགོས་ཡ་ཡོད་མ་རེད། ཤིང་ཐོག་ཁོ་རང་ངོས་ནས་ཟ་ཡ་ཡོད་ཀྱོག་དང་མངར་མོ་ཡིན་པ་དང་གང་ག་ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར། ཀྱེ་མངར་མོ་རེད་དེ་ཟ་ཡ་ཡོད་རེད་ཟེར། བཏགས་དགོས་ཡ་ཅི་ཡོད་མ་རེད། ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར། གང་ག་ཁོ་རང་ངོས་ནས་གྲུབ་བསྡད་ཡོད་རེད་ཟེར། སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར། སྡོད་ལུགས་ཟེར་ལབ་ནི་ཁོ་རང་ངོས་ནས་ཡོད་རེད། སྡོད་ལུགས་ངོས་ནས་གྲུབ་བསྡད་ཡོད་རེད་ཟེར། ཨ་ནི་རིགས་པས་དཔྱད་བཟོད་དུ་གྲུབ་པ། བརྟག་དཔྱད་བྱས་པ་ཡིན་ན་ད་ག་རང་རག་གི་རེད་ཟེར། ཁོ་རང་རིགས་པས་དཔྱད་བཟོད་དུ་གྲུབ་པ་ཟེར་དུས་བརྟག་དཔྱད་བྱས་ན་ད་ག་རང་རག་གི་རེད་ཟེར་ལབ་པ་རེད། དེ་འདྲས་ཅིག་བཞག་ཡོད་རེད། བྱས་ཙང་ཁོ་ཚོ་ངོས་ནས་བཙལ་ན་རག་ཡ་ཡོད་རྒྱུ་དེ་ལ་དོན་དམ་བདེན་པ་བྱས། ཁོ་ཚོ་ངོས་ནས་ང་ཚོའི་ཤིང་སྡོང་འདྲ་བོ་འདྲ་དང་ད་ཡུལ་ངོས་ནས་ག་རེ་ཕོན་འདྲ་བོ་འདྲ་དང་དེབ་འདྲ་བོ་འདྲ་ག་རེ་ནས་བཙལ་ནས་རག་ཡ་ཡོད་ཙང་འདི་རྟོག་པས་བཏགས་པ་མ་རེད། འདི་བཙལ་ནས་རག་ཡ་འདུག་འདི་ཡིན་ཙང་འདི་དོན་དམ་བདེན་པ་རེད་ལབ་དགོས་རེད། འོ་དེ་འདྲའི་ཅིག་བཞག་ཡོད་རེད། ད་སྤྱིར་བཏང་གི་ཐ་སྙད་བཏགས་པའི་བཏགས་དོན་བཙལ་བའི་ཚེ་ན་རྙེད་རྒྱུ་ཡོད་པ་ཙམ་གྱིས་གི་དོན་དམ་བདེན་པ་རང་ད་བཞག་མ་རེད་དེ། ད་ད་ལྟ་དེ་འདྲའི་ཅིག་བཞག་ན་འགྲིག་འདུག་དགེ་བཤེས་ལགས། དེ་འདྲའི་ཅིག་བཞག་ན་འགྲིག་འདུག་དགེ་བཤེས་ལགས། ད་ལྟ་དེ་འདྲའི་ག་ལ་བར་ཅིག་ང་ཚོ་མ་འཁྲུལ་བའི་ཆེད་དུ་ད་ལྟ་མདོ་སྡེ་པ་དང་ཐལ་འགྱུར་བ་གཉིས་ཀྱིས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་ལས་རྦད་ཁོ་རང་ཁ་འདིར་དོ་རྦད་ཁོ་རང་ཨོ་པོ་ཟིཊ། ཨོ་པོ་ཟིཊ་རེད། མདོ་སྡེ་པའི་གི་དོན་དམ་བདེན་པ་ཟེར་བ་དེ་ཐལ་འགྱུར་བའི་གི་སྟོང་ཉིད་དགག་བྱ་རེད། དགག་བྱ། ཐལ་འགྱུར་བའི་གི་སྟོང་ཉིད་དགག་བྱ་རེད། རང་རྒྱུད་པའི་སྟོང་ཉིད་དགག་བྱ་རེད། ཕར་བཀག་ཡག་དེ་རེད། ཨ་ནི། མདོ་སྡེ་པའི་གི་དོན་དམ་བདེན་པ་ཟེར་བ་དེ་བདེན་པར་གྲུབ་པ་ལ་བཞག་འདུག་བ། བདེན་པར་གྲུབ་པ་ལ། བདེན་པར་གྲུབ་པ་མེད་པ་དེ་སྟོང་ཉིད་རེད་ཟེར་ལབ་པ་རེད། ཐལ་འགྱུར་བ་དང་རང་རྒྱུད་པ་དེ་ཚོ་བདེན་པར་གྲུབ་པ་མེད་པ་དེ་སྟོང་ཉིད་རེད། བདེན་པར་མ་གྲུབ་པ་དེ་སྟོང་ཉིད་རེད་ཟེར་ལབ་ཡོད་རེད། མདོ་སྡེ་པའི་གི་བདེན་པར་གྲུབ་པ་དེ་དོན་དམ་བདེན་པ་རེད་ཟེར་ལབ་འདུག་མདོ་སྡེ་པ་གི་མདོ་སྡེ་པ་གི་དོན་དམ་བདེན་པ་དེ་ཐལ་འགྱུར་བ་གི་ཀུན་རྫོབ་ཆགས་འགྲོ་གི་རེད་གི་ལགས། ཨོ་ད་ཡོད་མ་རེད་ལབ་པ། ཀུན་རྫོབ་བདེན་པ་མ་རེད། ཐལ་འགྱུར་བའི་ལུགས་ལ་བདེན་པར་གྲུབ་པ་ཡོད་མ་རེད་ཟེར་ལབ་ར། ཐལ་འགྱུར་བའི་ལུགས་ལ་གཞི་གྲུབ་ན་བདེན་པར་གྲུབ་པ་མ་ཡིན་དགོས་རེད། རང་གི་མཚན་ཉིད་མ་གྲུབ་དགོས་རེད། རང་ངོས་ནས་མ་གྲུབ་དགོས་རེད་ཟེར་ལབ་ར། ཐལ་འགྱུར་བའི། ཁོང་ཚོས་ཀྱི་ད་ལྟ་དོན་དམ་བདེན་པ་ལབ་ཡ་དེ། ཐལ་འགྱུར་བ་གི་ལུགས་གཞི་བཟུང་བྱས་སོང་ན་ཁོ་ཀུན་རྫོབ་བདེན་པ་ཡིན་པ་འདྲ་བོ་ཅིག་ཆགས་འགྲོ་ར། ཀུན་རྫོབ་བདེན་པའང་ཆགས་འགྲོ་ར། ཀུན་རྫོབ་བདེན་པ་མ་རེད། བདེན་པར་གྲུབ་པ་ཡོད་མ་རེད། སྐྱེ་ཐོག་ཁྱོན་ནས་ཡོད་མ་རེད། ཀུན་རྫོབ་བདེན་པ་ཡིན་ན་ཡོད་དགོས་རེད། ཀུན་རྫོབ་བདེན་པ་ཡིན་ན་ཡོད་དགོས་རེད། ཁོང་ཚོའི་འདོད་ལུགས་ད་ལྟ་དེ་གྲུབ་མཐའ་སྨྲ་བ་དང་དེ་མདོ་སྡེ་པ་ཁོང་ཚོ་གི་འདོད་ལུགས་དེ་ལ། དོན་དམ་བདེན་པ་འདི་ཁོང་ཚོ་གི་དོན་དམ་བདེན་པ་ལབ་པའི་འདི་ཐལ་འགྱུར་བའི་གི་ལུགས་ལ་འདི་ཀུན་རྫོབ་བདེན་པ་ཡོད་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཟེར། མ་རེད། ཀུན་རྫོབ་བདེན་པ་ཆགས་མ་རེད། མེད་པ་ཆགས་འགྲོ་གི་རེད། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་ཟེར་བ་དེ་ཐལ་འགྱུར་བ་དང་རང་རྒྱུད་པའི་ལུགས་ལ་ཁྱོན་ནས་ཡོད་མ་རེད། ཁྱོན་ནས་མེད་རེད། བདེན་པར་གྲུབ་པ་ཡོད་མ་རེད་ལབ་པ་རེད་ཁོ་ཚོ་གི། དགེ་ལགས། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་གི་མཚན་ཉིད་འདི་ཨེ་འདྲ་བཞག་ནས་འགྲིག་གི་རེད། རང་གི་མཚན་ཉིད་ཀྱིས་གྲུབ་པའི་ཆོས་དེ་དོན་དམ་བདེན་པ་རེད་ལབ་ན་འགྲིག་གི་རེད། ཨོ་དེ་འགྲིག་མ་རེད་ཡང་། རང་གི་མཚན་ཉིད་གྲུབ་པ། ནམ་མཁའ་དེ་ཚོ་རང་གི་མཚན་ཉིད་གྲུབ་པ་རེད་ཟེར་ལབ་རེད། མདོ་སྡེ་པས་བདེན་པར་གྲུབ་པ་མ་རེད་ལབ་རེད། བདེན་པར་གྲུབ་པ་ཡིན་ན་རྒྱུ་ལ་བརྟེན་ནས་སྐྱེ་དགོས་རེད་ཟེར་ལབ་རེད་མདོ་སྡེ་པས། ཨ་ལེ་ལེ། རྒྱུ་ལ་བརྟེན་ནས་ནི་མི་རྟག་པ་དང་དོན་གཅིག་ཟེར་ལབ་དང་། དོན་དམ་བདེན་པ་དང་མི་རྟག་པ་དོན་གཅིག་ལབ་དང་དེ། རྒྱུ་ལ་བརྟེན་ནས་སྐྱེ་བ་གཅིག་དང་མི་རྟག་པ་གཅིག་དགོས་རེད་ཟེར་ལབ་དང་། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་ཟེར་བ་དེ་མི་རྟག་པ་ཡིན་དགོས་རེད། ཨ་ལེ། ག་རེ། གོ་བ་ཏོག་ཙམ་རག་སོང་ཁྱོད་ཚོ་ད། ད་དེ། ཡེ་ཤེས་ལགས། ད་ད་ལྟ་དངོས་པོ་ཚང་མ་ད་འདི་མདོ་སྡེ་པའི་གི་ལུགས་ལ་དངོས་པོ་ཚང་མ་དོན་དམ་བདེན་པ་རེད་ལབ་དགོས་ར། རང་ངོས་ནས་གྲུབ་རེད་ལབ་དགོས་ར། རང་ངོས་ནས་གྲུབ་པ་རེད་ལབ་དགོས་ར། དངོས་པོ་དང་བདེན་པར་གྲུབ་པ་དོན་དམ་བདེན་པ་དོན་གཅིག་རེད་ལབ་སོང་། གཅིག་པ་གཅིག་རྐྱང་རེད་ལབ་སོང་། མིང་ཁ་ལབ་བྱ་ཆོག་མ་གཏོགས་པ་གཅིག་པ་གཅིག་རྐྱང་རེད་ལབ་སོང་། ཡེ་ཤེས་ལགས། མདོ་སྡེ་པ་གིས་རེད་བ། དོན་དམ་པའི་གི་ཁོ་རང་དོན་དམ་པའི་གི་དོན་བྱེད་ཀྱི་ཡོད་ཙང་ཨ་ནི་དོན་དམ་བདེན་པ་ལབ་རེད། དེ་ལབ་རེད་དོ། ཁོ་འདི་ལ། ཨོ་ལོ། འདི་ལ་དངོས་པོ་དོན་དམ་བདེན་པ་རང་མཚན། རང་མཚན་གྱི་འདི་ན་བཅུག་འདུག་ཨ། འདི་གི་རང་མཚན་འདི་དང་། རང་གི་མཚན་ཉིད་གྲུབ་པ་དང་རང་མཚན་གཉིས་དེ་ཁ་ཁ་བཞག་རེད་མདོ་སྡེ་པས། ཨ་ལེ་ལེ་ལེ། རང་མཚན་ཟེར་བ་དེ་དངོས་པོ་རང་ལ་གོ་གི་རེད། མི་རྟག་པ་རང་ལ་གོ་གི་རེད། རང་གི་མཚན་ཉིད་གྲུབ་པ་ཟེར་ལབ་ཡོང་དུས། ནམ་མཁའ་ལ་སོགས་པ་རང་གི་མཚན་ཉིད་གྲུབ་པ་རེད་ཟེར་ལབ་རེད། དེ་གཉིས་ཁ་ཁ་བཞག་རེད་མདོ་སྡེ་པས། ཐལ་འགྱུར་བའི་ལུགས་ལ་རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཉིས་གཅིག་པ་བཞག་རེད། མདོ་སྡེ་པའི་ལུགས་ལ་ཁ་ཁ་བཞག་རེད། དཔེ་ཆ་ཁ་ཤས་ནང་ལ་ཡིག་ཆ་ཁ་ཤས་ནང་ལ་གཅིག་པ་བཞག་མཁན་ཡོད་རེད། ཡིན་ན་ཡང་ང་ཚོའི་ཡིག་ཆ་བྱས་པ་ཡིན་ན། རང་གི་མཚན་ཉིད་གྲུབ་པ་དང་རང་མཚན་གཉིས་དེ་ཁ་ཁ་བཞག་རེད་ད། ཁ་ཁ་བཞག་ན་ཡག་ལ་ལ་ཡོད་རེད་ད། དེ་ཏོག་ཙམ་སྟབས་བདེ་བ་འདྲ་བོ་ཡོད་རེད། འདིའི་དཔེ་ཆ་དེ་ལྟ་བ་ཡིན་ན་དེ་ཁ་ཁ་བཞག་ཉན་རེད་ཤག་འདིའི་དཔེ་ཆ་ལྟ་བ་ཡིན་ན་རང་མཚན་དང་རང་གི་མཚན་ཉིད་གྲུབ་པ་གཉིས་ཁ་ཁ་བཞག་འདུག་རང་མཚན་དང་མི་རྟག་པ་དོན་གཅིག་བཞག་ཚར་འདུག་ཐལ་འགྱུར་བའི་ལུགས་མདོ་སྡེ་པའི་ལུགས་ལ་གཞི་གྲུབ་ན་རང་གི་མཚན་ཉིད་གྲུབ་དགོས་རེད་ཟེར་ལབ་རེད། ས་འདི་རང་མཚན་འདི་རེད་བ། ད་ལྟ་རང་མཚན་དང་སྤྱི་མཚན་ལབ་ཡ་ཅིག་འདུག་ཨ། རང་མཚན་ཟེར་དུས་སོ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 ་འདྲ། སྤྱི་མཚན་ལབ་ན་སྤྱི་ཡོངས་ལ་མིང་བཏགས་ཡ་ཅིག་འོ་འདི་གོ་དགོས། རང་མཚན་དང་སྤྱི་མཚན་ཟེར་བ་དེ་མདོ་སྡེ་པའི་ལུགས་ལ་རང་མཚན་དང་སྤྱི་མཚན་ཟེར་བ་དེ་ག་འདྲ་ཅིག་ལ་གོ་རེད་ཟེར་ན། རང་མཚན་ཟེར་བ་དེ་དངོས་པོ་ཅིག་ལ་གོ་རེད། མི་རྟག་པ་ཅིག་ལ་གོ་རེད། སྤྱི་མཚན་ཟེར་ལབ་ཡོང་དུས་དེ་ཨོ་པོ་ཟིཊ་གོ་རེད། དངོས་པོ་མ་ཡིན་པ་མི་རྟག་པ་མ་ཡིན་པའི་གི་ཆོས་དེ་ཚོ་ལ་སྤྱི་མཚན་ལབ་རེད། དེ་ལ་སྤྱི་ཡི་སྤྱི་ཟེར་བ་དེ་ངེད་ཚོ་དེ་མ་རེད། ད་ལྟ་རང་དང་སྤྱི་ཟེར་བ་དེ་ཇེ་ནེ་རལ་ཟེར་བ་དེའི་གོ་རྟོགས་སླེབས་མ་རེད། སྤྱི་ཟེར་བ་དེ་ད་ལྟ་སྒྲ་སྤྱི་དང་དོན་སྤྱི་ཟེར་བ་དེ་སླེབས་ཡོང་རེད། སྤྱི་ཟེར་བ་དེ། སྒྲ་སྤྱི་དང་དོན་སྤྱི་ཟེར་བ་དེའི་གོ་རྟོགས་སླེབས་པ་རེད། ད་དེ་འོག་ཏུ་ཅིག་འགྲོ་ཡིན་ན་ངེད་ཚོ། རོ། ཡིན་ན་དེ་མགོ་མ་ཚུགས་ན་འགྲོ་ཡ་ཡོད་མ་རེད། ད་ཁྱོད་རང་ཚོ་བཀག་ཤོག་ཨ། ག་རེ་ཟེར་ན་མགོ་ཚུགས་ཀྱི་རེད་མ་གཏོགས་པ་ལ་མགོ་མ་ཚུགས་ན་འགྲོ་མ་འགྲོ་ཁེ་ཡོད་མ་རེད་རོ། དགེ་བཤེས་ལགས། ཨ་ནི་ད་ལྟ་ད་འདི་ནང་ལོགས་ལ་སྒྲ་དང་རྟོག་པས་བཏགས་པ་ལ་མ་ལྟོས་པར་ཨ་ནི་རང་གི་སྡོད་ལུགས་ལ་ཨ་ནི་འདི་ལབ་དགོས་ར། ད་དོན་དམ་བདེན་པ་ལབ་དགོས་ར། ད་ལྟ་འདི་མདོ་སྡེ། ད་དཔེ་ཆ་བཞག་ན་ཀུ་ཤུ་ལབ་ན་ད་ལྟ་ས་ཐམས་ཅད་དགེ་བཤེས་ལགས་གསུངས་ར། ད་ཀུ་ཤུ་ལབ་དུས་ཀུ་ཤུ་ལབ་དུས་མིང་ཅིག་ད་ཡོད་ར། ཡ་སྒྲ་ཅིག་ཡོད་ར། ཀུ་ཤུ་ལབ་ཡི་མིང་ཅིག་བཏགས་ར། ད་འདི་དང་ཨ་ནི་ད་ཀུ་ཤུ་ལབ་ན་འདི་རེད་བསམ་ཡས་ཡོད་ར་ང་ཚོ་གི། ཨ་ནི་འོ་འདི་ལ་མ་ལྟོས་པ་གི་ཨ་ནི་རང་ག་རེ་དངོས་པོ་ཅིག་ལ་ལབ་དགོས་རེད། དེ་རེད་ལབ་པ་རེད་རོ། ཁོ་རང་གི་ཀུ་ཤུ་ཟེར་ལབ་པ་ཡིན་ན། སྒྲ་དང་རྟོག་པའི་གི་བཏགས་པ་ལ་གོ་གི་མ་རེད་ཟེར། ཅེས་རྩ་བ་ཡིན་ན། ཕའི་རང་མཚན་རང་རག་ཡ་ཡོད་རེད་ཟེར། ཁོ་རང་ཨེ་འདྲའི་སྒྲ་ཡི་ཕར་བཏགས་ཙམ་གྱིས། སྒྲ་ཡི་བཏགས་ཙམ་ཟེར་བ་དེ། མདོ་སྡེ་པའི་གི་འདི་འདྲས་ཀྱི་གོ་བ་རྒྱག་ཡོད་རེད་ད། ནམ་མཁའ་ལྟ་བུ་གྱི། ནམ་མཁའ་ཟེར་ལབ་འོང་དུས་ང་ཚོ་ནམ་མཁའ་ཟེར་ལབ་རོ། ད་ནམ་མཁའ་ཅིག་འཁྱེར་ཤོག་ལབ་ན་གཅིག་རག་ཡ་ཡོད་མ་རེད། ད་ལག་པ་གཅིག་མཛུབ་བཙུགས་ས་མེད་བ། ད་ལ་ནམ་མཁའ་ལབ་ཚར་བའི་གཞུག་ལ་ད་མཛུབ་བཙུགས་ས་གཅིག་མེད་བ། དེ་འདྲས་མ་རེད། ཁོ་ག་རེ་ཟེར་ན་ཀུ་ཤུ་ལབ་ཚར་དུས་ཀུ་ཤུ་འཁྱེར་ཡོང་ཡ་ཡོད་རེད། འདི་ཀུ་ཤུ་རེད་ད་ཟེར་ནས་ཕར་ཕྱོགས་ངོས་ནས་གྲུབ་བསྡད་ཡོད་རེད། ཕར་ཕྱོགས་ངོས་ནས་འཁྱེར་ཡོང་ཡ་ཡོད་རེད་ཟེར། རྒྱུ་དང་རྒྱུ་བྱེད་ཀྱི་ཡོད་རེད། འབྲས་བུ་བྱེད་ཀྱི་ཡོད་རེད། གང་ག་བྱེད་ཀྱི་ཡོད་རེད་ཟེར། ཨ་ནི། ཁང་པ་ལབ་ན་ཁང་པ་འཁྱེར་ཆོག་ཆོག་ཡོད་རེད། དེ་ཁང་པ་རེད་ད་མཛུབ་བཙུགས་ཡ་ཡོད་རེད་ཟེར། ཨ་ནི། སྒྲ་དང་རྟོག་པས་བཏགས་ཙམ་ཡིན་ན། ཨ་ནི་མཛུབ་བཙུགས་ས་ཡོད་མ་རེད། ཁོ་གཅིག་མིང་བཏགས་བཞག་ཆོག་ཅིག་རེད་མ་གཏོགས་པ་ལ་འདི་རེད་ཟེར། ད་འདས་པ་ཟེར་ལབ་ན། འདས་པ་ཞིག་ལབ་ཆོག་འདས་པ་གང་འདུག་ཟེར་ན། འདས་པ་རང་མ་རེད། རྟག་པ་རེད་ཟེར་ལབ་འདས་པ། མ་འོངས་པ་ཟེར་ན། མ་འོངས་པ་ཟེར་ཅིག་མིང་ནི་བཏགས་ཡ་ཡོད་རེད་ཟེར། ག་པར་ཡོད་རེད་ཟེར་ན་འཁྱེར་ཡ་མེད་པ། མ་འོངས་པ་ཟེར་རག་ཡ་ཅིག་མེད་པ། འོ་དེ་འདྲའི་ཅིག་ལ་སྒྲ་དང་རྟོག་པས་བཏགས་ཙམ་ཟེར་ལབ་རེད། ད་ལྟ་དུ་ཁོ་འཁྱེར་ཡ་ཡོད་རེད་ལབ་གང་ག་མིག་གཏོང་ཡ་དང་མཛུབ་བཙུགས་ཡ་ཡོད་རེད། ཕར་ཕྱོགས་ངོས་ནས་ཡོད་རེད། ཨ་ནི་ཡོད་པ་ཡིན་ཙང་བདེན་པར་གྲུབ་པ་རེད། རང་ངོས་ནས་གྲུབ་པ་རེད། ཨ་ནི་ཁྱོད་ཚོ་དྲི་བ་ཡོད་ན་དྲི་བ་གཏོང་། དྲི་བ་གཏོང་བའི་སྐབས་སུ་ང་ཚོ་དོགས་པ་གཏོང་ནས་དྲི་བ་གཏོང་ཡ་ཡིན་ད། གཞན་མ་གཏོགས་པ་ལ་མི་མཐོང་ཡ་མེད་ཀྱང་དྲི་བ་གཏོང་དེ་ནས་ཁྱད་མཚར་ཞེ་པོ་ཅིག་འདུག་ད་དེ། མི་འདིས་འདིའི་དྲི་བ་གཏོང་འདུག་ཙ་ས་འོས་ཆོག་ཡིན་ད་གེ་ཚོ། འོ་དེ་ཅི་ཨ་ནི། ད་དེ་འོ་དེ་ཡིན་ད། ཁྱོད་ཚོ་གོ་མ་སོང་ན་གོ་མ་སོང་ཟེར་ན་བཀག་ཤོག་ག་རེ་ཟེར་ན། ད་ང་གོ་མ་སོང་གཞན་པ་གོ་ཡོད་ཀྱི་རེད་ཟེར་ཡ་ཅིག་དེ་འདྲས་བྱས་ནས་མར་འགྲོ་བཞག་ཡ་ཅོག་དེ་འགྲོ་ཡ་མ་རོ། སོ་སོ་འཛིན་གྲྭ་སླེབས་འོང་ཡ་ད་སོ་སོའི་ཆེད་དུ་རོ། ཕར་ཕྱོགས་ཆེད་དུ་སླེབས་ཆོག་མ་རོ། ཁྱོད་རང་འཛིན་གྲྭ་སླེབས་ཆོག་དེ་ཕར་ཕྱོགས་ཆེད་དུ་སླེབས་ཆོག་མ་རོ། ཕར་ཕྱོགས་གོ་སོང་ན་ཁྱོད་རང་འགྲིག་ཡོད་མ་རེད་ཁ། ཕར་ཕྱོགས་གོ་དེ་ནི་ད་ཁྱོད་རང་འཛིན་གྲྭ་སླེབས་ཆོག་དེ་མི་གཅིག་གཞན་པ་དེའི་ཆེད་དུ་ཡིན་ན་འོ་ད་གཞན་པ་གོ་ན་འགྲིག་ཤག་ད་ང་མ་གོ་ན་འགྲིག་ཤག་ང་ཁོའི་ཆེད་དུ་སླེབས་ཆོག་རེད་ཟེར་ཡ་ཅིག་ཡོད་དེ་མ་རོ། སོ་སོ་འཛིན་གྲྭ་སླེབས་ཆོག་དེ་སོ་སོའི་ཆེད་དུ་རོ། སོ་སོ་ཧ་མ་གོ་ན་སོ་སོ་དྲི་བ་གཏོང་དགོས་ཡོད་རེད། སོ་སོ་བཀག་དགོས་ཡོད་རེད། ད་ཕར་ཕྱོགས་ཆེད་དུ་འཛིན་གྲྭ་སླེབས་བསྡད་ཆོག་ཡིན་ན། ཨ་ནི་ཕར་ཕྱོགས་དེ་གོ་དེ་ལ་འགྲིག་ཡོད་རེད། ཁྱོད་རང་ཧ་མ་གོ་ན་འགྲིག་ཡོད་རེད། ད་དེའི་དེ་ལ་ཕར་ཕྱོགས་ཆེད་དུ་སླེབས་ཆོག་རོ། འོ་དེ་མ་རོ། སོ་སོ་ཆེད་དུ་སླེབས་ཆོག་ཡིན་པ་ཡིན་ཙང་སོ་སོ་བཀག་དགོས་ཡོད་རེད། གོ་མ་སོང་ན། ཐང་ཅིག་ཟེར་བ་དེ་ཡིན་གཅིག་མིན་གཉིས་ཧ་གོ་དགོས་རེད་བ། འདིའི་ཚིག་དེ་ཞེ་པོ་བེད་སྤྱོད་གཏོང་རེད། དཔེ་ཆའི་ནང་ལ་ཐང་ཅིག་ཐང་ཅིག་ཟེར་བ་དེའི་ཚིག་དེ་ཞེ་པོ་བེད་སྤྱོད་གཏོང་རེད། ད་དེ་གོ་བ་རག་སོང་ངེད་ཚོ། མིང་ཁ་ཁ་ཙམ་མ་གཏོགས་པ་ལ། འདི། ད་རྟོག་པས་བཏགས་ཙམ་དུ་གྲུབ་པའི་གི་ཆོས་ཀུན་རྫོབ་བདེན་པའི་མཚན་ཉིད། ད་ལྟ་ཨོ་པོ་ཛི་ཊི་རེད་རོ། ཁོ་ད་རོ་རེད། ད་ལྟ་ཨོ་པོ་ཛི་ཊི་ད་ཤོག་ཟེར་ན་མཚན་ཉིད་རེ་རེ་བཞག་རོ། དངོས་མེད་ཀྱི་ཆོས་དང་ཀུན་རྫོབ་བདེན་པ། དངོས་མེད་ཟེར་དུས་དངོས་པོ་མ་ཡིན་པ་ལབ་རོ། ད་དངོས་པོ་མ་ཡིན་པ་ཤོག་ཟེར་ན་ནམ་མཁའ་བཞག་ཡ་ཡོད་རེད། འདས་པ་བཞག་ཡ་ཡོད་རེད། མ་འོངས་པ་བཞག་ཡ་ཡོད་རེད། ད་དེ་འདྲའི་མ་གཏོགས་ཞེ་པོ་ཞེ་པོ་བཞག་ཡ་ཡོད་མ་རེད། ད་བུམ་པས་སྟོང་པ་ཀ་བས་སྟོང་པ་ཟེར་བའི་སོགས་རེ་ཞིག་ཁ་ཤས་ལབ་བསྡད་རེད་མ་གཏོགས་ཞེ་པོ་བཞག་ཡ་ཡོད་མ་རེད་ད། འགོག་བདེན་ཟེར་བའི་སོགས་རེད། མྱང་འདས་ཟེར་བའི་སོགས་རེད། དེ་ཚོ་བཞག་རེད། ཀུན་རྫོབ་བདེན་པ་དང་སྤྱི་མཚན་ཟེར་ལབ་དང་དེ། སྤྱི་མཚན་ཟེར་བ་དེ་ད་ལྟ་དེ། མདོ་སྡེ་པའི་ལུགས་ལ་སྤྱི་མཚན་ཟེར་བ་དེ་རྟག་པ། འདུས་མ་བྱས། འདུས་མ་བྱས་ཟེར་དུས་འདུས་མ་བྱས་ཟེར་ལབ་འོང་དུས་ཀྱི་འདུས་དེ་ཀྱང་མ་ཡིན་པ། ནམ་མཁའ་དེ་དངོས་པོ་རྫས་འདི་འདྲའི་འདུས་འདུག་ལབ་ཡ་ཡོད་མ་རེད། ནམ་མཁའ་ལ་འདས་པ་དང་རྫས་དང་དངོས་པོ་འདི་འདྲའི་འདུས་འདུག་ལབ་ཡ་ཡོད་མ་རེད། ང་ཚོ་བུམ་པ་དང་ཀ་བ་ཡིན་ན་རྫས་མང་པོ་འདུས་འདུག་ཡོད་རེད། ས་རྡོ་མེ་རྡོ་ཆུ་རྡོ་མ་མཐའ་ལ། ས་ཆུ་མེ་རླུང་འབྱུང་བ་བཞི་ཡི་རྫས་འདུས་འདུག་ཡོད་རེད་རོ། དངོས་པོ་དེ་ཚོ་གང་ག་ལ། ཨ་ནི་འདུས་མ་བྱས་ཟེར་ལབ་འོང་དུས་མ་འདུས་ཀྱང་། ཆོས་རྣམས། རྫུན་པར་གྲུབ། ཆོས། རྫུན་པར་གྲུབ་པ་རྣམས་ཐང་ཅིག་རྫུན་པར་གྲུབ་པ་ཟེར་ལབ་ཟེར་དུས། ད་མདོ་སྡེ་པའི་གི་རྫུན་པར་གྲུབ་པ་ཟེར་བ་དེ། ཕ་གི་རྩ་ན། ཨ་ནི་ཁོ་རང་། ཕ་གི་ལ་རྟོག་པས་བཏགས་ཙམ་གྱིས་མ་གཏོགས་པ་ལ་བདེན་པར་གྲུབ་པའི་ངོ་བོའམ་ཁོ་རང་གི་སྡོད་ལུགས་ངོས་ནས་འདི་རེད་འདུག་བྱ་ཡ་ཡོད་མ་རེད། རྫུན་པ་ཟེར་བ་དེ་འདྲ་ཅིག་བཞག་ཡོད་རེད། དཔེར་ན་འདས་པ་ཟེར་ལབ་འོང་དུས་ང་ཚོ་སེམས་ནང་ལ་འདས་པ་ཅེས་ཤར་གི་རེད་དེ། འདས་པ་ཟེར་བ་ཅིག་རྩ་ནས་མཛུབ་བཙུགས་ནས་འདས་པ་དེ་རེད་ཟེར་ན་མཛུབ་བཙུགས་ཡ་རག་གི་མ་རེད། དེ་རྫུན་པ་རེད་ཟེར་ལབ་འོང་དེ། རེད་བ། ཁོ་བློས་བཏགས་ཙམ་གྱིས་མ་གཏོགས་ཡོད་མ་རེད་ཟེར་ལབ། མ་འོངས་པ་ཟེར་ལབ་པ་ཡིན་ན་མ་འོངས་པ་ཅིག་རྩ་ནས་འདི་མ་འོངས་པ་རེད་ཟེར་ཅིག་ཁྱེར་ཟེར་ན་ཁྱེར་ཡ་ཅིག་རག་གི་མ་རེད་ཟེར། ཁོ་རྫུན་པ་རེད་ཟེར་ཏེ། སེམས་ཀྱི་བཟོ་བྱ་རྒྱུ་རེད་ཟེར་ལབ་འོང་ད་དེ་ཚོ། དགེ་བཤེས་ལགས་ག་ས་དོན་དམ་མ་རེད། མདོ་སྡེ་པའི་ལུགས་ལ་ར་དོན་དམ་བདེན་པ་དེ། མི་རྟག་པ་ཚང་མ་དོན་དམ་བདེན་པ་བྱས། རྟག་པ་ཚང་མ་ཀུན་རྫོབ་བདེན་པ་རེད་ལབ་ན་འགྲིག་གི་ཡོད་ན། ད་རོ་རེད། དོན་དག་ད་རོ་རེད། ད་རོ་རེད། རྟག་པ་དང་ཀུན་རྫོབ་བདེན་པ་ཐང་ཅིག་ལབ་འདུག་མི་རྟག་པ་དང་དོན་དམ་བདེན་པ་ཐང་ཅིག་ལབ་འདུག་ད་རོ་རེད། གོ་བ་ད་རོ་རེད། དགེ་ལགས། འདི་དངོས་པོ་ལ་མཚན་ཉིད་ག་རེ་བཞག་གི་རེད་དེ་ལ། དོན་བྱེད་ནུས་པ་དངོས་པོའི་མཚན་ཉིད་ཟེར་ལབ་རེད། ཨ་ནི་ལ་འདི་དངོས་མེད་ཀྱི་ཆོས་དང་འདི་དོན་བྱེད་མི་ནུས་པའི་ཆོས་རེད་བ། ཨོ། དོན་བྱེད་མི་ནུས་པའི་ཆོས་དངོས་མེད་མཚན་ཉིད་ཟེར་ལབ་རེད། དེ་ཁ་ཐོག་ཨོ་པོ་ཛི་ཊི་རྒྱག་རེད་ཡོང་། ཨ་ནི་ལ། དོན་བྱེད་ནུས་པ་ཟེར་ལབ་རེད་བ། ད་ཀྱེ་མི་གཞན་ལ་ཀྱེ། མི་གཞན་མ་རེད། ད་དོན་དག་ཅིག་བྱེད་ཀྱི་འདུག་ན། བྱ་བ་ཅིག་བྱེད་ཀྱི་འདུག་ན། ཨེག་ཤན་འདྲ་བོ་ཅིག་ཡོད་པ་ཡིན་ན། དེ་ལ་དངོས་པོ་ཟེར་ལབ་རེད་ཟེར་ལབ་བོ། ད་གང་ལྟར་དངོས་པོ་ཡིན་ན་འབྲས་བུ་ཅིག་སྐྱེ་བའི་གི་བྱ་བ་ཞིག་རོ། ཁོ་རང་ལ་འབྲས་བུ་ག་རེ་ཡིན་ན། ཤིང་སྡོང་ཡིན་ན་ཤིང་སྡོང་སྐྱེ་གི་རེད། ཨ་ནི་ཆུ་ཡིན་ན་ཆུ་བྱེ་མ་སྐྱེ་གི་རེད། ཨ་ནི་ཆར་པ་ཡིན་ན་ཆར་པ་བྱེ་མ་སྐྱེ་གི་རེད། ད་ག་ཡིན་ན་ཁོ་རང་ཁོ་རང་ཅིག་ཕྱིན་པ་ཅིག་སྐྱེ་གི་རོ། འོ་དེ་ཡིན་པ་ཡིན་ཙང་། དོན་བྱེད་ནུས་པ་དངོས་པོ་མཚན་ཉིད་ཟེར་ལབ་རེད། དོན་དག་ཅིག་བྱེད་ཀྱི་རེད་ཟེར་ལབ། འབྲས་བུ་སྐྱེ་བའི་བྱ་བ་བྱེད་ཀྱི་རེད་ཟེར་ལབ། ཨ་ནི་དོན་བྱེད་མི་ནུས་པའི་ཆོས་དངོས་མེད་ཀྱི་མཚན་ཉིད་ཟེར་ལབ་རེད། དེ་དངོས་པོའི་མཚན་ཉིད་དེ་གྲུབ་མཐའ་བཞི་ཆར་ལ་གཅིག་པ་འགྲོ་རེད། གཅིག་པ་གཅིག་གྱུར་གང་ག་ཁྱད་པར་ཅི་ཡོད་མ་རེད། གྲུབ་མཐའ་ཀ་ཀ་གཅིག་པ་རེད། གྲུབ་མཐའ་ཆ་ཚང་གཅིག་པ་རེད་དེ། ད་ཁྱོད་ཚོ་གཞན་པ་དེ་ཚོ་དྲི་བ་མི་འདུག་བདེན་པ་གཉིས་འགྲོ་འགྲོ་ཡོད་ད། བདེན་པ་གཉིས་ཚང་འགྲོ་ད། ད་བདེན་གཉིས་ཀྱི་སྒྲ་བཤད་ཡོད་དེ་ཟེར་དུས། སྒྲ་བཤད་ཟེར་དུས། ད་འོག་མ་དེ་བ་ལ་ཁ་ཤས་དྲི་གི་ཡིན་ད། ཡ་ཁྱོད་ཚོ། དགེ་བཤེས་ལགས། ད་དེ་རྟག་པ་དེ་དང་མི་རྟག་གཉིས་བར་དེ་ལ་དགེ་བཤེས་ལགས་དེ་དབྱེ་བ་ག་འདྲ་ཞིག་སྤེལ་བ་རེད། ད་རྟག་པ་དེ། སྐད་ཅིག་མ། སྐད་ཅིག་མ། མི་རྟག་པའི་མཚན་ཉིད་ཟེར་ལབ་རེད། སྐད་ཅིག་མ་མི་རྟག་པའི་མཚན་ཉིད་ཟེར་དུས་སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་དེ་ཅོག་དེ་འདྲའི་ཅིག་ལ་མི་རྟག་པ་ཟེར་ལབ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་མི་འགྲོ་བའི་ཆོས་དེ་ལ་རྟག་པ་ཟེར་ལབ་རེད། ཁོ་རང་གི་མཚན་ཉིད་ཁ་ཐོག་ཁར་ཨ། ཁོང་ཚོ་གི་དྲི་བ་དེ་འདི་རེད་ད་དེ། མདོ་སྡེ་པའི་གི་ཨ་ནི་དོན་དམ་བདེན་པ་དེ་པུ་ར་ལ་མི་རྟག་པ་རེད་ལབ་ར། དོན་དམ་བདེན་པ་དང་མི་རྟག་པ་དོན་གཅིག་ཨ་ནི་ག་ས་དེ་ཀུན་རྫོབ་བདེན་པ་པུ་ར་ལ་ཨ་ནི་རྟག་པ་རེད། རྟག་པ་དོན་གཅིག་འདི་ལ་རྟག་པ་ཡིན་པ་མི་ཚད་རྟག་པ་དང་དོན་གཅིག་ཨ་ནི་འདི་ག་འདྲས་ཆགས་དགོས་རེད་གི་ལ་འགྲེལ་བཤད་བྱས་ན། ཀུན་རྫོབ་བདེན་པ་ཡིན་ན་འགྱུར་བ་འགྲོ་ཡ་ཡོད་མ་རེད། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་ཡ་ཡོད་མ་རེད། སྐད་ཅིག་མ་མ་ཡིན་པའི་ཆོས་རྟག་པའི་མཚན་ཉིད་ཟེར་ལབ་རོ། ཡིན་པའི་ཆོས་དེ་ལ་རྟག་པ་ཟེར་ལབ་རོ། ཨ་ནི་སྐད་ཅིག་མའི་གི་ཆོས་དེ་ལ་མི་རྟག་པ་ཟེར་ལབ་རོ། སྐད་ཅིག་མ་དེ་ལ་མི་རྟག་པ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་དེ་ག་དེ་ལ་མི་རྟག་པ་ཟེར་ལབ་རོ། འོ་དེ་ནང་བཞིན་ལབ་རོ། ཁོ་སོ། དེ་འོ་དེ་ནས་ལས་དུས་སྒྲ་སྦྱོང་མ་མྱོང་ཀྱང་དེ་ཚོ་ལ་དྲི་བ་ཅིག་གཏོང་ཡིན་ད། བདེན་པ་གཉིས་ཀྱི་སྒྲ་བཤད་ཡོད་དེ་ཟེར་དུས་སྒྲ་བཤད་ཟེར་དུས་ག་ལབ་རེད། Explanation. Explanation. ཕལ་ཏེ་ཨེགས་པི་ལེ་ནེ་ཤན་ཅེས་གཞན་པ་སུ་ཡིན། ཕལ་ཏེ་ཏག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 ་རེད་ཡོད་མི་ཡོད་རེད་སོང་ད། ཨོ་འགྲིག་འགྲིག་དོ་ལོབ་ལོབ་ལོབ་བ། ལབ་སྐོར་ད་ཡི་གེ་མི་གཉིས། སྒྲ་བཤད་ཟེར་དུས། གཞན་པ་ལ་ཡ་ཡོད། ཀུན་རྫོབ་བདེན་པ་ལབ་ན་ག་འདྲས་ཅིག་ལ་རག་ཡོད་རེད། དོན་དམ་བདེན་པ་ལབ་ན་ག་འདྲས་ཅིག་ལ་རག་ཡོད་རེད། འོ་དེ་རེད་དེ། ཨེགས་པི་ལེ་ནེ་ཤན་འདྲ་བོ་རེད་དོ། ག་འདྲས་ཅིག་ལ་ལབ་ཡོད་རེད་ཟེར་ན། ཌེ་ཕི་ནེ་ཤན་ཟེར་བའི་སོགས་འདྲ་ཅིག་ལབ་རེད། ད་དབྱིན་ཇི་སྐད་ནང་ལ་བྱས་ན། ད་དེ་གཅིག་པ་རེད། ཨེགས་པི་ལེ་ནེ་ཤན་འདྲ་བོ་རེད། ག་འདྲས་ཅིག་ལ་ཀུན་རྫོབ་བདེན་པ་ལབ་རེད། ག་འདྲས་ཅིག་ལ་དོན་དམ་བདེན་པ་ལབ་རེད་ཟེར། ཨེགས་པི་ལེ་ནེ་ཤན་འདྲ་བོ་རེད། ཨ་ནི། བདེན་པ་གཉིས་ཀྱི་སྒྲ་བཤད་ཡོད་དེ། ག་འདྲས་ཅིག་ལ་བདེན་པ་གཉིས་ལབ་རེད་ཟེར་ན། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན། ད་ཀུན་རྫོབ་བདེན་པའི་གི་མཚན་ཉིད་བཞག་རེད་རོ། ད་ཀུན་རྫོབ་བདེན་པའི་གི་མཚན་ཉིད། འདུས་མ་བྱས་ཀྱི་ནམ་མཁའ་ཟེར་ལབ་འོང་དུས། ནམ་མཁའ་ཟེར་བ་དེ་འདུས་མ་བྱས་རེད་ཟེར་ལབ་འོང་དུས། འདུས་མ་བྱས་པ་རེད་ཟེར་ལབ་འོང་དུས། ཨ་འདྲས་མང་པོ་ཚོགས་ནས་འདུས་བསྡད་ཆོག་གི་མ་རེད་ལབ་པ་རེད་རོ། ནམ་མཁའ་ཟེར་བ་དེ་ཨ་འདྲས་མང་པོ་ཅིག་ཚོགས་ནས་འདུས། དཔེར་ན་ང་ཚོ་དེ་རེད་བ། ཤིང་སྡོང་དང་དེ་ཚོ་ནང་ལོགས་ལ། ད་འདི་བརྒྱད་ལབ་རོ། དོར་རྩེ་བརྒྱད། མ་མཐའ་ལ་དོར་རྩེ་བརྒྱད་འདུས་དུས་ལ་རེད། ང་ཚོ་རོ། དོར་རྩེ་བརྒྱད་ཟེར་དུས། ས། ཆུ། མེ། རླུང་། བཞི་བྱས་རོ། དངོས་པོ་ཆུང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 ་དེ་ཚོ་གང་ག་ལ་དོར་རྩེ་བརྒྱད་འདུས་ལབ་རེད། གའོ། ར་ཏ་བཏགས་རྟ་ཞབས་ཀྱུ་དུ་ལ་རྡུལ་ཟེར་ཡ། རྡུལ་ཟེར་ཡ་ཅོག་ང་ཚོ་ཐལ་ལ་ཟེར་ཡ་དེ་ལ་རྡུལ་ལབ་ཡོད། ང་ཚོ་ལུང་པ་ཁ་ཤས་ལ་རྡུལ་ལབ་འདུག་ད་ལྟ་ཐལ་ལ་ཐལ་ལའི་མིང་ལ་རྡུལ་ལབ་འདུག་ར་ཏ་བཏགས་རྟ་ཞབས་ཀྱུ་དུ་ལ་རྡུལ། རྫས་ཟེར་དུས་ར་ཙ་བཏགས་རྫ་རྫ་ས་རྫས་ལབ་རོ། རྫས་ཟེར་བ་དེ། ག་ལབ་ན། རྫས་འདྲ་བོ་ཅིག་ང་ཚོ་རྫས་ཟེར་ལབ་མི་འདུག་སྨན་སྣ་དང་རྫས་དང་ཟེར་ཡ་ཅོག་ད་རྫས་གཅིག་གཅིག་གཅིག་འདུས་ཤག་རྫས་གཉིས་གཉིས་གཉིས་འདུས་ཤག་ཟེར་ཡ་ཅོག་ དོར་རྫས་བརྒྱད་འདུས་དགོས་རེད་ཟེར་ལབ་ར། ད་དངོས་པོ་ཆུང་ཆུང་ག་ཚད་ཡིན་ན་གཟུགས་དེ་ཚོ་གང་ག་དོར་རྫས་བརྒྱད་འདུས་འགྲོ་གི་རེད་ཟེར་ལབ། ག་འདྲས་འདུག་ཟེར་ན་ས་ཡི་རྫས། ཆུ་ཡི་རྫས། མེ་ཡི་རྫས། ཨ་ནི་རླུང་གི་རྫས་དེ་འདྲས་ཀྱི་ཡོད་རེད་ཟེར་ལབ། ཨ་ནི་དེ་ནས་ཨ་ནི་དེ་རོ་ངེད་ཚོ། ད་ལྟ་དེ་དྲི་ཡི་སྣོམ་ཡག་དང་། ཨ་ནི་རོ་ཡི་མྱོང་ཡག་དང་། ལུས་ཀྱི་མྱོང་ཡག་དང་། ཨ་ནི་མིག་གི་མཐོང་ཡག་ད་དེ། གཟུགས་སྒྲ་དྲི་རོ་རེག་ཡག་ཟེར་ཡག་ཅོ། འོ་དེ་ཚོ་འདུས་འགྲོ་གི་རེད་ཟེར་ལབ། ད་དཔེར་ན་དོར་རྫས་བརྒྱད་ཟེར་དུས་དཔེར་ན་ཆུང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 ་དེ་ཚོ་ལ། མེ་ཡི་རྫས་དང་ཆུ་ཡི་རྫས་དང་རླུང་གི་རྫས་དང་ཏོག་ཙམ་ཏོག་ཙམ་ཡོད་རེད་ལབ་འདུག་རྫས་ཆུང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 ་དེ་ཚོ་ལ་རེད་བ། ག་རེ་ཟེར་ན། དཔེར་ན་ཅ་ལག་སྐམ་པོ་སྐམ་པོ་ཅིག་བཞག་བཞག་པ་ཡིན་ན་ག་ལེ་ག་ལེ་དེ་རློན་པ་ཆགས་འགྲོ་གི་འདུག་ཡང་ཁོ་རང་ལ་རྫས་ཅིག་ཆུ་ཡི་རྫས་ཅིག་མེད་ན་ཁོ་རློན་པ་ཆགས་ཐུབ་མ་རེད་ལབ་འདུག་ད་དེ་ནས་མར་མང་པོ་འགྲོ་སོང་ན་གལ་མི་འདུག་ར། ད་དེ་ད་གོང་ད་དེ་རེད་ར་བ། འདུས་མ་བྱས་ཀྱི་ནམ་མཁའ་ཆོས་ཅན་ཟེར། འདུས་མ་བྱས་ཀྱི་ནམ་མཁའ་ཟེར་བ་དེ་ཀུན་རྫོབ་བདེན་པ་ཞེས་བྱ་སྟེ་ཟེར། ཀུན་རྫོབ་བདེན་པ་ལབ་ཀྱི་རེད་ཟེར། བློ་ཀུན་རྫོབ་མེད་པའི་ངོར་བདེན་པའི་ཕྱིར། བདེན་པའི་ཕྱིར་ཟེར། བློ་ཀུན་རྫོབ་པའི་ངོ་ལ་བདེན་པ་རེད། བློ་ཀུན་རྫོབ་པ་ཟེར་བ་དེ་བློ་ཡག་པོ་མ་ཡིན་པ་ཟེར་བའི་བཟོ་འདྲ་རེད། ད་བློ་ཀུན་རྫོབ་པ་ཟེར་དུས་ང་ཚོ་བློ་ཡག་པོ་མ་ཡིན་པ་ལབ་རེད་ར་བ། ཨེ་འདྲས་ཀྱི། ད་མདོ་སྡེ་པའི་ཡང་འགྲེལ་བཤད་དེ་ཏོག་ཙམ་འདྲ་གི་མི་འདུག་གྲུབ་མཐའ་གོང་མ་དེ་ཚོ་ཡིན་ན་བློ་ཀུན་རྫོབ་པ་ཟེར་བ་དང་དབང་ཤེས་ལ་བཞག་གི་རེད། ད་ད་ལྟ་མདོ་སྡེ་པའི་གི་ལུགས་ལ་ནམ་མཁའ་འཛིན་པའི་གི་བློ་དེ་བློ་ཀུན་རྫོབ་པ་ལབ་རེད། ནམ་མཁའ་འཛིན་པའི་བློ་དེ་བློ་ཀུན་རྫོབ་པ་ལབ་རེད། ཁོ་རང་ངོ་ལ་བདེན་པ་རེད་ཟེར་ལབ་རེད། ནམ་མཁའ་འཛིན་པ་དེ་ད་རུང་ནམ་མཁའ་རེད་དེ་ཡོད་རེད་ཟེར་ལབ་རེད། ད་དེ་གྲུབ་མཐའ་གོང་མ་ནང་བཞིན་འགྲེལ་བཤད་རྒྱག་ཡ་ཡོད་ས་མ་རེད་འདི་བཤད། དོན་ལ་དེ་ཨ་ནི་བདེན་པ་མ་རེད་ཟེར་བ། བློ་ཀུན་རྫོབ་པའི་ངོ་ལ་བདེན་པ་ཡིན་ཀྱང་དོན་ལ་བདེན་པ་མ་རེད་ཟེར། ཁོ་བདེན་པ་གྲུབ་པ་རེད་ཡོད་མ་རེད། མི་རྟག་པ་རེད་ཡོད་མ་རེད། དངོས་པོ་རེད་ཡོད་མ་རེད་ཟེར་ཡ་ཅིག་རེད། མདོ་སྡེ་པའི་ལུགས་ལ། གོང་དུ་ཡ་ཁྱེད་ཚོ་དེ། ལའོ་ལ། ཏེ་ས། ཏེ་ས། འདུས་མ་བྱས་ཀྱི་ནམ་མཁའ་དེ་ད་གྲུབ་མཐའ་གང་གི་ནང་གྲུབ་མཐའ་གང་གི་འགྲེལ་བཤད་བྱེད་དུས་དེ་རྒྱག་རེད། ཨ་ནི་ཀུན་རྫོབ་བདེན་པ་ག་རེ་དང་ག་ཡིན་ན་ཀྱེ་ཆོས་ཅན་ཟེར་ལབ་རེད། ཨ་ནི་ཀུན་རྫོབ་བདེན་པ་ཞེས་བྱ་སྟེ་བློ་ཀུན་རྫོབ་པའི་ངོ་ལ་བདེན་པའི་ཕྱིར་ཟེར་ལབ་རེད། བློ་ཀུན་རྫོབ་པ་ཁོ་རང་ངོ་ལ་བདེན་པ་རེད་ཟེར། སྤྱིར་བཏང་བདེན་པ་ཡིན་ཀྱང་རེད་མ་ཡིན་ཀྱང་རེད། བློ་ཀུན་རྫོབ་པའི་ངོ་ལ་བདེན་པ་ཡིན་པ་ཡིན་ཙང་བདེན་པ་ཟེར་ལབ་བཞག་རྒྱུ་རེད། བའོ་ད་རྣམ་པ་བདེན་ན་བདེན་ཟེར་བ་དེ་འཁྲུལ་ཟེར་ཡ་དེ་རོ་ངེད་ཚོ། དོན་དམ་བདེན་པ་ཟེར་བ་དེ་དངོས་གནས་ཀྱི་བདེན་པ་རེད། བློ་དོན་དམ་པའི་ངོ་ལ་བདེན་པ་རེད། ཨ་ནི་ཀུན་རྫོབ་བདེན་པ་ཟེར་བ་དེ་དངོས་གནས་ཀྱི་བདེན་པ་མ་རེད་དེ། བློ་ཀུན་རྫོབ་པའི་ངོ་ལ་བདེན་པ་ཡིན་པ་ཡིན་ཙང་ཨ་ནི་འགྲིག་ཡོད། ད་ངེད་ཚོ་དེ་འདྲས་ཀྱི་བྱ་བ་ཡིན་ན་ཀུན་རྫོབ་བདེན་པ་དང་དོན་དམ་བདེན་པ་དཔེ་མཚོན་གྱི་བྱ་བ་ཡིན་ན། ཨེ་འདྲས་ཀྱི་ཡོད། བློ་ཀུན་རྫོབ་པ་དང་བློ་དོན་དམ་པ་ཟེར་བཞག་གོ་ད་ངེད་ཚོ། དེ་ལ་བློ་གཉིས་དེ་སྐད་བཞག་མ་ཤེས་ན་ག་དུས་ཡིན་ན་ཨེ་འདྲས་ཅོ་ཅོ་འགྲོ་བསྡད་ན་འགྲིག་ས་མ་རེད་ད། བློ་ཀུན་རྫོབ་པ་དང་བློ་དོན་དམ་ཅོ་ཅོ་ལབ། ག་རེ་བློ་དོན་དམ་ག་རེ་བློ་ཀུན་རྫོབ་ཟེར་ལབ་ཡོང་དུས་འདི་ཡོད། སྤྱིར་བཏང་གི་ད་མི་གཉིས་ཡོད་པ་ཅིག་རེད་བ། བཀྲ་ཤིས་ཟེར་བ་ཅིག་དང་དོན་གྲུབ་ཟེར་བ་ཅིག་ཡོད་པ་ཅིག་རེད་བ། ཨ་ནི་བཀྲ་ཤིས་ཟེར་བ་དེ་མི་ཡག་པོ་ཞེ་པོ་ཅིག་ཡོད་པ་ཅིག་རེད་བ། མི་གང་གིས་ད་དེ་མི་ཡག་པོ་ཡོད་རེད། ད་དེ་མི་ཡག་པོ་ཡོད་རེད། སུས་མཐོང་ན་ཡག་པོ་ཡོད་རེད་ཟེར་ལབ་ཡོད་རེད་ཁོ། ཁོ་དངོས་གནས་ཀྱི་མི་ཡག་པོ་རེད་རེད་བ། ཁོ་རང་དངོས་གནས་མི་ཡག་པོ་རེད་དེ་ཡོད་རེད། སུས་མཐོང་ན་ཡག་པོ་ཡོད་རེད་ཟེར་ལབ་ཡོད་རེད་ད་ཁོ། ད་དོན་གྲུབ་ཟེར་བ་དེ་སྤྱིར་བཏང་གི་མི་ཡག་པོ་ཁྱོན་ནས་མེད་རེད་ད་ཁོ། མི་ཐབས་ཆག་ཞེ་པོ་ཅིག་ཡོད་དོ། ད་རྫུན་མ་ནས་བཤད་ཡོད་རེད། དེ་ས་རྐུ་མ་ནས་རྒྱག་ཡོད་རེད། ད་ག་རེ་བྱས་ན་བྱས་ནས་འགྲོ་བསྡད་ཡོད་རེད། ཡིན་ན་ཡང་ཁོ་རང་གི་གྲོགས་པོ་གྲོགས་མོ། ཁོ་རང་གི་ནང་མི་ལ་དཔེ་ཡག་པོ་ཡོད་བསྡད་ཡོད་རེད་ཁོ་རང་། རེད་བ། སོ་སོ་གི་གྲོགས་པོ་དང་གྲོགས་མོ། སོ་སོ་ནང་མི་དེ་ཚོ་གིས་དོན་གྲུབ་ལ་ལྟ་བསྡད་དུས་དོན་གྲུབ་དཔེ་ཡག་པོ་མཐོང་ཡོད་རེད་ཁོ་ཚོ་གིས། རེད་བ། ད་དོན་གྲུབ་མི་ཡག་པོ་རེད་ཟེར་ལབ་ན་མི་གང་གིས་ཡག་པོ་མ་རེད་ཟེར་ལབ་རེད། མི་ཡག་པོ་མ་རེད་ལབ། ཨ་ནི་ཁོ་རང་གི་མི་དེ་ཚོ་ཁོ་རང་ཚོ་གི་ནང་མི་ལ་ཡག་པོ་རེད་ཟེར། ཨོ་དེ་ཡག་པོ་རེད་ད། ཁོ་རང་ཚོ་ལ་ཡག་པོ་ཡོད་རེད་ད་ཟེར། ལབ་རོགས། ཁོ་རང་ཚོ་ལ་ཡག་པོ་ཡོད་རེད་ད། དེ་ཡག་པོ་ཡོད་རེད་ད། ཁོ་རང་ཚོ་ནང་ལ་ཡག་པོ་འདུག་ད་ཡོ། གྲོགས་པོ་གྲོགས་མོ་དེ་ཚོ་ལ་ཡག་པོ་འདུག་ད་ཟེར་ལབ་རོགས་ངེད་ཚོ་གི། ཨེ་རེད། སྤྱིར་བཏང་གི་མི་ཡག་པོ་ཡོད་མ་རེད། མ་བི་མ་ན་ཡིན་ན་ང་ལ་ནི་ཡག་པོ་ཡོད། ང་ལ་ནི་ཡག་པོ་ཡོད། ད་མི་སོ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 ་རོགས་ཟེར་ལབ་ཡོད་ངེད་ཚོ་གི། རོགས་ཡ། སྤྱིར་བཏང་གི་མི་ཡག་པོ་མ་རེད། དེ་མི་ཡག་པོ་ཅིག་ཡོད་མ་རེད། ཡིན་ན་ང་ལ་ནི་དཔེ་ཡག་པོ་ཡོད་ད་ཟེར་ལབ་ཡོད་ངེད་ཚོ་གི། འོ་དེ་ནང་བཞིན། ཀུན་རྫོབ་བདེན་པ་ཟེར་བ་དེ་སྤྱིར་བཏང་གི་བདེན་པ་མ་རེད། བློ་ཀུན་རྫོབ་པའི་ངོ་ལ་བདེན་པ་རེད། གོ་བ་རག་སོང་། ནའོ། དོན་ངོ་མ་བཟོ་ཁྱོད་ཚོ་ད་ལྟ་དཔེ་དེ། ཅི་ལ་བློ་འཁྲུལ་པ་དེ་ལ་བློ་མ་ཡིན་པར་མ་རུང་བློ་འཁྲུལ་དེ་ཀྱང་དེའི་ངོ་ལ་བདེན་པ་རེད། བློ་འཁྲུལ་དེ་ཀྱང་དེའི་ངོ་ལ་བདེན་པ་རེད་ཁོ་རང་། སྤྱིར་བཏང་ད་བདེན་པ་མ་རེད། བློ་འཁྲུལ་དེ་ཀྱང་དེའི་ངོ་ལ་བདེན་པ་རེད། ད་ལྟ་ག་དུས་ཡིན་ན་དེ་ལབ་རེད་ཨ། ག་རེ་སྣང་བ་དེ་བདེན་པ་རེད་ལབ་ན་གཅིག་པ་རེད། ད་རེད་ད་རེད། ཁོ་རང་ངོ་ལ་ག་རེ་སྣང་བ་དེ་ད་རང་རེད། བདེན་པ་རེད་ལབ་པ་ད། ཁོ་རང་ངོ་ལ་ག་རེ་སྣང་བསྡད་པ་དེ་བདེན་པ་རེད་ལབ་པ། ད་དཔེར་ན་ཨེ་འདྲས་ཀྱི་ཡོད། ཨེ་འདྲས་ཡོད་ངེད་ཚོ། ད་ཁ་ལག་དེ་འདྲས་ཀྱི་དཔེ་ཅིག་བརྒྱབ་ན་ཡག་པོ་འདུག་རོ། ད་ངེད་ཚོ་ཁ་ལག་ཅིག་ཟ་འགྲོ་རེད་རོ། ཨ་ནི། ད་ཅིག་གཅིག་ཆ་ནས་བྱས་པ་ཡིན་ན། ཁ་ལག་དེ་ཡག་པོ་ཁྱོན་ནས་བྱུང་ཡོད་མ་རེད་རོ། ཚྭ་ཞེ་པོ་མང་པོ་བརྒྱབ་བྱས་མི་གང་ག་ཚྭ་ཞེ་པོ་རྒྱག་སུ་པེ་ཞེ་པོ་རྒྱག་ཁ་ལག་དེ་ཡག་པོ་ཁྱོན་ནས་མི་འདུག་དེ་རིང་ཁ་ལག་དེ་ཚྭ་སུ་པེ་རྐྱང་རྐྱང་བརྒྱབ་བྱས་ད་ཞིམ་པོ་གཅིག་མི་འདུག་ཡག་པོ་གཅིག་མི་འདུག་ཟེར་ལབ་རེད་རོ། ཡིན་ན་མི་གཅིག་དེ་ལ་ཚྭ་དང་སུ་པེ་ལ་ཞེ་པོ་དགའ་གི་ཡོད་རོ་ཁོ་རང་། ཁོ་རང་ལ་དཔེ་ཞིམ་པོ་ཆགས་ཡོད་རོ། ཁོ་རང་གིས་ད་གཞན་དག་གི་བློ་དེ་ལ་བསྟུན། སྐད་དེ་ལ་བསྟུན། མི་གཞན་དག་མང་ཤོས་ཀྱི་སྐད་ལ་བསྟུན་ན་ཁོ་རང་གི་སྐད་དེ་ནོར་འཁྲུལ་རེད་རོ། ནོར་འཁྲུལ་རེད། མི་མང་ཤོས་ཅིག་གིས་99%གིས་ཡག་པོ་མི་འདུག་ལབ་དུས་ཁོ་གཅིག་པུ་ཡག་པོ་འདུག་ཟེར་ལབ་རོ། ཁོ་རང་གི་སྐད་དེ་ད་འཕྲོ་སྐྱོང་བཞག་དགོས་རེད། ད་འཕྲོ་བརླག་མ་བཞག་རོགས་བྱ་རེད། ག་རེ་ཟེར་ན་ངེད་ཚོ་གི་ད་འཇིག་རྟེན་ན་ཅིག་འགྲིག་པ་དང་མ་འགྲིག་པ་སོགས་མང་པོ་བྱས་ནས་བཞག་རྒྱུ་རོགས་ཡ། མང་ལ་བསྟུན་ནས་ཡག་ག་དང་སྡུག་ག་ཆེ་ཡ་རེད་མ་གཏོགས་པ་ལ་ངས་མཐོང་འདུག་ཟེར་ན་དེ་ཡག་པོ་རེད། དེ་ཡ་སྡུག་ཅག་རེད་ཟེར་དེ་སྡུག་ཅག་རེད། ཨ་ནི་ཡག་པོ་སྡུག་པ་ཅིག་ཆེ་ཡ་ཡོད་པ་རེད་འཛམ་བུ་གླིང་སྟེང་ནས་རོ་ཡ། མང་པོ་བྱས་ནས་བཞག་དགོས་ཡོད་པ་ཡིན་ཙང་ཁ་ལག་དེ་སྤྱིའི་ཆ་ནས་ཚྭ་དང་སུ་པེ་ཞེ་པོ་ཅིག་བརྒྱབ་པ་ཡིན་ཙང་ཁ་ལག་དེ་ཡག་པོ་མ་རེད། ཡིན་ན་ཁོ་རང་ཚྭ་དང་སུ་པེ་ལ་ཞེ་པོ་དགའ་མཁན་གྱི་ངོ་ཁོ་རང་གི་སྐད་ལ་ཡག་པོ་རེད། བདེན་པ་རེད། ཁོ་རང་གི་སྐད་ལ་ཡག་པོ་རེད་དྲན་གྱི་ཡོད་ད། སྐད་ཐོག་གི་ཡག་པོ་མ་རེད་དེ། ཁ་ལག་དེ་ཡག་པོ་མ་རེད། ཨ་ནི་ཚྭ་དང་སུ་པེ་ཞེ་པོ་དགའ་མཁན་དེའི་ངོ་ལ་ཞིམ་པོ་རེད་དྲན་གྱི་ཡོད་རེད་ཁོ་རང་ལ། དེ་ནང་བཞིན་ཀུན་རྫོབ་བདེན་པ་ཟེར་བ་དེ་སྐད་ཐོག་བདེན་པ་མ་རེད། བློ་འཁྲུལ་ཤེས་ངོ་ལ་བདེན་པ་རེད། རྒན་ལགས། དེ་འདྲ་མ་ཚད་དེ་དེ་གཅིག་ལབ་རེད་ང་ཚོ། ང་ཚོ། མི་གཅིག་ངས་དོམ་འདྲེ་མཐོང་འདུག་དོམ་འདྲེ་འདུག་དོམ་འདྲེ་འདུག་མ་དེ་ནས་དོམ་འདྲེ་སླེབས་ཡོང་འདུག་ཟེར་སྐད་རྒྱབ་བྱས་པ་ཡིན་ན་མི་གཅིག་གིས། མི་གང་གིས་ད་དེ་དོམ་འདྲེ་གཅིག་མི་འདུག་ག་བ་འདུག་དོམ་འདྲེ་ག་བ་འདུག་ད་ཁོ་འཁྲུལ་ནས་རོ། མི་ཁ་ཤས་འཁྲུལ་འགྲོ་འདུག་ཅེས་མེད་ན་གཅིག་གཅིག་སླེབས་ཡོང་འདུག་ང་ཟེར་འགྲོ་འདུག་ཁྱེད་མཐོང་འདུག་ད་དེ་ལ་སྐྱེ་ཐོག་གི་དོམ་འདྲེ་ཡོད་མ་རེད་ཟེར་ལབ་ཀྱི་རེད། དེ་ལ་མི་གང་གིས་མཐོང་ཡོད་མ་རེད། ཡིན་ན་འདུག་འདུག་ཟེར་མཁན་ཁོ་རང་མགོ་ལ་ཡུ་བ་ཁྱེར་ལ་ཡ་རེད། ད་ཁོ་རང་ཐོག་ཏུ་ཡོད་ར། ཁོ་རང་མགོ་ལ་དོམ་འདྲེ་ཡོད་རེད་ཟེར་ལབ་ཡ་རེད། འོ་དེ་ནང་བཞིན་ཀུན་རྫོབ་བདེན་པ་ཟེར་བ་དེ་བློ་འཁྲུལ་བའི་ངོ་ལ་བདེན་པ་རེད། སྐྱེ་ཐོག་བདེན་པ་མ་རེད། ཟེར་བ་ཆགས་སོང་། རྒན་ལགས། ད་འདི་འདྲས་ཅིག་འདི་དཔེ་དེ་ཏག་ཏག་འགྲོ་གི་མེད་ག་ཞེ་ན། ད་དེ་འདི་འདྲས་ཞིག་ཏོག་རྒན་ལགས། ད་སྐྲ་ཤད་འཛག་པ་དང་མོ་གཤམ་གྱི་བུ་ལབ་ཡ་དེ། གཅིག་པ་རེད་གཅིག་པ། མིག་གི་ཤེས་པ་ལ་ཨ་ནི་ཁོ་སྐྲ་ཤད་འཛག་པ་དེ་ཁོ་སྣང་གི་རེད་བ། ད་རེད། ཡིན་ནའི་མོ་གཤམ་གྱི་བུ་དེ་ཡོད་མ་རེད་བ། སྐྲ་ཤད་འཛག་པ་སྣང་བའི་གི་དབང་ཤེས་ལ་སྐྲ་ཤད་འཛག་པ་ཡོད་ཟེར་ལབ་རེད། ག་རེ་ཟེར་ན། མིག་ཅུང་ཅུང་ཤོར་ནས་མིག་འཕྲོ་བརླག་འགྲོ་ན་ཨ་ནི་སྐྲ་གང་ག་དེ་འདྲས་མར་ཟག་ཡོང་བའི་སོང་ན་ངའི་ཕོར་པ་ནང་ལ་ཨ་ནི་དེའི་སྐྲ་འདྲ་བོ་ལོག་ཤག་ཅིག་ཅིག་ཐལ་ལ་ལོག་ཤག་ཟེར་ལབ་དེ་ངས་ཁོ་རང་གི་མིག་ལ་ཡོད་རེད། སྐྱེ་ཐོག་ཡོད་མ་རེད། ཁ་ལག་གཙང་མ་ག་ཚོད་སྤྲད་པ་ཡིན་ན་ངས་འདིའི་ནང་ལ་ཐལ་ལ་རྒྱབ་ཀྱི་འདུག་འདིའི་ནང་ལ་སྤུ་ཟག་ཤག་འདྲས་ལབ་འདུག་ཁོ་རང་ད་འོ་འདི་གི་ཐོག་ནས་འགྲེལ་བཤད་བརྒྱབ་ན་ང་ཚོ་ཏོག་ཙམ་མགོ་ཡག་ཏུ་ཚུད་སོང་ཡིན། སྐྲ་ཤད་འཛག་པར་སྣང་བའི་དབང་ཤེས་ལ་སྐྲ་ཤད་ཡོད་ཟེར་ལ་སྐྲ་མར་ཟག་འོང་ཆོག་དེ་འདྲ་འདྲ། ང་ཚོ་མིག་འདྲ་བོ་འཁྲུག་ར། ང་ཚོ་ཅིག་དཔེ་འདྲ་ཞིག་ན་ད་མཁྲིས་པ་འདྲ་བོ་ན་བྱས་སེར་པོ་ཅིག་མཐོང་མིག་ལ་དེ་འདྲའི་འཆར་སྣང་དེ་འདྲ་འདྲ་མ་འདྲ་མཐོང་བསྡད་ར། ནད་པ་དེ་འདྲ་གི། ད་ང་ཚོ་སྨན་ཁང་ནང་ལ་ལས་ཀ་བྱེད་མཁན་ཡིན་ན་ཅིག་རྒན་གོག་དེ་འདྲ་ཅིག་ཐུག་གུ་དེ་ཅིག་ཞུ་ག་ཡོང་གི་འདུག་ཅིག་ནག་པོ་དེ་འདྲ་ཐུག་གུ་འདུག་ལབ་ཡ་དེ་འདྲ་མི་དེ་འདུག་ཨ། ནད་པ་དེ་འདྲས། ཁོ་ཚོའི་གི་ད་དེ་མཐོང་བསྡད་ར། ཁོ་ཚོ་གི་ཁོ་རང་ཚོ་རྣ་བ་ལ་འཆར་བསྡད་ར། ཡིན་ན་དངོས་ཡོད་གནས་ཚུལ་ཡོད་མ་རེད་དེ། ཡོད་མ་རེད། ད་རོ་རེད། དེའི་ངོ་ལ་ཡོད་ཟེར་ལབ་རེད། སྐྱེ་ཐོག་མེད་ཟེར་ལབ་རེད། ད་ཁྱོད་ཚོ། ད་དེ་བློ་ཀུན་རྫོབ་པའི་ངོར་བདེན་པའི་ཕྱིར་རོ་ལབ་ཡ་དེ་ད་ཚིག་དེའི་དོན་དག་རུ་མགོ་ཚོས་ར། ད་ཡིན་ན་ཚིག་དེ་ད་ག་རང་ཡང་དོན་དམ་པའི་ངོར་བདེན་པའི་ཕྱིར་རོ་ལབ་ཡ་ཡོད་ཀྱི་མ་རེད་ད་ར། ལབ་ཡོད་མ་རེད། དེ་ཁོ་སྐྱེ་ཐོག་གི་བདེན་པ་རེད་ཟེར་ལབ་ཡ་རེད། ད་དེ་ཁོ་འདི་ཀུན་རྫོབ་པ་ནི་རྟོག་པ་སྟེ། ད་ལྟ་ཀུན་རྫོབ་ཟེར་དཔེ་ཆའི་ནང་ལ་ཅིག་ལབ་བསྡད་འདུག་ཟེར། དེ་རྟོག་པ་ལ་གོ་དགོས་རེད། རྟོག་པ་ཟེར་དུས་སེམས་ཡོད་ང་ཚོ། ཁོན་སེབ་ཤན་ཟེར་ཡ་ཅོ། འོ་དེ་ལ་གོ་དགོས་རེད་ཟེར། དེའི་ངོ་ལ་བདེན་པ་ཡིན་པ་ཡིན་ཙང་ཨ་ནི་ཀུན་རྫོབ་བདེན་པ་ཟེར་ལབ་བྱ་རྒྱུ་རེད། ད་དེའི་འོག་དེ་སླེབས་རེད། ད་ནི་ཁྱོད་རང་དྲི་བ་དེ་རེད་བ། རང་མཚན་མངོན་སུམ་དུ་མཐོང་བ་ལ་སྒྲིབ་པས་ན་ཀུན་རྫོབ་པ་ཞེས་བརྗོད་པར་བྱའོ། ཀུན་རྫོབ་ཟེར་རྟོག་པ་དེ་ལ་ཀུན་རྫོབ་ཟེར་ལབ་དགོས་རྒྱུ་མཚན་ག་རེ་རེད་ཟེར་ན། རང་མཚན། མངོན་སུམ་རེད་བ། མིག་གིས་གཟུགས་མཐོང་བ་ནང་བཞིན་སྟོང་པ་ཉིད་ལ་སོགས་པ་དེ་ཚོ་མཐོང་མི་བཅུག་པ་དེ་སུས་མཐོང་བཅུག་ཡོད་མ་རེད་ཟེར་ན་རྟོག་པས་མཐོང་བཅུག་ཡོད་མ་རེད། དེ་མེད་པ་ཡིན་ཙང་ཀུན་རྫོབ་གང་ག་དེ་ལ་སྒྲིབ་སྟེ་ཀ་བར་བྱས་ཏེ་ཡོད་རེད། ག་རེ་ཀ་བར་བྱས་ཡོད་ཟེར་ན། མི་རྟག་པ་མངོན་སུམ་མཐོང་བ་ལ་སྒྲིབ་ཡོད་རེད། བདག་མེད་མངོན་སུམ་མཐོང་བ་ལ་སྒྲིབ་ཡོད་རེད། སྟོང་ཉིད་མངོན་སུམ་མཐོང་བ་ལ་སྒྲིབ་ཡོད་རེད། རྟོག་པས་བྱས་ཡོད་རེད། ང་ཚོ་རྣམ་རྟོག་ལ་བརྟེན་ནས་དེ་ཚོ་གང་ག་མཐོང་ཡོད་ཡོད་མ་རེད། དེ་མཐོང་བཅུག་མེད་པ་ཡིན་ཙང་། བློ་དེ་ལ་ཀུན་རྫོབ་ལབ་རེད། ཀུན་རྫོབ། བློ་དེ་ལ་ཀུན་རྫོབ་ལབ་རེད། དེ་སྐད་ཀྱི་རོ། འདི་ཡང་སྒྲ་བཤད་ཙམ་ཡིན་གྱི། སྒྲ་བཤད་ཙམ་ད་འདི་ག་ཟེར་ན་ཌེ་ཕི་ནེ་ཤན་ཙམ་རེད་ཟེར། ཌེ་ཕི་ནེ་ཤན་ཙམ་རེད་ཟེར། བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པ་ཡིན་ན། ཀུན་རྫོབ་བདེན་པ་ཡིན་པའི་གི་ཁྱབ་པ་མེད་དེ་ཟེར། རོ། དེ་ཁྱབ་པ་ཡོད་མ་རེད། ད་ནི་བཀྲ་ཤིས་འཛག་པ་དང་དེ་ཚོ་ལ་ཡིན་པ་དུག་འདྲེ་དང་དེ་ཚོ་ཡོད་མ་རེད། ཁོ་རང་ད་ག་ཟེར་དེའི་ངོ་ལ་ཡོད་རེད། དེ་སྐྱེ་ཐོག་ཡོད་མ་རེད་ཟེར་ལབ་རོ། དེའི་ངོ་ལ་ཡོད་ན་ཡོད་དགོས་ཀྱི་མ་རེད་ཟེར་རོ། བློ་ཀུན་རྫོབ་པའི་ངོ་ལ་ཡོད་ན་ཡོད་དགོས་ཀྱི་མ་རེད་ཟེར། མེད་ཀྱོག་ག་རེ་ཡོད་ཟེར་ན་དུག་འདྲེ་སླེབས་ཡོང་འདུག་ཅི་བྱེད་ང་བྱེད་འགྲོ་འདུག་ཟེར་ན་ཁོ་རང་ངོ་ལ་ཡོད་རེད། དེ་ཡིན་ན་ཡོད་མ་རེད་ད་ཟེར། ཡོད་དགོས་ཀྱི་མ་རེད་ད། ཀུན་རྫོབ་བདེན་པ་ཡོད་རེད། སྐྱེ་ཐོག་ཡོད་རེད། བློ་ཀུན་རྫོབ་པའི་ངོ་ལ་ཡོད་པ་ཡིན་ཙང་ཨ་ནི་ཡོད་རེད་ཟེར་ལབ་པ་རེད། བློ་ཀུན་རྫོབ་པ་ཐམས་ཅད་ངོ་ལ་ཡོད་པ་ཙམ་གྱིས་ཀྱི་ཡོད་པས་ཁྱབ་རེད་ཟེར་ན་དེ་ཁྱབ་མ་རེད་ད་ཟེར། བཀྲ་ཤིས་འཛག་པར་སྣང་བ་དང་དུག་འདྲེ་སླེབས་ཡོང་འདུག་ཟེར་བ་ཡིན་ན་བློ་དེ་ཚོ་ཀུན་རྫོབ་པ་རེད། དེའི་ངོ་ལ་ཡོད་པ་ཙམ་གྱིས་ཀྱི་ཡོད་ལབ་ཐུབ་མ་རེད་ད་ཟེར། མི་འཁྲུལ་དེ་ཀྱང་མང་པོ་ཡོད་རེད་ཟེར། བློ་ཀུན་རྫོབ་པ་རྟོག་པའི་གི་ངོར་བདེན་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པའི་གི་ཁྱབ་པ་མེད་དེ། ཁྱབ་པ་ཡོད་མ་རེད། ག་རེ་ཡོད་མ་རེད་ཟེར་ན། མེད་དེ། དོན་དམ་བདེན་པའི་མཚན་ཉིད་བུམ་པ་ལྟ་བུ་ཡང་བློ་ཀུན་རྫོབ་པ་རྟོག་པའི་གི་ངོར་བདེན་པའི་ཕྱིར་ཟེར་བ་ད། ད་དེ་རེད་རོ། ད་དེ་ལོགས་ཀ་ཅིག་རེད་བཞག་ཡོང་། ག་རེ་ཟེར་ན། བུམ་པ་དེ་ག་རེད། དོན་དམ་བདེན་པ་རེད། ཀུན་རྫོབ་བདེན་པ་རེད། ཀུན་རྫོབ་བདེན་པ། དོན་དམ་བདེན་པ། འདི་ནང་ལ་མདོ་སྡེ་པའི་ལུགས་ལ། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་རེད་བ། དོན་དམ་བདེན་པ་ཡིན་ཏེ་ཟེར་ན། དངོས་པོ་ཡིན་པའི། དངོས་པོ་ཡིན་པའི་ཕྱིར་རོ། སྐད་ཅིག་མ་ཡིན་པའི་ཕྱིར་རོ། རོ། བུམ་པ་ཆོས་ཅན། རྟོག་པའི་ངོ་ལ་ཨེ་ཡོད། ཡོད། རྟོག་པའི་ངོ་ལ་ཡོད་ཕྱིར། ཡོད། ཡོད་རེད། ཡོད་དེ། བློ་རྟོག་པའི་ངོ། ཡོད་དེ་མཐོང་གི་ཡོད། ད་རེད་ད། ཨ་ཅག་བསོད་ནམས་ལ་ཡ་ད་རེད། རྟོག་པའི་གི་མཐོང་བའི་ཕྱིར། མཐོང་གི་ཡོད་རྟོག་པའི་གི་མཐོང་ཡོད་པ་ཡོད་ཙང་རྟོག་པའི་ངོ་ལ་ཡོད། བློ་རྟོག་པའི་ངོ་ལ་ཡོད་ཕྱིར་ལ་ནི། ཨོ། རྟོག་པའི་གི་བུམ་པ་རྟོགས་ཡོད་རེད། ང་ཚོ་གི་སེམས་དེ་ཚོ་བུམ་པ་ཧ་གོ་གི་ཡོད་རེད་བ། རྟོག་པ་དེ་ཚོ་གི། དེ་ཡིན་པ་ཡིན་ཙང་རྟོག་པའི་ངོ་ལ་ཡོད་རེད། རྟོག་པའི་ངོ་ལ་ཡོད་པ་ཙམ་གྱིས་ཀྱི་ཀུན་རྫོབ་བདེན་པ་ལ། ཀུན་རྫོབ་བདེན་པ་ཡིན་པའི་ཁྱབ་པ་ཡོད་མ་རེད། བུམ་པ་དང་དོན་དམ་བདེན་པ་རེད། བློ་རྟོག་པའི་ངོ་ལ་ཡོད་རེད། སྒྲ་བཤད་ཙམ་རེད་མ་གཏོགས་རྟོག་པའི་ངོ་ལ་ཡོད་པ་ཙམ་གྱིས་ཀུན་རྫོབ་བདེན་པ་ལབ་ཐུབ་མ་རེད་ད། བུམ་པ་དེ་བློ་རྟོག་པའི་ངོ་ལ་ཡོད་རེད། ཨ་ནི་ཡིན་ན་ཡང་དོན་དམ་བདེན་པ་རེད་ད། ཟེར་བ་ཆགས་སོང་། སྒྲ་རྟག་པ་ལྟ་བུ། ད་སྒྲ་རྟག་པ་ཡོད་མ་རེད་བ། སྒྲ་རྟག་པ་ཟེར་བ། སྒྲ་དེ་མི་རྟག་པ་ཨེ་རེད། ལགས་རེད། ད་རྩོད་པ་ཞེ་པོ་སླེབས་རེད། ཁྱོད་ཚོ་ག་དུས་ཡིན་ན། སྒྲ་ཟེར་བ་ཅིག་ད་ང་ཚོ་སྒྲ་ཟེར་བ་ཅིག་ད་ལྟ། སྒྲ་ཟེར་བ་དེ་མི་རྟག་པ་རེད་བ། ནམ་རྒྱུན་ང་ཚོ་སྒྲ་ཟེར་བ་དེ་མི་རྟག་པ་རེད་ལབ་རོགས། ཁ་ལ་ལབ་དེ་ཡ་ད་ཆུ་ཡི་སྒྲ་དང་རླུང་གི་སྒྲ་དེ་ཚོ་མི་རྟག་པ་རེད་ལབ་རོགས། ཨ་ནི་ཡིན་ན་ཡང་སྒྲ་རྟག་པ་རེད་ཟེར་མཁན་ཕྱི་རོལ་པ་དཔེ་མང་པོ་ཡོད་རེད། འདི་ལ་མི་འདི་རིགས་ཤེས་ཟེར་ཡ་ཅིག་ཕྱི་རོལ་པའི་གཞུང་ཞེ་པོ་ཤེས་འདུག་ཁོ་ཚོ་གི་སྒྲ་ཡི་སྐོར་ལ་ཞེ་པོ་ཤེས་འདུག་སྒྲ་དེ་རྟག་པ་རེད་ལབ་འདུག་ཕྱི་རོལ་པ་དེ་ཚོ་གི། ཕྱི་རོལ་པ་དེ་ཚོ་གི་སྒྲ་རྟག་པ་རེད་ལབ་འོང་དུས་ཁོ་རང་ངོས་ལ་སྒྲ་རྟག་པ་རེད་ཟེར་ལབ་པ་རེད། ཕྱི་རོལ་པ་ཁོ་རང་ངོས་ལ་སྒྲ་རྟག་པ་རེད་ཟེར་ལབ་པ་རེད། རེད་བ། སྒྲ་རྟག་པ་ལྟ་བུ་བློ་ཀུན་རྫོབ་པ་རྟོག་པའི་ངོར་བདེན་པ་ཡིན་ཡང་། ཕྱི་རོལ་པ་ཁོ་རང་ངོས་ལ་སྒྲ་རྟག་པ་ཡིན་པ་དེ་བདེན་པ་རེད། ཁོ་རང་གི་སྒྲ་རྟག་པ་རེད་བསམ་དུ་ཡོད་རེད། ཁོ་རང་ལ་འགྲིག་དུ་ཡོད་རེད། ཐ་སྙད་དུ་ཡང་མ་གྲུབ་པས་སྐྱེ་དུ་ཡོད་མ་རེད། སྒྲ་རྟག་པ་ཡོད་ཁོ་རང་ཡོད་མ་རེད། སྒྲ་མི་རྟག་པ་རེད་བ་ཟེར། སྒྲ་རྟག་པ་ཧ་ཁོ་རང་གོ་ཡ་ཡོད་མ་རེད། སྒྲ་དེ་མི་རྟག་པ་རེད་བ་ཟེར། དེ་ཕྱི་ནང་གཉིས་ཀྱི་ཁྱད་པར་རེད་དེ། ཕྱི་ནང་གཉིས་ཀྱི་རྩོད་པའི་སྟེང་སླེབས་པ་རེད་དེ། འདི་རྩོད་པ་ཞེ་པོ་སླེབས་རེད། རྣམ་འགྲེལ་ལྟ་མཁན་གྱིས་ན་འདི་ཧ་མ་གོ་ན་འགྲོ་ས་ཁོ་རང་ཡོད་མ་རེད་དེ། རེད་བ། དགེ་བཤེས་ལགས། དགེ་བཤེས་ལགས། བུམ་པ་དོན་དམ་བདེན་པ་ག་ཅི་ནས་རེད། མདོ་བདེན་པ་ལ། འདི་ང་བུམ་པ་ཟེར་ཡ་དེ་ང་ཚོ་ཆུ་བླུགས་ས་དེ་རེད་བ། ཆུ་བླུགས་ས། ཨེ་རེད། ཁོ་ཏི་རེད་བ། ད་བུམ་པ་ཟེར་ན་ཁོ་ཏི་རེད། ཁོ་ཏི་མི་རྟག་པ་ཨེ་རེད། མི་རྟག་པ་རེད། ཕེ་ཏེ་ཡི་ད། ཁོ་ཏི་མི་རྟག་པ། ཁོ་ཏི་མ་ཆག་བྱེད་དེ་བྱེད་ཡ་ཡོད་མ་རེད། ཆག་ཡ་བྱེད་དེ་འདྲ་ཅིག་ཨོ་ཆག་ཡ་ཡོད་རོ། ཆག་ཡ་བྱེད་ཨ་ནི་ཁོ་ཏི་ཡ་ཆག་ཡོད་མ་རེད། ཨ་ལེ་འོན་ཏེ་ལོག་ར་མི་རྟག་པ་རེད་འོན་ཏེ། འོ་དེ་མི་རྟག་པ་ཡིན་དུས། མི་རྟག་པ་གི་མཚན་ཉིད་ག་རེ། སྐད་ཅིག་སྐད་ཅིག་གི་འགྱུར་བ་འགྲོ་བསྡད་པ་དེ་ལ་མི་རྟག་པ་ཟེར་ལབ་རོ། ཁོ་ཏི་མ་ཆག་ན་ཡང་། ཁོ་ཏི་ ཉིན་རེ་ནས་ཉིན་རེ་རྙིང་པ་ཆགས་འགྲོ་གི་རེད། རེད། ང་ཚོ་མི་རྟག་པ་རེད་བ། ང་ཚོ་ག་རེ་བྱས་ནས་མི་རྟག་པ་རེད། ག་རེ་ཟེར་ན་ཉིན་རེ་ནས་ཉིན་རེ་སེ་ཀན་ནས་སེ་ཀན་ཡར་རྒས་འཁོགས་ཆགས་འགྲོ་གི་ཡོད་ར་རྒས་ཚོ། དེ་ནང་བཞིན་ཁོ་དེ་ཡང་ཉི་མ་རེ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 ་རྙིང་པ་ཆགས་འགྲོ་གི་ཡོད་ར། ཉི་མ་གཅིག་ལ་རྙིང་པ་ཆགས་ཡ་མེད་ཡ་ཁོ། ཉི་མ་གཅིག་ལ་དེ་ནི་རྙིང་པ་རྙིང་པ་ཆགས་ད་ལྟ་གཡོག་ཞིག་ཕན་ཐོགས་མ་ཐོགས་ཆེ་ཕན་ཐོགས་ཕན་ཐོགས་མེད་ཡ་ཆགས་སོང་ལ་ཁོ་མི་རྟག་པ་ཡིན་པའི་རྒྱུ་མཚན་རེད་ཁོ་དེ། ཕན་བདེ་གི་དྲི་བ་དགེ་བཤེས་ལགས་ལ་ཕར་བསྐུར་བྱས་ས། ད་དེ་བྱེད་འོང་དུས་མི་རྟག་པ་ཡིན་དུས། དོན་དམ་བདེན་པ་ཆགས་ཡོད་མདོ་སྡེ་པའི་ལུགས་ལ། ད་ང་ཡོང་རེད་ཏིས་འཁྲུགས་སོང་། ང་རང་ང་ཚོ་ཐལ་འགྱུར་བ་ལ་ད་ཅ་ལག་ཚང་མ་འདི་ལོག་ར་ཀུན་རྫོབ་བདེན་པ་རེད་ལབ་གོ་ར། ཨོ་ད་དེ་ཐལ་འགྱུར་བའི་ལུགས་ལ་ཀུན་རྫོབ་བདེན་པ་ཡིན་ལབ་གོ་རོ། འཁྲུགས་སོང་ཏིས་སོང་དེ། མདོ་སྡེ་པ་རེད། མདོ་སྡེ་པའི་ལུགས་ལ་དོན་དམ་བདེན་པ་ཡིན་ཟེར་ལབ་གོ་རོ། ཕན་བདེ་ལགས་ཀྱི་དྲི་བ་ད་ཏག་ཏག་བསྐུར་སྐྱེ་ཤི་ལགས་པ་རང་ཅག་རེད། ད་ཁོ་དེ་རྟག་པ་ཁས་ལེན་འོག་འགྲོ་བྱེད་དུ། ཁོ་དེ་རྟག་པ་རེད་ལབ་དུས་ཁོ་དེ་ཕན་བདེ་ལགས་ཀྱིས་ཁོ་དེ་ཆགས་ཡོད་མ་རེད་ཟེར་ནས་ཕར་དྲི་བ་བཏང་བཞག་སོང་། ང་རྟག་ཚ་ང་ཏིས་ ཆགས་ཡ་ཡོད་ན་ནི་མི་རྟག་པ་རེད། ཡག་པོ་དཔེ་ལགས་ཕན་བདེ་དཔེ་ཡག་པོ་ལགས། ག་ཟེར་ཕན་བདེ། མ་རེད། ཀུན་རྫོབ་བདེན་པ་ལ་འདི་ལ་ད་རང་མངོན་སུམ་དུ་རྟོགས་པའི་མངོན་སུམ་མཚན་ཉིད་དེ་ལ་མངོན་སུམ་དུ་རྟོགས་པའི་མངོན་སུམ། སེམས་པའི་སེམས་མེད་གཉིས་སྣང་ནོར་གཉིས་སྣང་དུ་སྐྱེས་པའི་སྒོ་ནས་རྟོགས་པར་བྱ། ད་གཉིས་སྣང་གཉིས་དེ་ག་རེད། གཉིས་སྣང་གཉིས་དེ། ཨ་ལས་དེ་ལ་རེད། རང་མངོན་སུམ་དུ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་ཟེར་ལ། གཉིས་སྣང་དང་བཅས་པའི་སྒོ་ནས་རྟོགས་པར་བྱ་བ་ཟེར་ལ། ཀུན་རྫོབ་བདེན་པའི་མཚན་ཉིད་ལ་རང་མངོན་སུམ་རྟོགས་པའི་མངོན་སུམ་ཚད་མས་གཉིས་སྣང་ནུབ་པའི་སྒོ་ནས་རྟོགས་པར་བྱ་བ་དེ་དོན་དམ་བདེན་པའི་མཚན་ཉིད་ཟེར། གཉིས་སྣང་ཟེར་བ་དེ་དེ་རེད་བ། ཡུལ་ཡུལ་ཅན་ཐ་དད་ཀྱི་སྣང་བ་ཟེར་ལ། ཡུལ་གཅིག་དང་ཡུལ་ཅན་གཉིས་དེ་འབྲེལ་བ་མེད་ཀྱང་ལྟ་བུ། ཕ་ཇོ་ད་བུམ་པ་ཡིན་ན་རེད་བ། བུམ་པ་ཧ་གོ་མཁན་གྱི་སོ་སོའི་བློ་དེ་གཉིས་འབྲེལ་བ་ཁྱོན་ནས་མེད་ཀྱང་ལྟ་བུ་དེ་ལ་གཉིས་སྣང་ལབ། གཉིས་སྣང་། ད་ལྟ་དེ་ཡུལ་དང་གཉིས་སྣང་གཅིག་ཡུལ་དང་ཡུལ་ཅན་གཉིས་དེ་རེད་བ། གཉིས་ ཡུལ་དང་ཡུལ་ཅན་གཉིས་དེ་འབྲེལ་མེད་ཀྱི་སྣང་བ་དེ་སྐྱེས་བཞག་རེད། ཨ་ནི་ཁོ་རང་ཀུན་རྫོབ་བདེན་པ་ཡིན་པ་ཡིན་ཙང་ཀུན་རྫོབ་ཀྱི་སྣང་བ་ཡོད་པ་ཡིན་ཙང་ཨ་ནི་སྣང་བ་སྐྱེས་བཞག་རེད། གཉིས་སྣང་དེ་གཉིས་དེ་ནུབ་དགོས་རེད། དེ་གཉིས་མེད་པ་ཆགས་དགོས་རེད་ཟེར་ལ། དོན་དམ་བདེན་པ་ཡིན་ན་ཁོ་སྣང་འོང་དུས་དེ་གཉིས་དེ་མེད་པ་ཆགས་འགྲོ་རེད་ཟེར་ལ། ཀུན་རྫོབ་སྣང་བ་ཡོད་མ་རེད་བ། སྟོང་ཉིད་སྣང་འོང་དུས་ཀུན་རྫོབ་སྣང་འོང་མ་རེད་བ། ཀུན་རྫོབ་བདེན་པ་མ་རེད་བ་ཁོ། དེ་ས་ཁོ་ཁག་སེ་བྱེད་ཡོད་སར་ད་འདི་རེད་ད། ད་འདི་དཔེ་ཡག་པོ་འདུག་གཉིས་ཀྱི་སྣང་བ་ནུབ་ཟེར་ལབ་རོ། གཉིས་ཀྱི་ཟེར་དུས་སྣང་བ་གཉིས་ཡོད་རེད་ཟེར། སྣང་བ་གཉིས། སྣང་བ་གཉིས་ཟེར་ཨེ་ཕི་རིང་གཉིས་ཡོད་རེད་ཟེར་ལབ་རེད། ཨེ་ཕི་རིང་གཉིས། ནུབ་ཟེར་དུས་མེད་པ་ཆགས་ཀྱི་རེད་ཟེར་ལབ་རེད། ནུབ་ཟེར་བ་དེ་ག་རེ་ཟེར་ན་ཞབས་ཀྱུ་ནུབ་པ་ནུབ་ཟེར་དུས་ཆུ་ཡི་ནང་ལ་ནུབ་སོང་ཟེར་ན་ཆུ་ཡི་ནང་ནས་ཐིམ་འགྲོ་རོ། མེད་པ་ཆགས་འགྲོ་རོ། ཨེ་རེད། སིང་ཀི་ལབ་རོ། ནུབ་ཟེར་བ་དེ་ཆུ་ཡི་ནང་ལ་མར་ནུབ་སོང་ན་སིང་ཀི་ཟེར་ན་མེད་པ་ཆགས་འགྲོ་རོ། ཉི་མ་ནུབ་ཟེར། སྣང་བ་གཉིས་དེ་མེད་པ་ཆགས་དགོས་རེད་ཟེར་ལབ། སྣང་བ་གཉིས་དེ་ག་རེ་སྣང་བ་གཉིས་དེ་ཟེར་དུས་སྣང་བ་གཉིས་དེ་བཞག་ཟེར་བ་ཡིན་ན། ཡུལ་ཡུལ་ཅན་གྱི་སྣང་བ་ཟེར་ལབ་རེད། ཡུལ་ཡུལ་ཅན་གྱི་སྣང་བ་ཟེར། ཡུལ་ཡུལ་ཅན་འབྲེལ་མེད་ཀྱི་སྣང་བ་ཟེར་ལབ་རེད། ཡུལ་དང་ཡུལ་ཅན་གཉིས་དེ་འབྲེལ་མེད་ཀྱི་སྣང་བ་དེ་སྐྱེས་བཞག་རེད། ཀུན་རྫོབ་ཀྱི་སྣང་བ་ཟེར་ལབ་རེད། ཀུན་རྫོབ་ཀྱི་སྣང་བ། དེ་གཉིས་དེ་རེད། སྣང་བ་གཉིས་དེ། དེ་གཉིས་མེད་པ་ཆགས་དགོས་རེད་ཟེར་ལབ། ཀུན་རྫོབ་ཡུལ་དང་ཡུལ་ཅན་བཅས་ཨ་ནི། ཀུན་རྫོབ་དང་དོན་དམ་གྱི་སྣང་བ་མ་རེད་བ། སྣང་བ་ཀུན་རྫོབ་གཙོ་བོ་ དེ་རེད་ད། ད་དེ་རེད་བ། གཉིས་དེ། གཉིས་སྣང་སྐྱེས་པའི་སྒོ་ནས་རྟོགས་དུས་ཀུན་རྫོབ་བདེན་པ་ཆགས་འགྲོ་རེད། གཉིས་སྣང་ནུབ་པའི་སྒོ་ནས་རྟོགས་འོང་དུས་དོན་དམ་བདེན་པ་ཆགས་རེད་ཟེར་ལབ་རོ། གཉིས་སྣང་ནུབ་འགྲོ་དུས་ཀུན་རྫོབ་ཀྱི་སྣང་བ་ནུབ། ཡུལ་ཡུལ་ཅན་གྱི་སྣང་བ་དེ་མེད་པ་ཆགས་འགྲོ་རེད། དེ་མེད་པ་ཆགས་སོང་ན་དོན་དམ་བདེན་པ་ཆགས་འགྲོ་རེད་ཟེར་ལབ། ཡུལ་དང་ཡུལ་ཅན་གཉིས་མཐུན་ན་འོང་དུས་འདི་རེད་བ། ཨ་ནི་ག་རེ། དོན་དམ་དང་། ཀུན་རྫོབ་བདེན། སྣང་གཉིས་སྣང་ཟེར་ན་ཁ་ཅིག་ལ་སྣང་ཚུལ་དེ་གནས་ཚུལ་རེད། མཐུན་ན་དོན་དམ་བདེན་པ། ག་རེ་ཟེར། དཔེ་དེ་གཅིག་ལོ། སྣང་ཚུལ་དང་གནས་ཚུལ་གཉིས་མཐུན་ན་དོན་དམ་བདེན་པ་རེད། འདི་སྣང་ཚུལ་དང་རེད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 ། སྣང་ཚུལ་དེ་དེ་རེད། ད་ཁྱོད་ཚོ་གོ་བ་ག་རེ་རྒྱབ་དགོས་ཟེར་ན་རོ། སྣང་ཚུལ་དང་གནས་ཚུལ། གཉིས་ཀྱི་སྣང་བ་ནུབ་པའི་སྒོ་ནས་རྟོགས་འདུག་ན། ཡུལ་དེ་དོན་དམ་བདེན་པ་རེད་ཟེར་ལབ་རོ། གཉིས་ཀྱི་སྣང་བ་མེད་པའི་སྒོ་ནས་རྟོགས་འདུག་ན། དོན་དམ་བདེན་པ་རེད་ཟེར་ལབ་རོ། གཉིས་ཀྱི་སྣང་བ་ཡོད་པའི་སྒོ་ནས་རྟོགས་འདུག་ན། ཀུན་རྫོབ་བདེན་པ་རེད་ཟེར་ལབ་རོ། ཀུན་རྫོབ་བདེན་པ་རེད་ཟེར་ལབ་རོ། བུམ་པ་རྟོགས་མཁན་གྱི་བློ་དེ་བུམ་པ་རྟོགས་ཡོང་དུས། གཉིས་ཀྱི་སྣང་བ་ཡོད་པའི་སྒོ་ནས་རྟོགས་ཀྱི་རེད་ཟེར་ལབ། གཉིས་ཀྱི་སྣང་བ་ཡོད་པའི་སྒོ་ནས་ག་འདྲས་རྟོགས་ཟེར་ན། བུམ་པ་དང་། བུམ་པ་འཛིན་པའི་བློ་གཉིས་དེ་འབྲེལ་མེད་ཀྱི་སྣང་བ་ཡོད་རེད་ཟེར་ལབ། བུམ་པ་ཁོ་རང་ཀུན་རྫོབ་བདེན་པ་ཡིན་ཙང་ཀུན་རྫོབ་ཀྱི་སྣང་བ་ཡོད་རེད་ཟེར་ལབ། ཁོ་ཡིན་པ་ཡིན་ཙང་ཨ་ནི་བུམ་པ་ཧ་གོ་འོང་དུས་གཉིས་ཀྱི་སྣང་བ་ཡོད་པའི་སྒོ་ནས་ཧ་གོ་གི་རེད་ཟེར་ལབ་ཡོད་རེད། བུམ་པ་ཀུན་རྫོབ་བདེན་པ་ཡིན་པ་ཡིན་ཙང་གཉིས་ཀྱི་སྣང་བ་ཡོད་པའི་སྒོ་ནས་སྣང་བ་གཉིས་ཡོད་པའི་སྒོ་ནས་རྟོགས་ཀྱི་རེད་ཟེར་ལ། སྣང་བ་གཉིས་ཡོད་པའི་སྒོ་ནས་སྣང་བ་གཉིས། གཉིས་འདི་རེད་བ། ད་འདི་གྲངས་ཀ་གཉིས་འདི། ཨོ་གྲངས་ཀ་གཉིས། ཡུལ་ཡུལ་ཅན་འབྲེལ་མེད་ཀྱི་སྣང་བ། ཀུན་རྫོབ་ཀྱི་སྣང་བ། ད་དེ་དྲི་བ་གནད་འགག་ཆེན་པོ་ཞུ་རུ་དང་། རེད་སོ། ལགས་སོ། ལགས་རེད། ཐུགས་རྗེ་གནང་། ང་སྔོན་མ་ནས་ད་ང་ཚོ་གཅིག་སྦྱངས་རོགས་ཨ། ད་དེ་གཉིས་སྣང་འདི་ར་ད་ཐོབ་ཁར་དྲན་སོང་ཨ། ད་གཉིས་སྣང་འདི་གང་ཡིན་ན་བསམ་ཟེར་ར་དྲན་པ་བྱས། ད་ང་ཧ་གོ། ད་དགེ་བཤེས་ལགས་དྲན་གསོ་གནང་ས་འདི་ཡུལ་དང་ཡུལ་ཅན། ཡུལ་ཡུལ་ཅན་གྱི་སྣང་། ཡུལ་ཡུལ་ཅན་འབྲེལ་མེད་ཀྱི་སྣང་བ་ལབ་དགོས། ཨམ་པ་རི་ད་འདྲ་འདྲེན་པ་འབྲེལ་ལ་འབྲེལ། མ་འདྲེན་པ་མེད་དེ་མེད། འབྲེལ་མེད་ཀྱི་སྣང་བ་ཟེར་ལབ་དགོས། ཡུལ་ཡུལ་ཅན་འབྲེལ་མེད་ཀྱི་སྣང་བ། ཀུན་རྫོབ་ཀྱི་སྣང་བ། སྣང་བ་གཉིས་དེ་དེ་གཉིས་བཞག་གི་རེད། དེའི་སྣང་བ་གཉིས་དེ་ཡོད་པའི་སྒོ་ནས་ཧ་གོ་འདུག་ན་ཀུན་རྫོབ་བདེན་པ་ཟེར་ལབ་རེད། ཨ་ནི་དེའི་སྣང་བ་གཉིས་དེ་མེད་པའི་སྒོ་ནས་ཧ་གོ་འདུག་ན་དོན་དམ་བདེན་པ་ཟེར་ལབ་རེད། ད་བློ་དེ་ལ་ཡང་མ་འདྲ་མ་འདྲ་ཏོག་ཙམ་སླེབས་རེད། ཡ་ད་དེ་དེ་ཕར་ཞུ་མི་འགྲོ། ཨ་ནི་བུམ་པ་ཆོས་ཅན། མེད་པར་འགྱུར། དེ་རེད་བ་ད། སྒྲ་རྟག་པ་ལྟ་བུ། འོ་དེ་ཅི། བུམ་པ་ཆོས་ཅན་ཟེར་བ། ད་མདོ་སྡེ་པའི་བློ་ལ་དོན་དམ་བདེན་པ་རེད། ད་ཐལ་འགྱུར་བ་བསམ་བློ་གཏོང་མ་ཡོང་ང་ཁྱོད་རང་ཚོ། ད་ན་ཐལ་འགྱུར་བའི་བསམ་བློ་གཏོང་ན་དེ་ནི་འགྲིག་མ་རེད་ད། བུམ་པ་ཆོས་ཅན། དོན་དམ་བདེན་པ་ཞེས་བྱ་སྟེ། དོན་དམ་བདེན་པ་ཟེར་ལབ་རེད་ཁོ་ལ་རེད་བ། ག་རེ་ཟེར་ན། བློ་དོན་དམ་པའི་ངོར་བདེན་པའི་ཕྱིར། བློ་དོན་དམ་ཟེར་བ་དེ་ད་ལྟ་བློ་དོན་དམ་ཟེར་བ་དེ་མདོ་སྡེ་པའི་བློ་ལ། མི་རྟག་པ་རྟོགས་པའི་གི་བློ་ཅིག་འམ་དངོས་པོ་རྟོགས་པའི་བློ་ཅིག་བྱས་ན་འགྲིག་ཡོད་རེད་ད། སྟོང་ཉིད་སྐད་ཆ་ཡོད་མ་རེད་འདི་ལ། སྟོང་ཉིད་སྐད་ཆ་ཡོད་མ་རེད། དེའི་ངོ་ལ་བདེན་པ་ཡིན་ཙང་ཨ་ནི་བདེན་པ་ཟེར་ལབ་པ་རེད། དེའི་བློ་དོན་དམ་པ་ནི་སྣང་ཡུལ་ལ་མ་འཁྲུལ་བའི་ཤེས་པ་ལ་བྱའོ། རེད་བ། འདིའི་བློ་དོན་དམ་པ་ཟེར་བ་དེ་སྟོང་ཉིད་རྟོགས་པའི་བློ་དང་དེ་འདྲའི་བྱ་བ་མ་རེད། ཕའི་ཡུལ་ག་རེ་སྣང་བསྡད་པ་དེ་ལ་མ་འཁྲུལ་བའི་གི་བློ་ཅིག་བྱ་བྱ་རེད། ད་མདོ་སྡེ་པའི་བློ་ལ་མངོན་སུམ་ཟེར་བ་དེ་ལ་མ་འཁྲུལ་བའི་གི་བློ་བྱ་རེད། མངོན་སུམ་ཅིག་བྱ་བསྡད་ན་འགྲིག་ཡོད། མདོ་སྡེ་པའི་བློ་ལ་མངོན་སུམ་ཟེར་བ་དེ་ལ་མ་འཁྲུལ་བའི་བློ་ཡིན་དགོས་རེད་ཟེར་ལབ་རེད། མདོ་སྡེ་པའི་བློ་ལ། ད་བློ་རིག་གི་སྐོར་ལ་མདོ་སྡེ་པ་རྗེས་ཤུལ་རེད། ཏོག་ཙམ་འཁྲུག་པོ་ཡོད་རེད་བློ་རིག་སྐོར་ལ། བློ་རིག་དང་མདོ་སྡེ་པའི་གི་གྲུབ་མཐའ་ནང་ལ་མང་ཤོས་རེད། མངོན་སུམ་ཟེར་བ་དེ་ག་འདྲས་བྱ་དགོས་རེད། ང་ཚོ་ལབ་རེད་རོ། གི་འཇུག་ཡུལ་ལ་མི་སླུ་བས། རང་གི་འཇུག་ཡུལ་ལ་རང་ཡུལ་གསར་བ་སྣང་བས་མི་སླུ་བའི་རིག་པ་ཡིན་གྱི་རེད་ད། རང་ཡུལ་གསར་བ་སྣང་དགོས་རེད་ལབ་ར། རང་ཡུལ་གསར་བ་སྣང་ནས་ཨ་ནི། མི་སླུ་བའི་གི་རིག་པ་གཅིག་ལ་མངོན་སུམ་ཟེར་ལབ་ཀྱི་རོ། མཚན་ཉིད་དེ་ཡག་པོ་ཅིག་དྲན་མ་སོང་ང་། རང་གི་འཇུག་ཡུལ་གྱི་གཙོ་བོ་ལ་མི་སླུ་བས་འདི་ཨ་ནི་མངོན་སུམ་བྱས། དེ་ལ་མངོན་སུམ་ཡིན་པས་ཁྱབ་པ་ཡོད་མ་རེད། ལ། དེ་རྗེས་དཔག་གང་ག་དེ་རང་རང་གི་འཇུག་ཡུལ་ལ་འཇུག་ཡུལ་ཡོད་མ་རེད། ད་ལྟ་མངོན་སུམ་ལ། སྣང་ཡུལ་ཤེས་པ་ཀུན་ལ་ཡོད། ཞེན་ཡུལ་རྟོག་པའང་འཇུག་ཡུལ་ཡོད་དོ། ཞེན་ཡུལ་རྟོག་པའི་གི་ཆོས་ཡིན་སོ། ད་གང་ལྟར་རང་གི་འཇུག་ཡུལ་ལ་ཨ་ནི་ག་རེ་ཟེར། མི་སླུ་བས། མི་སླུ་བ་ཁྱབ་པ་ཡོད་མ་རེད། རྗེས་དཔག་གང་ག་དེ་ཆགས་འགྲོ་གི་རེད། ད་ག་རེ་ཟེར་ན་མངོན་སུམ་ཟེར་བ་དེ་འདྲས་ཀྱི་བཞག་ད་ང་ཚོ་མངོན་སུམ་གྱི་དཔེ་མཚོན་གྱི་བཞག་ཡིན་ད་ངས། བློ་དོན་དམ་པ་ནི་སྣང་ཡུལ་ལ་མ་འཁྲུལ་བའི་གི་ཤེས་པ་ལ་བྱའོ་ཟེར། བློ་དོན་དམ་པ་ནི་སྣང་ཡུལ་ལ་མ་འཁྲུལ་བའི་གི་ཤེས་པ་ལ་བྱའོ་ཟེར། སྣང་ཡུལ་ལ་མ་འཁྲུལ། སྣང་ཡུལ་ལ་འཁྲུལ་བའི་གི་བློ་ག་འདྲས་བཞག་ཡ་སྐྱེ་ཡིན་ང་ཚོ་ཡོང་། དེ་ལ་སྐྱེ་ཐག་བཅད་བཅུག་ན་མ་གཏོགས་མི་འདུག་སྣང་ཡུལ་ལ་འཁྲུལ་ཟེར་བ་དེ་ག་འདྲས་བཞག་དེ་ལ་ཐག་བཅད་བཅུག་ན་མ་གཏོགས་མི་འདུག་འཁྲུལ་མ་འཁྲུལ་ཤེས་ཡིན་མིན་ཟེར་བ་དེ་སྣང་ཡུལ་ལ་འཁྲུལ་འདུག་མི་འདུག་བལྟ་གི་རེད། འཁྲུལ་ཤེས་དང་ལོག་ཤེས་གཉིས་ལ་ཁྱད་པར་ཡོད་རེད། དེ་གཉིས་ངེས་པར་ཧ་གོ་དགོས་རེད། ཨང་ཁ་ར་ད་ཁྲ་ཞབས་ཀྱུ་འཁྲུལ་ལ་འཁྲུལ། ཤ་འདྲ་བའི་ཤེས་ས་ཤེས་ཀྱི་འཁྲུལ་ཤེས་ཀྱི། ཀྱེ་ཀྱེ། ལ་ན་རོ་ལོ་ག་ལོག་ཤ་འདྲ་བའི་ཤེས་ས་ཤེས་ལོག་ཤེས་ཀྱི། དེ་གཉིས་དེ་གཅིག་པ་དེ་ངོས་འཛིན་བྱེད་ཡ་ཡོད་མ་རེད། དེ་གཉིས་དེ་ངེས་པར་ཧ་གོ་དགོས་རེད། ཨེ་འདྲས་ལབ་འདུག་རྒན་ལགས། ད་རང་གི་འཇུག་ཡུལ་གྱི་གཙོ་བོ་ལ་སླུ་བ་དེ་ལ་ལོག་ཤེས་ཀྱི་མཚན་ཉིད་བྱས། རང་གི་འཇུག་ཡུལ་གྱི་གཙོ་བོ་ལ་མི་སླུ་བ་དེ་མངོན་སུམ་ཚད་མ་བྱས། མ་རེད་མ་རེད། ཨ་ནི་རང་གི་སྣང་ཡུལ་ལ་ཨ་ནི་དེ་འཁྲུལ་ཤེས་ལ་བཞག་འདུག་ཨ། རང་གི་སྣང་ཡུལ་ལ་འཁྲུལ་བ་དེ་ལ་འཁྲུལ་ཤེས་ཟེར་ལབ། རང་གི་སྣང་ཡུལ་ལ་འཁྲུལ་བ་དེ་ལ་འཁྲུལ་ཤེས་ཟེར་ལབ། ཞེན་ཡུལ་ལ་འཁྲུལ་ན་ལོག་ཤེས་ཟེར་ལབ། འཛིན་སྟངས་ལ་འཁྲུལ་ན་ལོག་ཤེས་ཟེར་ལབ། འཛིན་སྟངས་ཡུལ་ལ་འཁྲུལ་ན་ལོག་ཤེས་ཀྱི། ད་ཡུལ་གྱི་གཙོ་བོ་ལ་འཁྲུལ་སོང་ན་ལོག་ཤེས་ལབ་རེད། ཡུལ་གྱི་གཙོ་བོ་ལ་འཁྲུལ་སོང་ན་ལོག་ཤེས་ལབ་རེད། ཨ་ནི་སྣང་ཡུལ་ལ་འཁྲུལ་སོང་ན་འཁྲུལ་ཤེས་ལབ་རེད། ད་འཁྲུལ་ཤེས་ཀྱི་མཚན་ཉིད་ཅིག་ཞོག་ད། ལོག་ཤེས་མཚན་ཉིད་ཅིག་ཞོག་ད། ཨ་ནི་ང་ཚོ་ཐག་གཅོད་དགོས་ཏེ། འཁྲུལ་ཤེས་དེ་རི་བོང་ར། བློ་རེད་ད། བློ་རེད་ད། ད་ལ་བློ་ལ་བཞག་དགོས་ད་ད། ཨ་ལས། འཁྲུལ་ཤེས། འཁྲུལ་ཤེས་ཐག་ཁྲ་སྦྲུལ་འཛིན་པ། ཐག་ཁྲ་ལ་སྦྲུལ་འཛིན་པ་དེ་འཁྲུལ་ཤེས། རེད་རེད། ཨེ་འདྲ་རེད་ད། ཚིག་སྦྱོར་དེ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་བློ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་ཤེས་པ་ཨེ་འདྲ་ལབ་དགོས་རེད་མ་གཏོགས་པ་ལ་ཁོ་ཚིག་སྦྱོར་དུ་འགྱུར་ས་མེད་པ་ཆགས་འགྲོ་གི་རེད། ལགས་སོ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་བློ། ཐག་ཁྲ་ལ་སྦྲུལ་དུ་འཛིན་པའི་གི་བློ་དེ་ག་རེ་ཟེར་ད། འཁྲུལ་ཤེས། འཁྲུལ་ཤེས། འཁྲུལ་ཤེས་ཡིན་གྱི་རེད། ལོག་ཤེས། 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 འཁྲུལ་ཤེས་མ་རེད། ལོག་ཤེས། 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 ཡ་ལོག་ཤེས་ཡིན། ལོག་ཤེས་བྱམས་པ་དང་། ཨ་ནི་སུ་ཡིན། ལོག་ཤེས་ཡིན་ཟེར་མཁན་བྱམས་པ་དང་བདེ་སྐྱིད་གཉིས། ལོག་ཤེས་ཡིན་པའི་རྒྱུ་མཚན་བཤད་ཤོག་ཨ་ཞེ་ན་ཁོ། འཛིན་གྱི་འདུག་ཨ། དེ་ཐག་ཁྲ་སྦྲུལ་དུ་འཛིན་ན་ཨ་ནི་ལོག་ཤེས་རེད་བ། ཐག་ཁྲ་སྦྲུལ་དུ་སྣང་ཙམ་གྱི་ཤེས་པ་དེ་ལ་འཁྲུལ་ཤེས། ད་རོ་ད། ཨོ། གནད་འགག་དེ་ག་རེ་རེད་འདུག་ཟེར་ན། ཐག་ཁྲ་སྦྲུལ་དུ་འཛིན་ལབ་སོང་ཚེ་ཁོ་རང་ལས། ཁོ་དེ་རེད་བསམ་ཚར་འདུག་དེ་རེད་བསམ་ཚར་བའི་གཞུག་ལ་ལོག་ཤེས་ཆགས། ལོག་ཤེས་ཆགས། ལོག་པར་ཞུགས་ཚར་ཁོ་འཛིན་རེད། ད། དེ་འཁྲུལ་ཤེས་རེད་དམ་མ་རེད། འཁྲུལ་ཤེས་རེད། འཁྲུལ་ཤེས་རེད། ཨོ། འཁྲུལ་ཤེས་ཡིན་ཏེ། འཁྲུལ་ཤེས་ཡིན་ཏེ་ཁོ་ཡུལ་ལ་འཁྲུལ་བ། ཡུལ་ལ་འཁྲུལ་བའི། ཐག་ཁྲ་ཡུལ་ལ་འཁྲུལ། ཐག་ཁྲ། ཨོ་དེ་རེད། དེ་ཁོ་དེ་རེད། ལོག་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ་རེད། ལོག་ཤེས་ཡིན་ན་འཁྲུལ་ཤེས་ཡིན་པའི་ of course རེད། ཁོ་དཔེ་ཚབས་ཆེན་པོ་ཞིག་སླེབས་ས་རེད། ལོག་ཤེས་སླེབས་ཚར་དུས་འཁྲུལ་ཤེས་ཟེར་ཡག་དེ་ཆུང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 ་རེད། ཨ་ལས་ལོག་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ། ཁྱབ་རེད། ད་འཁྲུལ་ཤེས་ཡིན་ལ་ལོག་ཤེས་མ་ཡིན་པ་ཅིག་ཤོག་འཁྲུལ་ཤེས་ཡིན་ལ་ལོག་ཤེས་མ་ཡིན་པ་ལ། ཐག་ཁྲ་སྦྲུལ་དུ་སྣང་ཡང་རྗེས་ལ་ཡག་པོ་ལྟ་དུས། ཐག་ཁྲ་སྦྲུལ་མ་ཡིན་པ་ཞིག་ཐག་པ་ཡིན་པ་ཧ་གོ་བ་དེ། ཨོ། དེ་ཆེ། དེ་རེད། དེ་རེད། ད་གཙོ་བོ་གཙོ་བོ་དེ་རེད་རོ། དེ་ཡི་གོ་བདེ་ཤོས་རེད། ཡག་པོ་འདུག་ང་ཚོ་འདི་འདྲ་བྱ་རེད། སྣང་ཡུལ་ལ་འཁྲུལ་གྱི་ལོག་ཤེས་མ་ཡིན་པ། ང་ཚོ་འདི་འདུག་འདི་འདྲ་གི་མི་གཤིས་ནག་པོ་དེ་འདྲ་ཁོང་བ་ཡིན་ན་གང་དང་དེ་ཚོ་གང་ག་དེ་ལ་ཀ་ལ་འགྱུར་བ་འགྲོ་བཞག་འདུག་ཆ་སོ། རོ་ཡ། དེ་སྣང་ཡོད་རེད། ཡིན་ན་འཛིན་ཡོད་མ་རེད། སེམས་ནང་ལ་དེ་ལྟ་མ་རེད་དྲན་རོགས། ཁོ་སེམས་ནང་ལ་དོགས་པ་འཁོར་ཡོད་མ་རེད། སྣང་དང་སྣང་ཡོད་ར། དེ་འདྲའི་མི་གཤིས་འདི་འདྲའི་གོ་དུས་གང་ག་འགྱུར་བ་འགྲོ་བཞག་འདུག་ཆ་སོ། སྣང་ཡོད་རེད། ཨ་ནི། དེ་བཞིན་དུ། ད་མང་པོ་ཞུ་བཞག་རོ། ད་ལྟ་དེ་ཅི་བྱ་ཡ་དེ་ད་རོ་རེད། སོ་སོ་གི་སྦྲུལ་མ་རེད་བསམ་དེ་ན་ཡང་སྦྲུལ་སྣང་དེ་ཡང་འགྲོ། ལྟད་མོ་དེ་ཚོ་གང་ག་འཁྲུལ་ཡོད་རེད་ང་ཚོ་གི་རོ། ལྟད་མོ་དེ་ཚོ་དངོས་གནས་མ་ཡིན་པ་ང་ཚོ་ཧ་གོ་གི་ཡོད་རོ། གང་ག་ཊི་ཝི་དེ་ཚོ་ཆ་ཚང་དེ་ལ་དངོས་གནས་མ་ཡིན་པ་ཧ་གོ་གི་ཡོད། ཡིན་ན་ལྟ་དེ་དུས་དེ་འདྲའི་འདྲ་བོ་ཅིག་ཤར་ཡོད་རོ། ཤེས་པ་ནང་ལ་དེ་ཤར་ཡོད་རོ། འོ་དེ་རེད། དངོས་གནས་དགེ་བཤེས་ལགས་དེ་ཅིག་ཡང་དེ་སྤུ་གུ་ཆུང་ཆུང་ཚོ་ཡང་དེ་གདོང་འདྲེ་པི་ཅག་དེ་འདྲའི་བལྟ། སྐྱེ་དམན་དེ་འདྲའི་གདོང་འདྲེ་པི་ཅག་བལྟ་བྱེད་དུས་གོ་དུས་དངོས་ཡོད་གནས་ཚུལ་མིན་པ་ཧ་གོ་གི་གོ་གི་ལ་ངུས་བྱས་ཞེད་སྣང་བྱས་མིག་བཙུམ་བྱེད་ཀྱི་འདུག་ཨ་ནི། ད་དེ་ལོག་ཤེས་ཆགས་འགྲོ་རེད་ཁོ་ཚོ་ག་ཅེ། ཁོ་ཚོ་ལོག་ཤེས་ཆགས་འགྲོ་རེད་ད། ད་དེ་རེད་ད། ད་ད་དུང་གཙོ་བོ་གཙོ་བོ་ངེད་ཚོ་ད་ལྟ་དེ་འཁྲུལ་ཤེས་ཡིན་ལ་ལོག་ཤེས་མ་ཡིན་པ་དེ་གཙོ་ཤོས་གཙོ་ཤོས་དེ་ག་བ་བཞག་དགོས་རེད་ཟེར་ན། ང་ཚོ་གི་ཡུལ་ག་རེ་སྣང་སོང་ན། ཆ་ཚང་བདེན་པར་གྲུབ་པ་སྣང་ཡོང་། ད་ཐལ་འགྱུར་བའི་སྐད་ཆ་བཤད་ཡིན་ད། ངས་ད་ལྟ་ཐལ་འགྱུར་བའི་སྐད་ཆ་བཤད་ཡིན་ད། བདེན་པར་གྲུབ་པ་སྣང་ཡོང་རེད། རང་ངོས་ནས་གྲུབ་པ་སྣང་ཡོང་རེད། རང་བཞིན་གྱིས་གྲུབ་པ་སྣང་ཡོང་རེད། གང་ག་རེད་བ། དེ་ཡིན་པ་ཡིན་ཙང་ང་ཚོ་ཤེས་པ་གང་ག་འཁྲུལ་ཤེས་རེད། ཆ་ཚང་ཡིན་ན་ལོག་ཤེས་མ་རེད། ང་ཚོ་བདེན་པར་གྲུབ་པ་ཨེ་རེད་ཟེར་ན་མ་རེད་ཟེར་ལབ་རོགས། རང་ངོས་ནས་གྲུབ་པ་ཨེ་རེད་ཟེར་ན་མ་རེད་ཟེར་ལབ་རོགས། དེ་ཙམ་གྱིས་ཚིག་མ་རེད། ང་ཚོ་དེ་ཆུང་ཆུང་རེད། སྟོང་ཉིད་དང་པོ་རྟོགས་མཁན་དེ་ཚོ་སོ་སོའི་སྐྱེ་བོ་དེ་ཚོ། སྣང་བ་ལ་བདེན་པར་གྲུབ་པ་སྣང་རེད་ཟེར་ལབ་རོགས། ཨ་ནི་འཛིན་པ་ལ་བདེན་པར་གྲུབ་པ་འཛིན་གྱི་ཡོད་མ་རེད་ཟེར་ལབ་རོགས་ཁོ་ཚོ་གིས་རོགས། སྟོང་ཉིད་ཧ་གོ་ཚར་ན་ཡང་བདེན་པར་གྲུབ་པ་སྣང་ཡོང་རེད་ཟེར་ལབ་རོགས་ཁོ་ཚོ་སྣང་ཡོང་དུས། འདི་ཚོ་གང་ག་འཁྲུལ་ཤེས་ཆགས་འགྲོ། དགེ་ལགས། འདི་ལ་ཁྱད་པར་ཡོད་རེད་ད། ཐག་ཁྲ་སྦྲུལ་དུ་སྣང་རེད་བ། ཡིན་ནའི་སོ་སོ་གི་དང་པོ་ཕ་གི་དེ་ཐག་པ་རེད་ལབ་ནས་ཧ་གོ་བ་མ་རེད་དེ། ཡིན་ནའི་རྗེས་ལ་ཉེ་བོ་འགྲོ་དུས་ཐག་པ་རེད་ཤག་བསམ་པ་ཅིག་ཡོད་ར། འདི་དང་ད་ལྟ་གངས་རི་སྔོན་པོ་འཛིན་པའི་སྣང་བ་ཅིག་ཡོད་ར། འདི་ལ་གངས་རི་ད་སྔོན་པོ་མ་རེད་ལབ་ནས་སོ་སོའི་བློ་ཐག་ཆོད་ནས་དངོས་ནས་སེམས་པ་ནང་ཡོད་ར། འོ་འདི་གཉིས་བར་ལ་ག་འདྲ་ཁྱད་པར་ཞིག་ཡོད་རེད། ད་འདི་འདྲས་ཀྱི་རེད། ད་དཔེ་ཡག་ཤོས་དེ་ལ་རང་རྒྱུད་པའི་གི་བཞག་རེད། དཔེ་ཡག་ཤོས་དེ་ལ་ག་རེ་ཟེར་ན། སྒྱུ་མ་མཁན་གྱིས་ལྟད་མོ་གཏོང་བ་དེའི་ཚེ་ཟེར་ལ། ད་མིག་འཕྲུལ་གཏོང་མཁན་འདུག་ང་ཚོ་རྒྱ་གར་ལ་མིག་འཕྲུལ་གཏོང་མཁན་དེ་འདྲ་ཡོད། མིག་འཕྲུལ་གཏོང་མཁན་ཡོད་པ་ཡིན་ཙང་མིག་འཕྲུལ་གཏོང་བའི་གི་སྐབས་སུ་ད་དེ་འདྲ་ཡོད་རེད་ཟེར་ལ། མི་མ་འདྲ་བ་གསུམ་ཡོད་རེད་ཟེར་ལབ་རེད། མི་མ་འདྲ་བ་གསུམ། ལྟད་མོ་ལྟ་མཁན་འགྲོ། དང་པོ་དེ་ལ་མིག་འཕྲུལ་གཏོང་མཁན་ཁོ་རང་གཅིག་བྱས། མིག་འཕྲུལ་གཏོང་མཁན་ཁོ་རང་གཅིག་བྱས། རེད་བ། ཨ་ནི་དེ་ལ་མིག་དངོས་གནས་འཁྲུལ་དེ་ཅོག་མི་གཅིག་བྱས། མིག་འཕྲུལ་གཏོང་བཞིན་པའི་སྐབས་སུ། ད་ཀྱི་སྔགས་དང་གང་ག་བརྒྱབ་ཚར་བའི་གི་གཞུག་ལ་སླེབས་མཁན་མི་གཅིག་བྱས། མི་གསུམ་སླེབས་རེད་ཟེར་ལ། མི་གསུམ། ད་མིག་འཕྲུལ་གཏོང་མཁན་ཁོ་རང་ང་ཚོ་དང་གཅིག་པ་གཅིག་རྐྱང་མཐོང་གི་རེད་ཟེར་ལབ་པ་རེད། ཁོ་རང་གིས་རྟ་དང་གླང་པོ་དང་ག་རེ་ཡིན་ན་མཐོང་གི་རེད་ཟེར། ཁོ་རང་གིས་མིག་ལ་སྔགས་བརྒྱབ་བཞག་ཡོད་རེད་ཟེར་ལབ། སྔགས་བརྒྱབ་བཞག་པ་ཡིན་ཙང་ཁོ་རང་གིས་ག་རེ་མཐོང་བ་དང་མཐོང་གི་རེད། ཡིན་ན་སེམས་ནང་ལ་དེ་མ་རེད་དྲན་གི་རེད་ཟེར་ལབ་ཁོ་རང་གིས། དེ་མ་རེད། ཁོ་རང་ཧ་གོ་དུ་ཡོད་ར། གང་ག་ཧ་གོ་དུ་ཡོད་ར། སྣང་གི་རེད་དེ། སྣང་བ་ཡོད་ཀྱང་ཞེན་པ་མེད་པ་ཟེར་ལབ། ཁོ་རང་གི་སེམས་ནང་ལ་དེ་མ་རེད་དྲན་གི་རེད་ཟེར། ད་མིག་ཡང་སྔགས་བརྒྱབ། ལྟད་མོ་ཡང་ལྟ་བསྡད་མཁན་དེ་ཚོ། སྣང་བ་དང་ཞེན་པ་གཉིས་ཀ་ཡོད་རེད་ཟེར་ལབ། ད་ཁོ་བི་ལྟ་ཅིག་དངོས་གནས་རེད་འདུག་དྲན། ད་གིན་བྱམས་པས་ལབ་པ་ནང་བཞིན་མིག་ཆུ་གཏོང་ནས་དངོས་གནས་བྱེད་ཀྱི་ཡོད་རེད། ཁོ་ཚོ་དངོས་གནས་རེད་དྲན་དུ་ཡོད་རེད་ཟེར་ལབ། དེ་འདྲ་སྐྱེས་ཀྱི། ད་ཕྱིས་སླེབས་པའི་གི་མི་ཟེར། ཁོ་རང་གང་ག་མིག་འཕྲུལ་གཏོང་དང་གཏོང་བཞིན་པའི་སྐབས་ལ་སྔགས་གང་ག་བརྒྱབ་ཚར་དུས་གཞུག་ལ་མི་གཅིག་སླེབས་པ་ཡིན་ན་ག་གེ་ཅིག་མཐོང་གི་མ་རེད་ཟེར་ལབ། ཁོ་ལ་སྣང་བ་ཡང་ཡོད་མ་རེད། ཞེན་པ་ཡང་ཡོད་མ་རེད། ཨ་ནི་ག་གེ་ཅིག་ཡོད་མ་རེད། དེ་འདྲའི་མི་འཛོམས་ཡོད་རེད་ཟེར་ལབ། ད་དེ་འདྲའི་ནང་བཞིན་ཅིག་བྱུང་ཡོང་དུས། སོ་སོའི་སྐྱེ་བོ་སྟོང་ཉིད་ཁྱོན་ནས་ཧ་མ་གོ་མཁན་དེ་ཚོ་གིས་བདེན་པར་གྲུབ་པ་སྣང་བ་དང་ཞེན་པ་གཉིས་ཀ་ཡོད་རེད་ཟེར་ལབ། ཨ་ནི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་མཁན་དེ་ལ། མིག་འཕྲུལ་གཏོང་མཁན་ཁོ་རང་དང་གཅིག་པ་རེད། སྣང་བ་ཡོད་དུས་ཞེན་པ་ཡོད་མ་རེད་ཟེར་ལབ། སྟོང་ཉིད་མངོན་སུམ་རྟོགས་པའི་གི་གང་ཟག་དེ་ཕྱིས་སླེབས་པའི་གི་ལྟད་མོ་བ་དང་གཅིག་པ་གཅིག་རྐྱང་རེད་ཟེར་ལབ། ཨ་ནི་ཞེན་པ་དེ་ཚོ་ག་རེ་ལ་སྦྱར་ན་གཅིག་པ་རེད། ད་དེ། ཐག་པ་ལ་གྲོ་བར་སྦྱར་ན་འདྲ། ད་ག་རེ་སྦྱར་ན་གཅིག་པ་རེད་ད། ད་དེ་དགེ་བཤེས་ལགས། འོ་དེ་གསུམ་པ་དེ་ག་ལ་འགྲེལ་བཤད་ཞིག་རྒྱག་ད། ད་དེ་ང་དོགས་པ་དེ་དཔེ་ལོ་གཉིས་གསུམ་ཞིག་ཁེལ་ཏེ། དང་པོ་དེ་ལ་དེ་ལབ་རེད་རོ། དང་པོ་དེ་ལ་སྣང་ཞེན་གཉིས་ཀ་ཡོད་པ་ཟེར་ལབ་རེད། སྣང་བ་ཡོད་ཀྱང་སྣང་བ་ཡོད་ཞེན་པ་ཡོད་པ་ཟེར་ལབ་རེད། ཨ་ནི་གཉིས་པ་དེ་ལ་སྣང་བ་ཡོད་ཀྱང་ཞེན་པ་མེད་པ། ཞེན་འདྲ་པོ་ཞེན་ན་ཞེན་ཟེར་ལབ་རེད། ང་ཚོ་ཞེན་ཁོག་ཟེར་ཡ་དེ་ཡི་གེ་དེ་རེད། ཞེན་ཟེར་དུས་སེམས་ནང་ལ་འདི་རེད་འདུག་བསམ་དེ་ཡ་ཅོ། ཀོན་སི་ཌར་ཟེར་ཡ་ཅོ་དབྱིན་ཇི་སྐད་ནང་ལོགས་ལ་དེ་རེད། ཁོ་སེམས་ནང་ལ་འདི་རེད་འདུག་བསམ་དེ་ཡ་ཅོ། དང་པོ་དེ་ལ་ས་ན་དང་སྣ་ང་སྣང་། ཞེན་འདྲ་པོ་ཞེན་ན་ཞེན། སྣང་ཞེན་གཉིས་ཀ་ཡོད་པ་བྱེད། ལྟད་མོ་བ་དང་གཅིག་པ་གཅིག་དེའི་རྗེས་ནས་སླེབས་ཀྱོག་དེ། སྣང་བ་ཡོད་ཀྱང་ཞེན་པ་མེད་པ་བྱེད། དེའི་རྗེས་དེ་སྣང་ཞེན་གཉིས་ཀ་མེད་པ། ད་དེ་ལ་སྦྱར་འོང་དུས་སོ་སོའི་སྐྱེ་བོ་ཐ་མལ་པ་ང་ཚོ་ལྟ་བུ་ཡིན་པ་ཡིན་ན། བདེན་པར་གྲུབ་པའི་གི་སྣང་ཞེན་གཉིས་ཀ་ཡོད་རེད་ཟེར་ལ། རང་ངོས་ནས་གྲུབ་པ་རེད་འདུག་དྲན་ཡོད་རེད། སྣང་གི་ཡོད་རེད། ཨ་ནི་སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་བསྡད་མཁན་དེ་ཚོ་སྣང་བ་ཡོད་ཀྱང་ཞེན་པ་ཡོད་མ་རེད་ཟེར། སྟོང་ཉིད་མངོན་སུམ་རྟོགས་པའི་གི་འཕགས་པ་དེ་ཚོ་ལ་ཨ་ནི་སྣང་བ་དང་ཞེན་པ་གཉིས་ཀ་ཡོད་མ་རེད་ཟེར་ལ། ད་དེ་དཔེ་དེ་ག་སྦྱར་ན་གཅིག་པ་རེད་ད། འགྲོ་སྟངས། དེ་དཔེ་དེ་ད་ལྟ་མགོ་ཚོས་མ་སོང་དགེ་བཤེས་ལགས། ད་ལྟ་གོ་དུས་ག་རེ་གོ་སོང་ན། ད་ལྟ་ཁོ་ཚོས་ཀྱི་སྒྱུ་མ་ཅན་གྱི་ཨ་ནི་སྤྲུལ་པ་སྟོན་ཡོང་དུས་གོ་དུས། ཨ་ནི་ལྟད་མོ་ལྟ་མཁན་ལྟད་མོ་བ་དེ་ཚོ་གི་དང་པོ་ལྟད་མོ་ལྟ་མཁན་ཚོ་གི་ཨ་ནི་སྣང་བ་དང་ཞེན་པ་གཉིས་ཆ་ཡོད་རེད་ཟེར་ར། ཨ་ལས་ད་ངས་གྲངས་ཅིག་བཤད་དགོས་ཁྱོད་གོ་མ་སོང་དེ་རེད་ད། རྒན་ལགས་རྒན་ལགས་རྒན་ལགས་འདི་གྲུབ་མ་འགྲོ་ངན་ཀུ། འདི་ཞེན་འདི་ག་ཅན་ལབ་དགོས་རེད། འཛིན་འདི་ག་ཅན་ལབ་དགོས་མ་རེད། འཛིན་པ་ག་ཅན་ལབ་དགོས་མ་རེད། ཞེན་པ་ག་ཅན་ལབ་དགོས་རེད། འདི་རེད། རྟོག་པ་རེད་བ། ར་བཏགས་རྟ་ཏ་ན་རོ་རྟོག་ག་རྟོག་ཟེར་བའི་ཡི་གེ་དེ་རེད་བ། མངོན་སུམ་མ་རེད་བ། རྟོག་པ་རེད་དེ་ཚོ། འཛིན་ཟེར་བ་དེ་བེད་སྤྱོད་ཞེ་དྲག་གཏོང་གི་མ་རེད། རྟོག་པ་ཁོ་རང་ལ་སྦྱར་འོང་དུས་ཞེན་ཟེར་བའི་གི་ཚིག་དེ་མང་ཆེ་ཤོས་བེད་སྤྱོད་གཏོང་གི་རེད། སྤྱིར་བཏང་འཛིན་ལབ་ན་འགྲིག་ཡོད་རེད། འགྲིག་ད་འགྲིག་ཡོད་རེད། ཡིན་ན་ཡང་། ཁོ་རྟོག་པ་ཡིན་པ་ཡིན་ཙང་དེ་གི་འཛིན་ཡོང་དུས་དེ་ལ་ཞེན་ཟེར་བའི་ཚིག་དེ་བེད་སྤྱོད་གཏོང་གི་རེད། ཁོ་རང་མང་ཆེ་ཤོས་ཀྱིས་དེ་བེད་སྤྱོད་གཏོང་གི་རེད། ལགས་ལགས་སུ་ཕྱིན་ན་ད་གྲུབ་ཤན་འདྲི་ཟེར། དེ་འདྲ་རེད་དོ་རྒན་ལགས། དེ་ངས་གོ་རྒྱུ་དེ་ཨེ་འདྲ་གོ་སོང་ར། དང་པོ་ཉིད་ལ་དེ་སྒྱུ་མ་ཅན་གྱི་བྱ་རྡོ་བ་ལ་དེ་གི་ཨ་ནི་བྱེ་མ་དེ་འདྲའི་རྡོ་དེ་འདྲའི་རྡོ་བརོ་དེ་འདྲ་ལ་ཨ་ནི་རྟ་གླང་ལ་བསྒྱུར་ནས་ཁོ་གི་བྱ་རྡོ་སྟོན་རེད་ཟེར་བ། ཨ་ནི་ལྟད་མོ་ལྟ་མཁན་གཟིགས་མོ་བ་ཚོ་གི་ལྟད་མོ་ལྟ་དུས་ཁོ་དུས་ཁོ་སྣང་བ་དང་ཞེན་པ་གཉིས་ཆ་ཡོད་རེད། གང་ཡིན་ཟེར་ན་ཁོ་ཚོ་ལ་གཉིས་ཆ་མཐོང་གི་ཡོད་རེད་ཟེར་བ། སྣང་བ་ཡོད་རེད། སྣང་གི་ཡོད་རེད། ཁོ་ཚོ་གི་དེ་ག་ཚ་དེ་སེམས་ཅན་དུད་འགྲོ་རྟ་གླང་ག་རེ་ཁོ་གི་བྱ་རྡོ་སྟོན་རྒྱུ་དེ་པུ་ར་ཁོ་མཐོང་བསྡད་ཡོད་རེད། མཐོང་བ་ནང་བཞིན་ཁོ་ཞེན་པ་དེ་ཡོད་རེད། ཡིན་ནའི་གི་སྒྱུ་མ་ཅན་ཁོ་རང་གི་བྱ་རྡོ་བ་ལ་སྟོན་མཁན་ཁོ་རང་གི་སྣང་བ་ལ་ཨ་ནི་ཁོ་སེམས་ཅན་དུད་འགྲོ་ག་རེ་ཁོ་བྱ་རྡོ་སྟོན་རྒྱུ་བྱ་རྡོ་སྟོན་རྒྱུ་མཐོང་གི་ཡོད་རེད། ནི་ཁོ་གི་དེ་ལ་ཞེན་པ་ཡོད་མ་རེད། གང་ཟེར་ཁོ་ཧ་གོ་གི་ར། དེ་དངོས་གནས་ཁོ་ར་ཡོད་མ་རེད་བ། ད་རེད། ད་གསུམ་པ་དེ་ལ་ཨ་ནི་སངས་རྒྱས་ལ་དཔེ་བཞག་བྱས། ཨ་ནི་སངས་རྒྱས་ལ་ཨ་ནི་སྣང་བ་དང་ཞེན་པ་ཡོད་མ་རེད་ཟེར་དེ་སྒྲུང་འདི་བར་དུ་གོ་སོང་བ། ད་ཡིན་ནའི་རྒན་ལགས། དཔེ་མ་རེད། དང་པོ་ངས་དཔེ་གཅིག་པོ་བཤད་ཡིན་ད། ཁྱོད་རང་དཔེ་གཅིག་པོ་བཤད་ཡིན་ད། དང་པོ་དཔེ་གཅིག་པོ་ཁང་པ་གཅིག་ནང་ལོགས་ལ། ཨ་ནི་མིག་འཕྲུལ་གཏོང་མཁན་ཅིག་ཡོད་པ་བྱས། མིག་འཕྲུལ་གཏོང་མཁན་ཁོ་རང་དེ་ལ་དེ་ས་དང་རྡོ་དེ་འདྲའི་སྒང་ལ་སྔགས་བརྒྱབ། ཨ་ནི་མིག་དེ་ཚོ་སྔགས་བརྒྱབ་བྱེད་དུས་ལྟད་མོ་ལྟ་མཁན་གང་ག་མིག་འཕྲུལ་རེད། ཁོ་རང་མིག་འཕྲུལ་རེད། ད་མིག་འཕྲུལ་གཏོང་ཡོང་དུས། ཨ་ནི་སྔགས་དེ་བརྒྱབ་ཚར་རེད། ད་ཚར་ཚར་རེད། སྔགས་བརྒྱབ་ཚར་ནས་ད་ལྟད་མོ་དེ་འཁྲབ་ཡོང་རེད། ལྟད་མོ་དེ་སྔགས་བརྒྱབ་ཚར་བའི་གི་རྗེས་སུ། འཁྲབ་བསྡད་པའི་སྐབས་ལ་མི་གཅིག་སླེབས་རེད། ཁོ་ལ་སྔགས་བརྒྱབ་ཡོད་མ་རེད་ད། ལྟད་མོ་ལྟ་མཁན་གཅིག་སླེབས་རེད་ད། ལྟད་མོ་ལྟ་མཁན་གཅིག་སླེབས་རེད། ཁོ་ལ་སྔགས་བརྒྱབ་ཡོད་མ། སྔགས་བརྒྱབ་ཚར་རེད་ད། རྫོགས་ཚར་རེད་རོ། དཔེར་ན་སྐར་མ་5་ས་སྔགས་བརྒྱབ། ཁོ་གང་ག་ལ་དེ་ལ་ཡོད་ཀྱོག་མི་གང་ག་ཕོལ་དེའི་ནང་ལ་ཡོད་ཀྱོག་མི་གང་ག་ལ་སྔགས་བརྒྱབ་ཀྱི་རོ། ད་སྔགས་བརྒྱབ་ཚར། སྔགས་བརྒྱབ་ཡ་ད་ཕར་བསྡུས་ཚར་ད། ད་བསྡུས་ཚར་ནས་འཁྲབ་བཞིན་པའི་སྐབས་སུ་མི་གཅིག་སླེབས་རེད། ལྟད་མོ་ལྟ་མཁན་གཅིག་ད་ཁོ་ག་གེ་གི་མཐོང་མ་རེད་ད། ཁོ་ལ་མིག་ལ་སྔགས་བརྒྱབ་མེད་པ་ག་གེ་གི། རྐུ་མའི་དེའི་སྔགས་དེ་བརྒྱབ་ཚར་ནས་སླེབས་ཀྱི་རེད་བ། དེ་མི་དེ། དེ་ཡིན་པ་ཡིན་ཙང་ཁོ་ག་གེ་ཅིག་མཐོང་གི་ཡོད་མ་རེད། ག་གེ་ཅིག་ཞེན་གི་ཡོད་མ་རེད། སྣང་གི་ཡོད་མ་རེད། ཞེན་གི་ཡོད་མ་རེད་ཁོ། ཨ་ནི་དང་པོ་ཁོ་རང་དེ་ལ་ཡུར་བའི་སྐབས་སུ་དེའི་དེ་ཅོ་མི་དེ་ཚོ་སྣང་བ་དང་ཞེན་པ་གཉིས་ཀ་ཡོད་རེད། སྔགས་རྒྱབ་ཞུ་ཡོད་རེད། ལྟད་མོ་གཏོང་མཁན་ཁོ་རང་གི་སྣང་གི་ཡོད་རེད། ཁོ་རང་ཞེན་གི་ཡོད་མ་རེད། དངོས་གནས་མ་རེད་དྲན་གི་ཡོད་རེད། ཕྱིས་སླེབས་པ་ཟེར་ལབ་འོང་དུས་ཕྱིས་སླེབས་པའི་ལྟད་མོ་བ་ཚིག་དེ་བེད་སྤྱོད་གཏོང་རེད། ཨ་ནི་ལྟད་མོ་བ་དང་། མིག་འཕྲུལ་གཏོང་བ་པོ་གཅིག་ཕྱིས་སླེབས་པའི་ལྟད་མོ་བ་ཟེར་ལབ། ཕྱིས་སླེབས་པ་ཟེར་དུས་མིག་འཕྲུལ་གཏོང་ཚར་གང་ག་ཚར་ཚར་ད་དེ་ལ་སྣང་བ་ཡོད་མ་རེད། ཞེན་པ་ཡོད་མ་རེད། ག་གེ་ཅིག་ཡོད་མ་རེད་ཁོ་ལ། འོ་ད་དེ་དོན་ལ་ཕར་བྱས་དུས། སྟོང་ཉིད་མ་རྟོགས་པའི་གང་ཟག་དེ་ཚོ་ལ། རང་ངོས་ནས་གྲུབ་པ་དང་རང་བཞིན་གྱིས་གྲུབ་པའི་སྣང་བ་ཡོད་རེད། ཞེན་པ་ཡོད་རེད། གཉིས་ཀ་ཡོད་རེད། ཨ་ནི་ཚོགས་ལམ་དང་སྦྱོར་ལམ་གྱི་གནས་སྐབས། སོ་སོ་སྐྱེ་བོའི་གནས་སྐབས་སུ། སྟོང་ཉིད་དོན་སྤྱིའི་ཚུལ་གྱིས་རྟོགས་བསྡད་པའི་གནས་སྐབས་སུ། རང་ངོས་ནས་གྲུབ་པ་རང་བཞིན་གྱིས་གྲུབ་པའི་སྣང་བ་ཡོད་ཀྱང་ཞེན་པ་ཡོད་མ་རེད། ག་རེ་ཟེར་ན་ཁོས་སྟོང་ཉིད་ཧ་གོ་ཚར་རོ། ཚོགས་ལམ་དང་སྦྱོར་ལམ་སྐབས་སུ་བདེན་པ་མ་གྲུབ་པ་རྟོགས་ཚར་རོ། བདེན་པ་མ་གྲུབ་པ་ཧ་གོ་ཚར་རོ། སྣང་བ་ཡོད་ཀྱང་ཞེན་པ་ཡོད་མ་རེད། སྣང་བ་ཡོད་པའི་རྒྱུ་མཚན་ག་རེ་ཟེར་ན་ཁོ་རྟོག་པ་ཡོད་རེད། ཁོ་ལ་རྟོག་པ་ཡོད་རེད། ད་མཐོང་ལམ་ཐོབ་ནས། སྟོང་ཉིད་མངོན་སུམ་རྟོགས་རེད། འཕགས་པ་ཆགས་འོང་དུས་སྟོང་ཉིད་མངོན་སུམ་རྟོགས་རེད། ད་དེ་ནི་སྣང་བ་ཡང་ཡོད་མ་རེད། ཞེན་པ་ཡང་ཡོད་མ་རེད། གང་ཡང་ཡོད་མ་རེད། ཕྱིས་སླེབས་པའི་ལྟད་མོ་བ་དང་གཅིག་པ་རེད་ཟེར། ལགས་སོ་ལགས་སོ། ད་དེ་ཡག་པོ་ཆགས་སོང་། འོ་དེ་རེད། རང་རྒྱུད་པའི་གི་དཔེ་བྱ་རེད། དེ་རང་རྒྱུད་པའི་གི། རང་རྒྱུད་པའི་ལུགས། ཤེས་ཀྱི་རེད། གང་ན་རང་རྒྱུད་པའི་ཞོག་ཅིག་འདུག་དེ་ག་རེ་འདུག་ཕ་ཆེར་དབུ་མ། དགོངས་པ་རབ་གསལ་ནས་ཡིན་གྱི་རེད། དེ་ཧ་ལམ་དགོངས་པ་རབ་གསལ་ནས་ཡིན་གྱི་རེད། དེ་དཔེ་བྱ་བྱ་རྒྱུ་དེ། ཕ་ཆེར་དབུ་མ་དགོངས་པ་རབ་གསལ་ནས་ཡིན་གྱི་རེད་དེ། ད་ཞེ་པོ་དྲན་གྱི་མི་འདུག་གང་ག་དེ་ལ་བརྗེད་འགྲོ་གི་འདུག་ད་དེ། དཔེ་ཆ་དེ་ཚོ་ནི་ཀྱེ་ཡུག་དྲན་དྲན་འདྲ་བོ་མ་གཏོགས་དཔེ་ཆ་འདིའི་ནང་ལ་ཡུག་གཟབ་ས་ཞེ་དྲག་མེད་ཀྱོག་ཆགས་འགྲོ་གི་འདུག་ད། དཔེ་འདི་དགོངས་པ་རབ་གསལ་ནང་ལ་གསུངས་འདུག་ཨོ་དེ་ཕ་ཆེར་དགོངས་པ་རབ་གསལ་ནང་ཡོད་ས་འོ་དེ། ད་དེ་སྤྱིར་བཏང་རང་རྒྱུད་པ་གཅིག་པུར་མ་རེད། གང་ག་ལ་སྦྱར་ཆོག་རེད། ཆ་ཚང་ལ་སྦྱར་ཆོག་རེད། དེ་འགྲོ་སྟངས་གཅིག་པ་གཅིག་རྐྱང་རེད་གང་ག་འོ་ལགས་སོ། ཨ་ནི། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་ཐོགས་རྒྱུ་བའི། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་ སྒྲོན་མེ་ས་གསུམ་གྱི། འགྲོ་བའི་མིག་གཅིག་རྟག་ཏུ་ གནས་གྱུར།